ད་དེ་རིང་དེ་2026སྲིད་སྤྱི་གཉིས་ཀྱི་འོས་བསྡུ་དྲིལ་བསྒྲགས་དང་འབྲེལ་བ་ཡོད་པའི་ཐོག་ནས། ད་ལྟ་སྐབས་སུ་བབ་པ་2026ལོ་ཡི་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་ལ་དམིགས་སུ་བཀར་བྱས་ས་གནས་ཀྱི་མི་མང་མཉམ་དུ་ལ་བགྲོ་གླེང་། ས་གནས་ཀྱི་མི་མང་ལ་སྲིད་སྐྱོང་ལངས་དགོས་པའི་གི་གསལ་བཤད། མཛད་རིམ་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་རྣམ་པ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་རྣམ་པ། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ། ད་ག་ནང་བཞིན་གྱི་ཚོགས་གཙོ་ལས་ཐོག་དེ་ནས་མི་མང་ཡོངས་ལ་ཡ་སོ་སོ་རང་ཉིད་ངོས་ནས་དེ་རིང་དེ་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་ལ་ཡ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་དེ་ཡག་པོ་ཞིག་སླེབས་དགོས་པ་སོང་ཙང་། ཚང་མས་འདིའི་ཐོག་ལ་དོ་སྣང་ཆེན་པོའི་ཐོག་ནས་དེ་རིང་དེ་མི་མང་པོ་ཞིག་ཕེབས་གནང་ཤག་དེ་འདྲ་ཡོད་ན་ཚང་མ་ལ་སྙིང་ཐག་པ་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ད་ང་ཚོ་ད་ལྟ་ཛ་དྲག་གི་དུས་ཚོད་འདིའི་ནང་ལོགས་ལ་ཡ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་དེ། བོད་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཧ་ཅང་གི་གལ་ཆེན་པོ་ཅིག་བོད་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་དེ་ཡག་པོ་ཞིག་སླེབས་དགོས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གལ་སྲིད་བོད་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་ང་རང་ཚོ་བོད་པའི་གི་ད་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་གྱི་མི་མང་ལ་ཡ་ལྟ་སྟངས་གཅིག་པ་མེད་མཁན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་སླེབས་པ་ར་ཅིག་ཡིན་ན། རང་བཞིན་གྱིས་མི་མང་ཁྲོད་ནང་ལོགས་ལ་ཡ་འཆམ་མཐུན་མེད་པ་དེ་རང་བཞིན་གྱིས་སླེབས་བསྡད་པ་དེ་ཆོས་ཉིད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་དེ་མདོ་སྟོད་མདོ་སྨད་དབུས་གཙང་གི་མི་སུ་འདྲ་ཞིག་ལ་དཀའ་ངལ་འཕྲད་པ་ར་ཅིག་ཡིན་ན་ཡང་ལྟ་སྟངས་གཅིག་པ། མི་སུ་འདྲ་ཞིག་ལ་དཀའ་ངལ་འཕྲད་པ་ར་ཅིག་ཡིན་ན་ཡང་དངོས་གནས་དཀའ་ངལ་དེ་སེལ་ལ་འབད་བརྩོན་དེ་ཡིན་ན་ཡང་གཅིག་པ། ཁོ་ངའི་ཕྱོགས་གཏོགས་རེད་འདུག་བས། ཁོ་ཆོལ་ཁ་ག་ནས་རེད་འདུག་འདི་འདྲའི་ལྟ་ནས་མ་བསྡད་པ་བྱས་ནས་དབུ་ཁྲིད་འདི་གི་ལྟ་སྟངས་གཅིག་པ་ཞིག་ལྟ་བ་ར་ཅིག་ཡིན་ན་ང་ཚོའི་ཆིག་སྒྲིལ་ལ་རང་བཞིན་གྱིས་ཕན་ཐོགས་ཡོང་གི་ཡོད་པ་སོང་ཙང་། དེ་རིང་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་འདི་ཆོལ་ཁ་གསུམ་གྱི་མི་ལ་ལྟ་སྟངས་གཅིག་པ་སླེབས་དགོས་ཡས་འདི་ཤིན་ཏུ་ནས་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་དེ་རིང་ང་ཚོ་སྐབས་ཐོག་པ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཆ་མཚོན་པ་ར་ཅིག་ཡིན་ན་ཕ་མ་བཟང་པོའི་གི་བུ་ཕྲུག་རེད། ཕ་ལྟ་བུ་ཆ་མཚོན། ཕ་དམ་པ་ལྟ་བུ་ཆ་མཚོན་པ་ར་ཅིག་ཡིན་ན། དངོས་གནས་མི་ལོ་ཧྲིལ་པོ་ཅིག་བོད་སྤྱི་པའི་རྩ་དོན་ལ་ཞབས་ཕྱི་ཞུས་ནས་མི་ཚེ་རྫོགས་འགྲོ་བ་ཞིག་ཏུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་གི་མི་ཚེའི་ལོ་རྒྱུས་ནང་ལོགས་ལ་ཡ་ཆོལ་ཁ་གི་འཐེན་འཁྱེར་དང་ད་ག་ནང་བཞིན་གྱི་སོ་སོ་ཕྱོགས་གཏོགས་ལ་ཞེ་པོ་ཅིག་བྱས། གཞན་པ་ལ་ལྟ་སྟངས་ཡག་པོ་མ་བྱེད་མཁན་འདི་འདྲའི་གི་ལོ་རྒྱུས་ནང་ལ་ཡོད་མ་རེད། བྱུང་རབས་ནང་ལ་མེད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མས་ཀྱི་དེ་རིང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན། དངོས་གནས་ང་ཚོས་ཀྱི་རེ་བ་བཅངས་པའི་གི་བོད་མི་ཆིག་སྒྲིལ་དགོས་འདུག་ཟེར་ནས་གསུངས་པ་ནང་བཞིན་གྱི་ཏན་ཏན་ཆིག་སྒྲིལ་ཡག་པོ་ཡོང་གི་རེད་བསམ་པའི་ང་ཡིད་ཆེས་བརྟན་པོ་ཡོད་ཟེར་ཞུ་ཡས་ཡིན། གཉིས་པ་དེ་ལ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་དེ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་རེད། ད་ག་ནང་བཞིན་གྱི་ཡེ་ཤུ་ཡིན་ན་རེད། ཁ་ཆེ་ཡིན་ན་རེད། ཆོས་པ་བ་སུ་འདྲ་ཞིག་ལ་ལྟ་སྟངས་དེ་གཅིག་མཚུངས་ཀྱི་ལྟ་སྟངས་ཤིག་ལྟ་བ་ར་ཅིག་ཡིན་ན། ཆོས་བརྒྱུད་ནང་ལོགས་ལ་ཡིན་ན་ཡང་འཆམ་མཐུན་ཡོང་ཡས་ལ་ཧ་ཅང་གི་ཕན་ཐོགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་སྐབས་བབ་པ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་ཐོག་ཕྱོགས་ལ་ཡང་རྒྱབ་སྐྱོར་གནང་མཁན་ཚང་མ་ཞུ་གི་མེད། རྒྱབ་སྐྱོར་གནང་མཁན་ནང་ལོགས་ནས་མི་རེ་ཟུང་མི་ཁ་ཤས་ཅིག་གིས་དངོས་གནས་སྤྱི་ཚོགས་ཀྱི་བསྒྲགས་གཏམ་ནང་ལོགས་བཀའ་མོལ་གནང་བའི་སྐབས་སུ་ལ་ཆོལ་ཁ་གི་འཐེན་འཁྱེར། དམིགས་བསལ་གྱི་ཆོལ་ཁ་བྱེ་བྲག་པ་ལ་ཟུར་ཟ་དམའ་འབེབས་དེ་འདྲའི་ད་འོས་བསྡུ་རང་གི་ཁེ་ཕན་གྱི་ཐོག་ནས་ཆོལ་ཁ་གཅིག་དེ་མར་ཕུད་ན། ཆོལ་ཁ་གཞན་པ་གཉིས་དེ་གཅིག་བྱས་ན་ང་རང་ཚོ་འདོད་པ་ཡོད་མཁན་མི་དེ་སླེབས་ཐུབ་ཀྱི་རེད་བསམ་པའི་འདི་འདྲའི་གི་ཀུན་སློང་ངན་པ་ཅིག་སེམས་ལ་བཅངས་ནས་ང་ཚོ་སྤྱི་ཚོགས་ནང་ལ་བཀའ་མོལ་བཤད་པའི་སྐབས་སུ་ལ་དེང་སང་འདུག་ལྟ་ད། ཆོལ་ཁ་ལ་ཟུར་ཟ་བྱེད་མཁན། ཆོལ་ཁ་བྱེ་བྲག་པ་ལ་ཟུར་ཟ་བྱེད་མཁན་དེ་ག་ནས་ཐོན་ཡོང་གི་འདུག་དེ་ང་ཚོ་དབུ་ཁྲིད་ཀྱིས་ཡག་པོ་ཞིག་གནང་པ་ར་ཅིག་ཡིན་ན་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་དེ་འདྲ་གནང་གི་མ་རེད་བསམ་པའི་ང་ཡིད་ཆེས་བརྟན་པོ་ཡོད། ད་ག་ནང་བཞིན་གྱི་ང་ཚོའི་གི་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ། དེ་རིང་སང་ཉིན་འདུག་ལྟ་ཡོང་དུས་ཙམ་པ་ལ་ཡ། ང་ཚོ་བཙན་བྱོལ་ནང་ལོགས་ལ་ད་ལྟ་བོད་པ་སྐད་གྲགས་འགྲོ་བསྡད་དེ། སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ཐེངས་མ་གཅིག་དེ་འདྲ་གསུངས་མྱོང་ཡོད་རེད། བོད་བརྒྱུད་ནང་བསྟན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་ དགེ་འདུན་པ་དང་བཙུན་མ། ནང་པའི་གི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་མཁན་གྱི་ཁོང་རྣམ་པ་ཚོ་ཡི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོ་གི་བོད་པའི་འཐབ་རྩོད་འདི་གསོན་པོར་གནས་ཐུབ་ཡོད་པ་དང་། བོད་པའི་འཐབ་རྩོད་འདི་རྒྱལ་སྤྱིའི་ནང་ལོགས་ལ་ཆེ་མཐོང་ཡག་པོ་ལྷག་བསྡད་དེ། བོད་བརྒྱུད་ནང་བསྟན་གྱི་གོང་ས་མཆོག་གིས་དབུ་ཁྲིད་པའི་གི་རིས་སུ་མ་ཆད་པའི་བསྟན་དར་བླ་ཆེན་གཙོས་པའི་གི་དགེ་འདུན་པ་དང་བཙུན་མ་ཁོང་རྣམ་པ་གི་བཀའ་དྲིན་ལ་བརྟེན་ད་ལྟ་ང་ཚོ་འདུག་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ཆབ་སྲིད་དབུ་ཁྲིད་དེ། བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དགེ་འདུན་པ་དང་བཙུན་མ་ལ་ལྟ་སྟངས་ཡག་པོ་ཅིག་མེད་པ་རང་ཅིག་ཡིན་ན། རང་བཞིན་གྱིས་བོད་པའི་སྤྱི་ཚོགས་ནང་ལ་དགེ་འདུན་པ་དང་བཙུན་མ་ལ་སྒྲོ་འདོགས་དང་སྐུར་འདེབས་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་རེད། དེ་ཡིན་དུས་དེ་རིང་སང་ཉིན་ང་རང་ཚོ་དུས་ཚོད་འདི་ནང་ལ་ལྟ་ཡོང་དུས་ཙམ་པ་ལ། ད་ལྟའི་སྲིད་སྐྱོང་ལས་ཐོག་མཆོག་ལ་ཡ། ཚང་མར་ཞུ་གི་མེད་དེ། ཡིན་ན་ཡང་རྒྱབ་སྐྱོར་གནང་མཁན་རེ་ཟུང་གིས་དགེ་འདུན་པ་དང་བཙུན་མ་ལ་སྒྲོ་འདོགས་དང་སྐུར་འདེབས། ཚིག་ཕལ་པ་བེད་སྤྱོད་བཏང་བ་རང་བྱས་ན་ཟུར་ཟ། ཨ་ནི་ཧ་ཅང་གི་གྲྭ་པ་ལ་གྲྭ་པ་དང་བླ་མ་ཚོ་ལ་དམའ་འབེབས་བྱེད་མཁན་རིགས་ཐོན་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་འདི་གིས་དགེ་འདུན་པ་དང་བཙུན་མ། ཆོས་བརྒྱུད་ཆེན་པོ་ག་ནས་ཡིན་པ་ར་བྱས་ནས། དགེ་ལུགས་པ་ཡིན་ན་རེད། རྙིང་མ་ཡིན་ན་རེད། ས་སྐྱ་ཡིན་ན་རེད། བོན་པོ་ཡིན་ན་རེད། ག་རེ་ཡིན་པ། བཀའ་བརྒྱུད་ཡིན་ན། ག་རེ་ཡིན་ན། སུ་ཆོས་བྱེད་མཁན་ཡིན་ན་ཚང་མའི་ངོས་ནས་ལྟ་སྟངས་གཅིག་པ་ལྟ་དགོས་རེད། སོ་སོ་གི་དབུ་ཁྲིད་ཀྱི་ངོས་ནས་སུ་ལ་རོགས་པ་བྱེད་ན་ལྟ་སྟངས་གཅིག་པ་ཡི་ཐོག་ནས་ལྟ་ཐུབ་དགོས་ཏེ། ང་ཚོ་དབུ་ཁྲིད་འདི་འདྲས་ཅིག་སླེབས་དགོས་ཏེ་དཔེ་གལ་ཆེན་པོ་རེད། དེ་འདྲས་ནས་དེ་རིང་ང་རང་ཚོ་2026གི་སྲིད་སྐྱོང་འདིའི་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཕེབས་ཐུབ་པ་ར་བྱས་ན། དེ་འདྲས་ཀྱི་དཀའ་ངལ་རིགས་དེ་འཕྲད་ཀྱི་མེད་པ་དེ་གསལ་པོ་ཞིག་ཞེ་པོ་ཅིག་རེད་ཟེར་ངས་འདི་ཅིག་མི་མང་ཚོར་འདི་ཞུ་འདོད་བྱུང་སོང་། ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གསོལ་རས་བསྩལ་བའི་སྐབས་སུ་ལ་ཡ། དགྲ་བོ་རྒྱ་དམར་གྱིས་ག་རེ་ལབ་དགོས་ཟེར་བཤད་པ་ར་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གསོལ་རས་བསྩལ་བ་དེ་གཏམ་བརྗོད་རེད། དངོས་ཡོད་གནས་ཚུལ་མ་རེད་ཟེར། ཁོ་རང་ཚོ་ཡིན་པ་འདྲ་བོ། ཁོ་རང་ཚོ་བྱེད་སྟངས་འདྲ་བོ་དེ་ང་ཚོས་དེ་འདྲ་བྱེད་ཀྱི་ཡོད་པ་འདྲ་བོ་དྲན་བྱས་སྐད་ཆ་དེ་འདྲ་བཤད་མཁན་བཤད་པ་བྱུང་ཡོད་རེད། རྒྱ་ནག་དབུ་ཁྲིད་ཚོ་གིས། ཡིན་ན་ཡང་ང་རང་ཚོ་བཙན་བྱོལ་བོད་མི་བོད་གཞུང་ད་དེང་སང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེ་མང་ཚོགས་ངོས་ནས་རྒྱལ་བ་རིན་པོ་ཆེས་ང་ཚོ་ལ་མང་གཙོ་གསོལ་རས་བསྩལ་བ་དེ་ཡང་དག་པའི་མང་གཙོའི་ལམ་སྲོལ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གསོལ་རས་བསྩལ་བ་དེ་ང་རང་ཚོ་ལ་བཙན་བྱོལ་ནང་ལ་ཆབ་སྲིད་ཀྱི་དབུ་ཁྲིད་བདམས་པ་ར་ཅིག་ཡིན་ན་རེད། ཆོས་བརྒྱུད་ཆོས་ལུགས་ཆོས་བརྒྱུད་ག་རེ་ཅིག་བདམས་པ་ར་ཅིག་ཡིན་ན་རེད། སོ་སོ་གི་ལྟ་བ་ལངས་ཕྱོགས་ག་རེ་ཅིག་བཤད་པ་ར་ཅིག་ན་ང་ཚོ་ལ་ཐོབ་ཐང་ཆ་ཚང་ཡོད། གོང་ས་མཆོག་གིས་ང་ཚོ་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་གང་ཡང་མེད་ཟེར་ནས་ང་ཚོས་ཀྱི་ད་འདས་པའི་གི་མི་ལོ་60ལྷག་ཅིག་རིང་ལ་ཡ་མང་གཙོའི་གསོལ་རས་བསྩལ་བ་ནས་བཟུང་ད་ལྟ་བར་དུ་ལ་ཡ་ང་ཚོའི་ངོས་ནས་མཐའ་གཅིག་ཏུ་དེ་ལ་ཡིད་ཆེས་དང་མཐའ་གཅིག་ཏུ་ད་ལྟ་ཡང་ལག་བསྟར་བྱས་ནས་འགྲོ་དང་འགྲོ་བཞིན་པ་དུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་མང་གཙོ་དེ་མང་གཙོའི་གི་ཁྲིམས་ནང་ལོགས་ལ་ཡ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་བདམས་པའི་སྐབས་སུ་ལ་ཡ། མི་དང་མི་མ་ཡིན། ད་ག་ནང་བཞིན་གྱི་ཟུར་པ་དང་ལས་ཐོག་ད་ག་ནང་བཞིན་གྱི་མི་མང་དབང་ཆ་ཡོད་མཁན་དང་མེད་མཁན་སུ་འདྲ་ཞིག་ཡིན་ནའང་ང་ཚོ་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲད་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་2016ལོ་ལ་ང་ཚོ་གི་སྲིད་སྐྱོང་གི་བགྲོ་གླེང་དྲིལ་བསྒྲགས་བྱེད་པའི་སྐབས་སུ་ལ་སྐབས་དེ་དུས་ད་ལྟའི་སྲིད་སྐྱོང་ལས་ཐོག་མཆོག་ལ་ཡང་རྒྱབ་སྐྱོར་གནང་མཁན་གྱི་ཟུར་པ་རེ་ཟུང་གིས་སྡིངས་ཆ་སྒང་ལ་གཏམ་བཤད་ག་རེ་གནང་ཡོད་ཟེར་ཞུས་པ་ར་བྱས་ན། དེ་རིང་ང་ཚོ་འོས་དེ་ཡག་པོ་ཅིག་མ་བླུགས་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་གྱི་རེད་ཟེར་བཀའ་མོལ་འདི་འདྲས་གསུངས་ཡོད་རེད། འདི་ངས་ད་ག་ཧམ་བཤད་བྱས་པ་མ་རེད། འདི་ཡུ་ཊུབ་ནང་མཐོང་ཡ་ཡོད་མཁན་གྱི་སྐད་ཆ་ཅིག་རེད། ད་དེ་གིས་ག་རེ་སྟོན་གྱི་ཡོད་ཟེར་ན། མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་པ་འདི་ཁོ་ཚོས་ཀྱི་བེད་སྤྱོད་ལོག་པ་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། འདི་ང་ཚོ་མང་གཙོའི་སྒྲིག་འཛུགས་ནང་ལ་བྱེད་ཆོག་གི་ཡོད་མ་རེད། ང་རང་སྒེར་གྱི་ངོས་ནས་བཤད་པ་ར་བྱས་ན། གོང་ས་མཆོག་གིས་སུ་ལ་འོས་ཤོག་མི་མང་དཀྱུས་མ་ཚོ་གིས་སུ་སུ་ཐག་གཅོད་བྱས་ནས་འོས་ཤོག་སུ་ལ་རེད་པ་ར་ཅིག་ཡིན་ན་ཡང་གོང་ས་མཆོག་གི་དགོངས་པ་ཚོམ་འགྲོ་ཡ་དང་དེ་འདྲས་མེད་པ་དེ་ང་གོང་ས་མཆོག་ལ་བརྒྱ་ཆ་100ནས་100ཐམ་པ་ཡིད་ཆེས་བརྟན་པོ་ཡོད། ད་ག་ནང་བཞིན་གྱི་ཚོགས་ཁང་འདིའི་ནང་ལ་ཕེབས་ཡོད་པའི་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ཡིན་ན་རེད། ཐད་ཀར་རྒྱང་སྲིང་གནང་བསྡད་མཁན་གྱི་བོད་རིགས་སྤུན་ཟླ། བཙན་བྱོལ་ནང་ཡོད་མཁན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་གིས་ང་ཚོའི་གོང་ས་མཆོག་ལ་ཡིད་ཆེས་བརྟན་པོ་ཡོད་པ་དེ་ཚང་མ་གཅིག་མཚུངས་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་བདམས་པ་དང་སོ་སོའི་ལངས་ཕྱོགས་དེ་འགྲེལ་བརྗོད་བྱེད་པའི་སྐབས་སུ་ཡིན་ན་རེད། ང་རང་ཚོ་གོང་ས་མཆོག་གི་དངོས་ཤུགས་བརྒྱུད་གསུམ་ནས་ང་ཚོ་ལ་འདི་ཡོད་གནོན་ཤུགས་ཡོད་མ་རེད་ཟེར་ངས་དེ་རིང་ཚིག་ཐག་ཆོད་པོའི་ཐོག་ནས་ངས་དེ་ཞུ་གི་ཡིན། ད་དེ་ཡིན་དུས་ཙམ་པ་ལ་འོས་བསྡུ་གི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ད་དེ་རིང་སང་ཉིན་གནས་ཚུལ་མང་པོ་ཡོད་རེད། ད་མི་གི་སྐད་ཆ་འདྲ་མ་འདྲ་བཤད་ནས་འོས་བསྡུ་གི་ཁེ་ཕན་གྱི་དོན་དག་ལ་ཆབ་སྲིད་ཀྱི་ཆིག་སྒྲིལ་དུམ་བུ་འགྲོ་གི་ཡོད་ན་ཡང་། ཆོལ་ཁ་གསུམ་དུམ་བུ་འགྲོ་གི་ཡོད་ན་ཡང་། འོས་བསྡུ་གི་ཁེ་ཕན་ལ་ཐོག་ནས་གཏམ་བཤད་འདྲ་མ་འདྲ་བྱེད་མཁན་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཡང་དག་པའི་མང་གཙོའི་ལམ་སྲོལ་འདིའི་ནང་ལོགས་ལ་ཡ། ཕྱི་ནང་གསང་གསུམ་གྱི་ དངོས་ཤུགས་བརྒྱུད་གསུམ་ནས་སུ་གཅིག་ལ་གནོན་ཤུགས་སྤྲད་ཆོག་གི་མ་རེད། དེ་རིང་ངས་འདི་ནང་ལ་སྐད་གསང་མཐོན་པོའི་ཐོག་ནས་ཞུ་གི་ཡིན། ང་རང་ཚོ་མི་ཡི་ཁོག་པ་ནང་ལོགས་ལྷ་མ་ཞུགས་པ་བྱས། མི་ཡི་ཁོག་པ་ལ་མི་ཞུགས་ནས་ལྷ་ཡིན་མདོག་བྱས་ནས་སྐད་ཆ་བཤད་ནས་མི་མང་ལ་གནོན་ཤུགས་སྤྲད་ཀྱི་འབད་བརྩོན་བྱེད་པ་ར་ཅིག་ཡིན་ན། མི་དང་མི་མ་ཡིན་ལ་འགྲོ་བ་ར་ཅིག་ཡིན་ན་ཡང་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ཟེར། ངས་དེ་རིང་དེ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཐུན་མོང་ལ་ངས་འདི་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། འདི་བྱེད་ཆོག་གི་མ་རེད། ད་དེ་རིང་ང་རང་ཚོ་2026གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སླར་ཡང་སྲིད་སྐྱོང་ལ་འོས་མི་ལ་བཞེངས་དགོས་པའི་གི་རྒྱུ་མཚན་དེ། ད་ལྟ་ང་རང་ཚོ་འགྲོ་བཞིན་པའི་གི་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཡང་ཆིག་སྒྲིལ་གྱི་ཉམས་ཆག་འགྲོ་གི་འདུག་འཐབ་རྩོད་ཀྱི་ཉམས་ཆག་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་རིང་ང་ཆིག་སྒྲིལ་དང་འཐབ་རྩོད་ཀྱི་ནུས་པ་དེ་གོང་འཕེལ་གཏོང་གི་ཡིན་ཟེར་ནས་དེ་རིང་དེ་སླར་ཡང་སྲིད་སྐྱོང་འོས་མི་ནང་ལ་བཞེངས་ནས་སླེབས་བསྡད་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། 80 གྲངས་ 90 གྲངས་གཡས་གཡོན་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོང་དུས་ཙམ་པ་ལ། བོད་ནང་ལོགས་ལ་རྒྱ་ནག་གིས་ང་རང་ཚོ་ཆབ་སྲིད་བཙོན་པ་ཚོ་ལ་ཁྲིམས་ཆད་བྱེད་བཞིན་པ་དེ་ང་ཚོ་འགྱུར་བ་བཏང་ཐུབ་ཡོད་རེད། ང་ཚོས་དེ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བའི་ཉེར་ལེན་ལ་བརྟེན་ནས་ཆབ་སྲིད་བཙོན་པ་མང་པོ་ཅིག་གློད་གྲོལ་བཏང་ཐུབ་ཡོད་རེད། ད་དེ་རིང་སང་ཉིན་ང་ཚོ་གཟིགས་དང་། ང་རང་ཚོ་ལ་བོད་ལ་འགྲོ་ཆོག་ཡས་ཀྱི་ཐོངས་མཆན་བི་ཛ་ཚད་ལྡན་ཡོད་པ་ར་ཅིག་ཡིན་ན་ཡང་དྲན་གདུང་ལ་ཆུ་ཚོད་5-6ཅིག་བཀག་བྱས་ཁ་ཤས་ཚུར་ལོག་པ་དེ་འདྲ་ཡོང་གི་འདུག་ད་ང་རང་ཚོ་གི་འཐབ་རྩོད་འདི་ཉམས་ཆག་འགྲོ་ཡོང་དུས་ཙམ་པ་ལ་གནམ་ཐང་ནང་ལོགས་ལས་ཀ་བྱེད་མཁན་ལས་བྱེད་དཀྱུས་མ་ཅིག་གིས་ང་ཚོར་མཐོང་ཆུང་བྱེད་འགོ་བཙུགས་ཡོང་གི་རེད། དེ་ཡིན་དུས་དེ་རིང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་འཐབ་རྩོད་དང་ཆིག་སྒྲིལ་གྱི་ནུས་པ་གོང་འཕེལ་གཏོང་ཡའི་དོན་དག་ལ་ང་སྲིད་སྐྱོང་ལངས་ཀྱི་ཡོད་ཅེས་གསུངས་ཡོང་དུས་ཙམ་པ་ང་རང་ཚོ་མི་མང་གི་ངོས་ནས་ནས་འདི་རྩེད་མོ་མ་རེད། འདི་འབོར་ཤོག་མ་རེད། ང་རང་ཚོ་གི་རྩ་དོན་དང་ཆབ་སྲིད་སྒང་ལ་དོ་སྣང་བྱེད་པའི་ཐོག་ནས་ཏན་ཏན་འདི་སྒང་ལ་ང་ཚོ་ཚང་མའི་ངོས་ནས་ཤུགས་རྒྱག་དགོས་ཡ་དེ། ང་ཚོ་ཚང་མའི་ངོས་ནས་གོ་སྐབས་ཕུལ་དགོས་ཡ་དེ་འདི་དཔེ་གལ་ཆེན་པོ་རེད་ཟེར་ནས་བསམ་གྱི་ཡོད། 2026ལོ་ཡི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་སླར་ཡང་སྲིད་སྐྱོང་འོས་མི་ལ་བཞེངས་དགོས་ཀྱི་རྒྱུ་མཚན་གཉིས་པ་དེ། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ལས་ཀ་མེད་པ་དང་། ཟླ་རེའི་གླ་ཕོགས་མེད་པ་དང་དཔལ་འབྱོར་གྱི་དཀའ་ངལ་འཕྲད། དེ་འདྲ་ཡིན་ན་ང་རྐུབ་བཀྱག་ཅིག་དགོས་འདུག་ང་གོ་གནས་ཅིག་དགོས་འདུག་ང་པེ་ཤག་ཅིག་བཟོ་དགོས་འདུག་བསམ་ནས་ཡར་ལངས་བཞག་པ་ཞིག་ཆགས་ཀྱི་ཡོད་མ་རེད། ཁོང་ལྟ་བུ་ཡིན་ན་བཞུགས་ས་དེ་སུའི་ཙར་ལན་ཆགས་བསྡད་ཀྱི་ཡོད་རེད། ལས་ཀ་ཡོད་མཁན། གླ་ཕོགས་ཡོད་མཁན། བསྡད་ས་སྐྱིད་པོ། དེ་འདྲའི་ཅིག་ལ་མི་གང་ཟག་སྒེར་གཅིག་གིས་བསམ་བློ་བཏང་བ་ན་སེམས་ཁྲལ་བྱེད་མི་དགོས་ཡས་ཀྱི་གནས་སྟངས་ཅིག་སྒང་ལ་ཡོད་རེད། ཡིན་ན་ཡང་དེ་ཚོ་ཆ་ཚང་བློས་བཏང་ནས་རྡ་རམ་ས་ལ་གི་རི་རྡོག་རྡོག་གོང་ས་མཆོག་བཞུགས་ས་འདིའི་སྒང་ལ་ང་བོད་པའི་རྩ་དོན་གྱི་ཆེད་དུ་དཀའ་ལས་རྒྱག་གི་ཡིན་ཟེར་ནས་གསུངས་ཡོང་ཡས་དེ། ད་ལྟའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་ལ་ཡོད་མཁན། ང་ཚོ་ཕྱི་རྒྱལ་ཡོད་མཁན་དེ་ཚོ་གི་དཔལ་འབྱོར་ཡར་རྒྱས་སྒང་ལ་ཅིག་བཤད་ཡོང་དུས་ཙམ་པ་ལ་གཅིག་བྱས་ན་ང་ཕྱི་རྒྱལ་ལ་ཡོད། དཀའ་ངལ་ཞེ་དྲག་མེད། བོད་མིའི་སྒྲིག་འཛུགས་ལ་རེ་མི་དགོས་ལབ་པའི་བསམ་བློ་འཁོར་མཁན་ཡོད་སྲིད་པ་རེད། ཡིན་ན་ཡང་ད་ལྟ་ང་ཚོ་ཕྱེད་ཀ་ལྷག་ཞིག་རྒྱ་གར་ནང་ལྷག་བསྡད་ཡོད་རེད། ཕྱེད་ཀ་ལྷག་ཞིག་ཉིན་རེའི་འཚོ་བ་དེ་དབྱར་ཚོང་དང་དགུན་ཚོང་གི་ཁེ་བཟང་ཁོ་ན་ལ་ལྟ་ནས་འཚོ་བ་སྐྱེལ་བསྡད་མཁན། ཡང་ན་རྟ་འགྲུལ་གྱི་ཐོག་ནས་ཅ་ལག་འོར་འདྲེན་བྱས་ནས་དེ་གི་ཡོང་འབབ་ལ་ལྟ་ནས་འཚོ་བ་སྐྱེལ་བསྡད་མཁན། ལམ་ཁ་ཟུར་ལ་ཚོང་བརྒྱབ་བྱས་འཚོ་བ་སྐྱེལ་བསྡད་མཁན་བོད་པ་མང་དག་ཅིག་ང་ཚོ་ལྷག་བསྡད་ཡོད། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཡར་རྒྱས་དེ་ངེས་པར་དུ་འགྲོ་དགོས་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དཔལ་འབྱོར་ཡར་རྒྱས་བཏང་ཐུབ་ཀྱི་ཡོད། ངས་བྱེད་ཐུབ་ཀྱི་ཡོད། ངས་དཀའ་ལས་རྒྱབ་ཀྱི་ཡིན་གསུངས་བསྡད་མཁན་ད་ལྟའི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ལ་ཡ་ང་རང་ཚོ་མི་མང་ཚང་མའི་ངོས་ནས་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་ཚང་མ་ཕར་བཞག་ནས། སྐབས་སུ་བབ་ང་ཚོ་བཙན་བྱོལ་ནང་ཡོད་མཁན་གྱི་རྒྱ་གར་ནང་ཡོད་མཁན་རྒྱ་བལ་འབྲུག་གསུམ་ནང་ཡོད་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་དཀའ་ངལ་ག་ཚོད་བྱེད་ཀྱི་འདུག་དེ་ཚོ་ལ་ང་ཚོ་བསམ་བློ་ཞིག་བཏང་རྗེས་འོས་བླུག་ག་ཕེབས་པ་ར་ཅིག་ཡིན་ན་སོ་སོ་གི་འོས་མི་བདམས་ཡས་ལ་དངོས་གནས་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་ཡོད། ང་ཚོ་འོས་བླུག་ག་ཕེབས་པའི་སྐབས་སུ་ལ་ངེས་པར་དུ་རྩ་དོན་དང་ཆབ་སྲིད་ཀྱི་གནས་སྟངས་ད་ལྟའི་གི་འགྱུར་འགྲོས་འདི་ཚོ་ཚང་མར་བསམ་བློ་བཏང་ནས་འོས་མི་བདམས་དགོས་དེ་དཔེ་གལ་ཆེན་པོ་རེད། ངས་ཁྱེད་རང་ཚོ་དེ་རིང་ང་རང་འདིར་ཕེབས་པའི་གི་མི་མང་རྣམ་པ་ལྷན་རྒྱས་ལ་ཡ་སྐུ་ངོ་དབུ་དཀར་ཚང་ལ་འོས་བླུག་དགོས་རེད་ཟེར་ནས་ངས་གནོན་ཤུགས་ག་དུས་སྤྲད་ཐུབ་ཀྱི་མ་རེད། བརྒྱུད་སྐུལ་ག་དུས་བྱེད་ཐུབ་ཀྱི་མ་རེད། སོ་སོ་རང་ཉིད་ཀྱི་རྣམ་དཔྱོད་རྩལ་དུ་བཏོན་བྱས། སོ་སོ་རང་ཉིད་ཀྱི་རྣམ་དཔྱོད་རྩལ་དུ་བཏོན་བྱས་ཨ་ནི་ཐག་གཅོད་གནང་དགོས་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཟེར་ནས་ཞུ་ཡས་ཡིན། 2026གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སླར་ཡང་སྲིད་སྐྱོང་ལ་བཞེངས་དགོས་པའི་རྒྱུ་མཚན་གསུམ་པ་དེ། ད་ལྟའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཕྱག་ལས་གནང་བའི་སྐབས་སུ་ལ་ཡིན་ན་ཡང་དེང་དུས་དང་འཚམས་པའི་གི། དེང་དུས་དང་འཚམས་པའི་གི་ཨ་ནི་ལས་ཁུངས་དང་ག་རེ་ཡིན་ན་ཡང་འདི་བཟོ་གི་ཡིན། ང་ཚོ་ཡར་རྒྱས་འགྲོ་དུས་དེང་དུས་ འཛམ་བུ་གླིང་གི་འགྲོ་སྟངས་དེ་ལ་ང་ཚོས་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་པ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ཌི་ཇི་ཊ་ལའི་ཛེ་ཤན་དེ་བཟོ་ཐུབ་པ་བྱེད་ཀྱི་ཡིན་གསུངས་བསྡད་དེ་དངོས་གནས་བཟོ་ཐུབ་ཡས་ཀྱི་གནས་སྟངས་ཅིག་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མས་ཀྱི་བཙན་བྱོལ་ང་ཚོ་འཐབ་རྩོད་ཀྱི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་དེ་སེལ་བ་ར་ཅིག་སེལ་དགོས་པ་ར་ཅིག་ཡིན་ན། ང་ཚོ་འཐབ་རྩོད་ཀྱི་ནུས་པ་གོང་མཐོར་བཏང་ཡས་དང་། བོད་མིའི་སྒྲིག་འཛུགས་དེ་ཡར་རྒྱས་བཏང་ཡས་དང་སྲ་བརྟན་ཡོང་ཡས་དང་། རྒྱ་གར་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཚོ་གི་དཀའ་ངལ་སེལ་ཐུབ་པ་དགོས་ཡས་དེ་ཆབ་སྲིད་ཀྱི་དབུ་ཁྲིད་ཙམ་མ་ཡིན་པར་ང་རང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་མི་ཚང་མ་ལ་འགན་ཡོད་རེད། དེ་འདྲ་དེ་རིང་ང་རང་ཚོ་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་སྐབས་སུ་བབ་པ་སྲིད་སྐྱོང་གི་འོས་མི་བདམས་པའི་གི་དྲིལ་བསྒྲགས་ཡིན་པ་སོང་ཙང་ངས་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡིན་ན་རེད། སྲིད་སྐྱོང་གི་འོས་མི་ད་ལྟའི་སྲིད་སྐྱོང་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་མཆོག་ཡིན་ན་རེད། རྣམ་པ་ཚོ་གི་གཏམ་བཤད་ཁོང་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་ལ་ང་རང་ཚོ་ཚང་མས་ཀྱི་དོ་སྣང་ཡག་པོ་བྱས་ནས། དངོས་གནས་ལས་ཀ་དངོས་གནས་མི་དེ་གི་གོ་སྐབས་ཡང་བསྐྱར་སྤྲད་ན་ཁོས་ཡང་བསྐྱར་བྱེད་ས་རེད་པས། ལམ་སང་ང་ཚོ་གཞན་དབང་སྟབས་བསྟུན་དང་གོང་ས་མཆོག་གི་གོང་ས་མཆོག་གོང་ས་མཆོག་རྐྱང་རྐྱང་ཚོ་ལས་ཀ་ངོ་མ་དེ་བྱེད་མ་ཐུབ་པ་ར་ཅིག་ན། དངོས་གནས་ང་རང་ཚོ་ད་ལྟ་གོང་ས་མཆོག་གི་དགུང་ལོ་གི་གནས་བབ་དེ་ཚོ་གང་ཅིར་བལྟས་པ་ར་ཅིག་ན་དངོས་གནས་ང་ཚོ་མ་འོངས་པ་ཁ་ལ་མཛུབ་གུ་བཙུགས་བསྡད་དགོས་ཡ་གི་གནས་སྟངས་དེ་ཆགས་མ་སྲིད་པ་མ་རེད། ད་མཐའ་དོན་ང་རང་ཚོ་འཛམ་གླིང་ཞི་བདེ་དེད་དཔོན་བོད་མིའི་ཆོས་སྲིད་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་གོང་ས་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་བདག་གི་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་ཁོང་རྣམ་པ་ཚོ་གི་དགོངས་པ་མཐའ་དག་འགལ་མེད་ལྷུན་གྱིས་འགྲུབ་ཐུབ་པའི་གི་བཀྲ་ཤིས་སྨོན་འདུན་ཞུ་ཡས་དང་ང་རང་ཚོ་གི་བོད་པའི་གཏམ་དཔེ་ནང་ལ་ཡོད་རེད། ཤར་རི་མཐོ་ན་ནུབ་རི་བརྒྱན། ནུབ་རི་མཐོ་ན་ཤར་རི་བརྒྱན་ཟེར་གཏམ་དཔེ་ཡོད་པ་ནི་ནང་བཞིན་གྱི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐུབ་པ་ར་ཅིག་ན་ང་ཚོའི་རྒྱན་ཆ་རེད། རང་བཙན་གྱི་ཐོག་ནས་ང་ཚོ་བོད་པ་བོད་རྒྱ་དཀའ་རྙོག་སེལ་ཐུབ་པ་ན་ང་ཚོའི་གི་རྒྱན་ཆ་རེད། དེ་འདྲ་ཡིན་དུས་ང་ཚོ་ནང་ཁུལ་ལ་རང་བཙན་དང་དབུ་མ་གི་ཕར་འཐེན་ཚུར་འཐེན་བྱེད་མ་དགོས་པའི་ཐོག་ནས་ང་ཚོ་གི་དགྲ་དེ་ལ་ཕར་ཁ་ལ་བཞག་བཞག་ཡོད་རེད། ང་ཚོ་ཚང་མ་ནུས་པ་མཉམ་སྤུངས་བྱས་ནས་ཕར་འགྲོ་འདོད་ཡོད་ཀྱི་ངས་བཀྲ་ཤིས་སྨོན་ལམ་ཞུ་ཡོད། ཐུགས་རྗེ་གནང་། སྐུ་ངོ་སྐལ་རྡོར་མཆོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་འདིར་ཕེབས་པའི་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་སྐུ་ངོ་གིས་མ་འོངས་པ་2026ལོ་ལ་ཡ་སྲིད་སྐྱོང་ཆགས་པ་ཡིན་པ་ཡིན་ན། ཨ་ནི་ད་འབོད་སྒྲ་ཟེར་ན་མི་ད་གོང་དེ་དོན་ཚན་གསུམ་གྱི་ཐོག་ནས་ཡ་འདུག་སེ་བྱས་ནས་བཀའ་སློབ་གནང་སོང་། ཨ་ནི་བཀའ་སློབ་དེ་གི་ནང་དོན་ལ་ཡ། ཨ་ནི་མ་འོངས་པ་འདི་ནི་སྐུ་ངོ་སྲིད་སྐྱོང་ཆགས་པ་ཡིན་པ་ཡིན་ན། ཨ་ནི་ད་བོད་ཀྱི་ད་རྩ་དོན་གྱི་ཐོག་ནས་ཡ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་གི་ཡིན་གསུངས་ཤག་རྩ་དོན་དེ་ཡ་ཤུགས་ཆེར་བཏང་གི་ཡིན་ཟེར་གསུངས་ཤག་འོ་འདི་གསུང་གི་འདུག་ཨ་ནི་འདི་ནི་ཡིན་པ་ཡིན་ཙང་འདི་ཨ་ནི་སྔོན་མ་ཡིན་པ་ཡིན་ན་བོད་ཀྱི་རྩ་དོན་དེ་གང་ལྟར་ཕྱི་ལོ་2011དེ་བ་དེ་ལ་ཡ་བོད་ཀྱི་རྩ་དོན་དེ་འཛམ་གླིང་རྒྱལ་སྤྱི་འདི་སྒང་ལ་ཡ་རྩ་དོན་དེ་ཨང་དང་པོ་སྒང་སླེབས་ཡོད་རེད། ད་ལྟའི་གི་གནས་སྟངས་འདི་ལ་ཡ་ཨང་བཞི་པ་ལ་ཕར་ཟགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྔོན་མ་གི་ད་ལྟ་དེ་རྩ་དོན་དེ་ཨ་ནི་འདུག་བྱས་ནས་ཨང་དང་པོ་ལ་འགྲོ་དགོས་ཡ་གི་རྒྱུ་མཚན་དང་ཨ་ནི་ག་འདྲ་བྱས་ནས་ཆགས་ཡོད་མེད། ད་ལྟའི་གནས་སྐབས་ལ་ག་འདྲ་བྱས་ནས་མར་ཟགས་ཡོད་མེད། མ་འོངས་པ་སྐུ་ངོ་ཨ་ནི་ད་སྲིད་སྐྱོང་ཆགས་པའི་སྐབས་དེ་ལ་ཡ་ཨ་ནི་ད་ཡ་རང་འཇགས་ཀྱི་ཉམས་གསོ་བྱས་ནས་བོད་ཀྱི་རྩ་དོན་དེ་འཛམ་གླིང་འདིའི་ཐོག་ལ་ཡ་ཨ་ནི་ཨང་དང་པོ་ག་བཞག་ཐུབ་ཡ་གི་ཨ་ནི་དེ་དམིགས་ཡུལ་དང་ཨ་ནི་འཆར་གཞི་ག་འདྲ་ཅིག་ཡོད་ན་དྲི་བ་འདུག་སེ་ཡིན། ཧ་ལོ། ང་ད་ལྟ་རེད། དྲི་བ་རེ་རེ་རེད་པས། གཉིས་གཉིས། དྲི་བ་གཉིས་གཉིས་བྱས་ནས་ནི་སྲིད་སྐྱོང་སྐུ་ངོ་མཆོག་གིས་ལན་གནང་རོགས་གནང་ཞུ་བ་ཡིན། ངག་དབང་བཀྲ་ཤིས་ལགས་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་བཀྲ་ཤིས་ཡིན། ཨ་ནི་ཐོག་མ་དེ་ལ་སྐུ་ངོ་སྐལ་རྡོར་ལགས་བསྐྱར་དུ་ཨ་ནི་སྲིད་སྐྱོང་འོས་མི་ལ་བཞེངས་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒྱུ་མཚན་ག་རེ་རེད་ལབ་ན་ང་ཚོའི་གི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་བསྩལ་བའི་གི་གསོལ་རས་བསྩལ་བཞག་པའི་དམངས་གཙོ་འདི་ཨ་ནི་ལག་བསྟར་དང་རྒྱུན་འཁྱོངས་ཡོང་ཡ་ལ་མི་མང་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་གི་ད་དུས་ཚོད་བཟང་ཤོས་དེ་ཨ་ནི་འོས་བསྡུ་སྒང་ཆགས་འགྲོ་གི་ཡོད་རེད། ད་ཁ་སང་སྔོན་མ་ཨ་ནི་འོས་བསྡུ་སྒང་ལ་བགྲོ་གླེང་དང་གི་དགོས་ཀྱི་མེད་ན་ཨ་ནི་གི་དགོས་ཀྱི་མེད་པ་ནག་ཐིང་ངེ་ལ་ཨ་ནི་མིག་བཙུམ་ནས་འོས་བླུགས། ཨ་ནི་འདི་བཞིན་ཡང་ལོ་ལྔ་གཉིད་ཁུག་དེ་འདྲའི་གི་ད་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་མ་ཡིན་པའི་གི་ཨ་ནི་ད་ཅིག་གཉིད་སངས་ནས་ཕེབས་ཡོང་གི་ཐུགས་རྗེ་ཆེ་གནང་ཞུ་ཡིན་རེད་བ། ཨ་ནི་ངེད་ཀྱི་དྲི་བ་འདི་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་མེ་ནི་ཕེ་སི་ཊེ་ཤན་ནང་གཅིག་རྩ་དོན་གྱི་ཐོག་ཏུ་ཤུགས་ཆེན་པོ་ཅིག་ང་ཚོ་འཐབ་རྩོད་ཀྱི་ཨ་ནི་ག་ལབ་དགོས་རེད། ད་ལས་འགུལ་མང་ཆེ་དེ་འཐབ་རྩོད་ནང་གནང་ཡིན། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟ་བར་དུ་སྔོན་མ་གི་གོང་མའི་བཀའ་ཤག་ནས་བྱས་འདུག་ཅེས་བྱས་ནས་སྐུ་ངལ་བསྐྱོན་བྱས་ནས་ད་ལྟ་ང་ཚོ་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་US Tibet Policy Act ཞུ་ན་མི་འདུག་ང་ཚོ་ དེའི་ཁྲིམས་འཆར་དེའི་ནང་ལོགས་ལ་ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་རང་བཙན་གྱི་རྒྱལ་ཁབ་ཡིན་པ་ཞིག་དང་། ཨ་ནི་ད་ལྟ་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་ཡོད་པ་ཅིག་ཨ་ནི་ངོས་བཞེས་གནང་ཐུབ་ཡོད་རེད། ད་འདི་ནང་བཞིན་གཙོ་བོ་དེ་ང་ཚོ་རྒྱ་གར་ང་རང་ཚོའི་གི་ད་བཀའ་དྲིན་ཆེན་པོ་རེད། ཧོ་སི་ཀན་ཊི་རི་རེད། ཡིན་པ་ཡིན་ན་ཡང་ཁོང་གི་ད་འདི་གི་ཅིག་ཆབ་སྲིད་དང་ཨ་ནི་ཅིག་ད་ཁོ་རང་ཚོའི་གི་ཅིག་ལྟ་ཕྱོགས་དེ་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ལོ་རྒྱུས་ཐོག་ལ་ཡོད་པ་ཞིག་ལ་ད་ལྟ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ཐད་ལ་ཨ་ནི་སྐུ་ངོ་མཆོག་གིས་ཨ་ནི་ཅིག་རྒྱ་གར་གྱི་ནང་ལོགས་ལ་ཡང་ད་ལྟ་ཨ་རིའི་ནང་ལ་ཨ་ནི་ཁྲིམས་འཆར་གཏན་ལ་ཕབ་པ་ནང་བཞིན་ཅིག་ཨ་ནི་དེ་འདྲའི་གི་ཨ་ནི་དགོངས་པ་བཞེས་ཀྱི་ཡོད་ནམ་མེད་ནམ། གལ་སྲིད་ཨ་ནི་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན་ཨ་ནི་ཕྱག་བསྟར་ག་འདྲ་ཞིག་གནང་གི་ཡིན་དེ་ཞུ་ཡིན། དྲི་བ་གཉིས་ཆ་འདུག་བཀའ་འདྲི་གནང་དུས་ཐུགས་རྗེ་གནང་། དྲི་བ་དང་པོ་དེ་ལ་ངས་དང་པོ་གསལ་བཤད་ཞུས་ན་བསམ་སོང་། ངས་ཀྱི་ད་ལྟ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཞོར་ཡོད། འདི་རྒྱལ་སྤྱི་ནང་ལ་དཀའ་ངལ་ཚང་མ་གནད་དོན་ཚང་མའི་གི་གྲངས་ཀ་དེ་མ་རེད་ད་ལོ། རྒྱ་ནག་རང་ག་ལ་དམིགས་ནས། རྒྱ་ནག་གཞུང་དང་རྒྱ་ནག་གི་སྒང་ལ་ད་ཅིག་འགྲོ་བ་མིའི་ཐོབ་ཐང་དམངས་གཙོ་རེད་བ། ཆོས་དད་རང་དབང་དེ་འདྲའི་གི་ད་ཅིག་འབྲེལ་བ་ཡོད་པའི་ཐོག་ནས་དེང་སང་ད་ག་བ་ཡིན་ནའི་རེད། ད་རྣམ་པ་ཚོ་ད་ཚགས་ཤོག་ཅིག་ཡ་དུ་ཁ་ཕྱེ་ནས་ཀློག་པ་ཡིན་ནའི་ཨ་ནི་ཚོགས་འདུ་ཅིག་ཚོགས་པ་ཡིན་ནའི་རེད་བ། ཨ་ནི་དུ་བ་གྲོས་ཚོགས་དང་འཛིན་སྐྱོང་གི་གནད་ཡོད་མི་སྣ་ཅིག་གིས་མར་བཀའ་སློབ་གནང་གི་ཡོད་ནའི་རྣམ་པ་ཚོ་དོ་སྣང་གནང་དང་། བོད་ཟེར་ཡ་དེ་ད་སྔོན་མ་ཡིན་ན་མཐོ་པོ་ཞེ་པོ་ཅིག་ཡོད་རེད་བ། ཨང་དང་པོ་ཟེར་བ་ལ། ད་དེང་སང་རྒྱ་ནག་སྒང་ལ་འདིའི་ཐོག་ལ་ད་ག་རེ་ཡིན་ནའི་ཅིག་བཀའ་མོལ་དང་བགྲོ་གླེང་དང་ཨ་ནི་ཅིག་སྙན་ཐོ་དང་འདི་གཙོས་པའི་ད་མང་པོ་ག་དུས་ནས་བོད་དེ་མར་ཟག་བསྡད་ཡོད་རེད་ད། སོ་ངས་ཀྱི་ད་ལྟ་བོད་དེ་བཞི་པ་ནས་དང་པོ་བཟོ་གི་ཡིན་ཟེར་ཡ་འདི་རྒྱ་ནག་གི་འབྲེལ་བ་ཡོད་ཐོག་ནས་ཟེར་བ་རེད་ད། མ་གཞི་བྱས་ད་འཛམ་གླིང་ནང་ལ་དཀའ་ངལ་དཔེ་མང་པོ་ཡོད་རེད་བ། ད་ལྟ་རང་ང་ཚོ་འདིར་བཞུགས་རིང་ལ་ཨི་རན་ལ་ད་ལྟ་དཀའ་ངལ་ག་ཚད་མང་པོ་འདུག་ཝེ་ནེ་ཛུ་ཝེ་ལ་དཀའ་ངལ་ག་ཚད་མང་པོ་འདུག་ད་དུས་ཚོད་ཡང་ད་ཚང་མ་ང་ཚོས་ཀྱི་འགྲན་བསྡུར་བྱས་ནས་ཨ་ནི་འདི་ལས་ལྷག་ས་འདི་ལས་ཁྱབ་བསྒྲགས་ཆེ་ས་འདི་ངས་ཀྱི་བྱེད་ཐུབ་ཀྱི་རེད་ཞུ་གི་མེད། ཞུ་ཐུབ་ཀྱི་མ་རེད་བ། ཡིན་ནའི་རྒྱ་ནག་ག་སླེབས་དུས་ག་ནས་དངོས་གནས་ད་ལྟ་ང་ཚོ་ཉམས་ཆག་ཞེ་པོ་ཕྱིན་ཤག་ད་འདི་ཐོག་ང་ཚོ་ག་རེ་བྱེད་ཡ་འདུག་སྔོན་མ་ལས་ལྷག་ཟེར་བ། སྔོན་མ་དང་བསྡུར་བ་ཡིན་ན་ད་ལྟ་ང་ཚོའི་གི་བོད་དོན་ཐོག་ལ་དོ་སྣང་དང་རྒྱབ་སྐྱོར་དང་དེ་ཚོ་ཚང་མ་མར་ཞེ་པོ་ཉམས་བསྡད་ཤག་ད་ངས་ག་རེ་ཟེར་དགོས་ཟེར་ན་རེད་བ། ང་ཚོ་མཚམས་མཚམས་བཙན་བྱོལ་ནང་ལ་བསྡད་ཡ་རྒྱུན་རིང་དྲགས་པ་ཡིན་ན་ཨ་ནི་འཐུས་ཤོར་དང་ཨ་ནི་ག་རེ་ཡིན་ནའི་ད་མ་ཅི་ཡིན་ཤག་ཤག་བཟོ་རེ་བརྩིས་ནས། འདུག་སེ་བྱས་ད་ང་ཚོ་ད་ལྟ་དཀའ་ངལ་མང་པོ་ཞིག་འདི་ནས་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ད་ངས་ཀྱི་ད་ལྟ་ཐབས་ལམ་ཞུས་བཞག་རྒྱུ་ནང་ནས་གཅིག་སྒང་ལ་ངས་ད་རེས་རྣམ་པ་ཚོ་ཞུས་པ་ཡིན་ན་འདི་རེད། ད་ལྟ་ང་ཚོའི་གི་སྒྲོམ་གཞི་ཞིག་འདུག་བ་ལོ། ང་ཚོ་ད་ལྟ་སྒྲིག་འཛུགས་འདི་བོད་མི་སྒྲིག་འཛུགས་ད་Central Tibet Administration ལབ་ཀྱི་རེད་བ་ལོ། འདི་དངོས་གནས་ད་ལྟའི་གི་ཕྱག་ལས་གནང་སྟངས་དང་ཨ་ནི་ཅིག་ཡ་སྒྲོམ་གཞི་གི་ད་འདི་ཞུ་བ་རེད་བ་ལོ། ད་ལྟ་གཙོ་བོ་ད་ཁ་ཕྱོགས་འདི་དེ་ད་ལྟ་རྩ་དོན་ཕྱོགས་རེད་མི་འདུག་ལོ། ང་ཕ་གིར་ལས་ཀ་བྱས་ནས་ཉམས་མྱོང་བསགས་ནས་ཞུ་གི་ཡོད། དེ་མང་ཆེ་འཛིན་སྐྱོང་རེད་ཤག་ད་སྔོན་མ་ཡིན་འགྲོ། སྔོན་མ་ལོ་20 30 40བར་དུ་ཡིན་འགྲོ། ད་ང་ཚོ་བཙན་བྱོལ་ལ་ལོ་65ལྷག་ཙམ་འགྲོ་གི་ཡོད་རེད། ད་དངོས་གནས་ང་ཚོའི་གི་དགོངས་པ་གསར་པ་ཅིག་བཞེས་དགོས་འདུག་བསམ་གྱི་འདུག་རེད་བ། མཚམས་མཚམས་ང་ཚོ་དཀའ་ངལ་ག་རེ་འདུག་ཟེར་ན་རྡ་རམ་ས་ལ་ལ་ཕ་གིའི་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ནའི་འདྲ། དེ་ནས་ཕར་རྡ་རམ་ས་ལ་ཕར་ཞབས་ཞུ་ཞུ་ག་ཕེབས་ཀྱི་ཡོད་ནའི་འདྲ། ང་ཚོའི་གི་ད་ག་རང་ག་ལ་ང་ཚོའི་གི་ཨ་ནི་ཅིག་འབད་བརྩོན་གནང་ནས་ཅིག་གསར་གཏོད་དང་ཨ་ནི་ཅིག་མ་འདྲ་བྱེད་ཡ་ལ་ང་ཚོ་གོམས་གཤིས་དང་མ་སོང་ནས་དངོས་གནས་ཏིས་འདི་ང་ཚོའི་ད་བོད་པའི་སྤྱི་ཚོགས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ན་སྤྱིར་བཏང་ཡང་མི་ཟེར་ཡ་དེ་འདི་འདྲ་ཡིན་པས་ན་འདི་ངས་ཞུ་ཚོད་ཐེག་གི་མི་འདུག་ཡིན་ནའི་སྒྲོམ་གཞི་དེ་དངོས་གནས་ད་ང་ཚོ་གི་འགྲོ་སོང་དང་ཨ་ནི་ཅིག་ག་རེ་ཐོག་ཡིན་པས་ན་འདི་ང་ཚོས་ཨ་ལོག་རྒྱབ་ཐུབ་པ་ཡིན་ན་ད་ངས་ལས་སླ་པོ་ཡོད་ཞུ་གི་མེད། ད་ཁག་པོ་ཡོད་རེད། ག་ཅི་ཟེར་ན་གོམས་གཤིས་ཟེར་ཡ་འདི་ད་དེ་རེད་བ། ཨིན་ཇི་ནང་ཁལ་ཅར་ཟེར་གི་རེད་བ། འགྱུར་བ་བཏང་ཡ་ཁག་ཤོས་ཁལ་ཅར་དེ་རེད་ད། Organizational culture རེད་བ། དེ་ངས་ཀྱི་ད་གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་ཡིན། ལས་བྱེད་ཚོ་ཕ་གིའི་ཞོགས་ཀས་ལས་ཁུངས་ཕེབས་པའི་སྐབས་ཡིན་ནའི་འདྲ་རེད་བ་ལོ། ལྷན་ཁང་ནང་ལོགས་ལ་ཕར་ཚུར་ཕྱག་ལས་གནང་སྟངས་ཡིན་ནའི་འདྲ། ལྷན་ཁང་གཅིག་དང་ལྷན་ཁང་གཉིས་བར་ལ་འབྲེལ་ལམ་བཞག་སྟངས་ཡིན་ནའི་འདྲ་རེད་བ་ལོ། ང་ཚོ་དེ་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་ནང་ནས་འགོ་བཙུགས་དགོས་རེད་ད་ལོ། ནང་ནས་འགོ་བཙུགས། དེ་ནས་ཕར་ང་ཚོ་གི་ཆེ་ས་ནས་ཨ་ནི་ཕར་ག་རེ་ཡིན་ནའི་རེད་བ་ལོ། ཅིག་གནང་ཐུབ་ཀྱི་རེད་བསམ་གྱི་འདུག་སོ་འདི་ཡིས་ད་ལན་འདོད་པ་ཁེངས་པ་བྱུང་ཡོད་ན་མེད་ན་གང་ཤེས། དེ་ཡིན་ནའི་ང་ཚོ་སྒྲོམ་གཞི་འདི་ལའང་འདི་འགྱུར་བ་ཞིག་བཏང་མ་ཐུབ་པ་ཡིན་ན་ ད་ལྟ་ཉམས་ཆག་འགྲོ་བ་དང་ད་ལྟ་ང་ཚོ་དཀའ་ངལ་འཕྲད་པ་འདི་ཆེ་རུ་མ་ཤི་ང་ཚོ་དཀའ་ངལ་ཆུང་འགྲོ་གི་མ་རེད་ལགས། འདི་ངས་ད་དེ་འདྲ་ཞུ་ཆོག་པ་བྱེད། ཨ་ནི་གཉིས་པ་འདི་རྒྱ་གར་གཞུང་དང་ད་འབྲེལ་བ་འདི་དཔེ་མ་སྲིད་ད་གལ་ཆེན་པོ་དང་ཨ་ནི་དངོས་གནས་ད་ང་ཚོའི་གི་གཞན་རྒྱལ་ཁབ་ཀྱི་འབྲེལ་ལམ་ནང་ད་རྩ་ཆེ་ཤོས་དང་གལ་ཆེ་ཤོས་དེ་འདི་ཆགས་ཡོད་རེད་ལགས། ཡིན་ནའི་རྣམ་པ་ཚོ་མཁྱེན་གྱི་རེད་བ། ང་ཚོའི་སྒྲིག་འཛུགས་འདི་རྒྱ་གར་ནང་གནས་ཡོད་ཙང་ནི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་ཡིན་ན་ཡང་བརྟན་པོ་ཞིག་གནང་ཡ་རེད་བ། ཨ་ནི་དམིགས་བསལ་རྒྱ་གར་དང་རྒྱ་ནག་ཕ་གིར་ད་རྒྱ་ནག་ང་ཚོ་རྒྱལ་ཁབ་འདི་དཔེ་བཙན་བཟུང་བྱས་ནས་ཡོད་རེད་བ། ཕ་གིར་ད་ད་ལྟ་ཟིན་བཞག་ཡོད་ཙང་ནི་འཇུས་བཞག་ཡོད་ཙང་ནི་ཁྱིམ་མཚེས་ཆགས་ཡོད་རེད་བ། རྒྱ་གར་དང་རྒྱ་ནག་ཁྱིམ་མཚེས་ཆགས་ཀྱི་ཡོད་ཙང་ནི་ག་རེ་ཡིན་ནའི་དཔེ་བརྟན་པོ་གནང་གི་རེད། ད་རྒྱ་ནག་གཞུང་རྒྱ་གར་གཞུང་འདི། དཔེ་ནས་ང་ཚོ་འདིའི་ཁོར་ཡུག་ནང་ལ་གལ་བྱེད་ཡ་ཡོད་མ་རེད་པས་ཟེར་ན་དེ་བདེན་པ་མ་རེད་ལ། ཏན་ཏན་བྱེད་ཡ་ཡོད་རེད། ངས་ད་ལྟ་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། བོད་དོན་འདི་བོད་ཀྱི་དཀའ་རྙོག་འདི་ཨ་ནི་རྒྱ་གར་གྱི་core issue་བཟོ་དགོས་འདུག་ཟེར་བ། ང་ཚོ་core issue་ཟེར་ཞུ་བ། ད་core issue་ཟེར་ལ་མང་པོ་ཤེས་ཡིན་དེ་རྒྱ་ནག་གཞུང་རེད་ད། རྒྱ་ནག་གཞུང་ལ་core issue་དཔེ་མང་པོ་ཡོད་ད། རྒྱ་ནག་གཞུང་ལ་ཐིག་དམར་པོ་འདུག་བ། red line་དཔེ་མང་པོ་ཡོད་རེད། ཐེ་ཝན་ཡོད་རེད་རེད་བ། ཨ་ནི་ཅིག་བོད་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་ད་ཤར་ཏུར་ཀི་སི་ཐན་ཆགས་བསྡད་ཡོད་རེད། ཨ་ནི་འདུག་བ་གོ་བ་རེད། ད་ལྟ་ལྷོ་ད་ལྟ་ཕ་གིའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་འདུག་བ་ཡང་མང་པོ་ཡོད་རེད་ད། ཁོང་ཚོའི་ཕ་གིའི་མཚོ་གླིང་དེ་མང་པོ་ཡོད་རེད་བ་ནོ། འདུག་འདུག་ཚང་མ་རྒྱ་ནག་གི་འདི་རེད་ད། core issues། ཨ་ནི་འདུག་བ་ཅིག་རྒྱ་ནག་ནང་ལོགས་ལ་ཨ་ནི་ཅིག་དམངས་གཙོ་དང་འདི་འདྲའི་ཐོག་ལ་ཨ་རི་གཞུང་དང་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་འདི་ཚོ་གིས་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཡ་དང་འདི་འདྲའི་མཚམས་འཇོག་བྱེད་དགོས་ཡོད་ཟེར་བ། འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་ཐོག་ལ་ཨ་ནི་ཞུ་ཞུ་བྱེད་གླེང་སློང་བྱེད་ཆོག་གི་མེད་ཟེར། འདི་ཚང་མ་རྒྱ་ནག་གཞུང་གི་འདི་རེད་ད། core issues and red lines། ད་ང་ཚོ་ག་རེ་ཞུ་དགོས་ཟེར་ན་རྒྱ་གར་གཞུང་ཡིན་པའི་ནས་ད་ལྟ་རྒྱ་གར་དང་རྒྱ་ནག་བར་འབྲེལ་ལམ་འདི་དཔེ་ད་ལྟ་ཁག་པོ་རེད་འདུག་བ་ལགས། ཕྱོགས་གཅིག་ནས་འབྲེལ་ལམ་བཞག་དགོས་ཡོད་པ་བྱས། ཕྱོགས་གཞན་དག་ནས་འགྲན་བསྡུར་དང་ཨ་ནི་ད་ལྟ་ས་མཚམས་ནང་ལ་དཀའ་ངལ་དཔེ་མང་པོ་ཡོད་རེད་བ། བོད་དང་རྒྱ་གར་ས་མཚམས་བར་ལ། སོ་དེ་འདྲའི་གི་ཁོར་ཡུག་ནང་ལོགས་ལ་ང་རང་གི་ད་རེ་བ་དང་གལ་ཏེ་ཕ་གིའི་ད་དེ་འདྲའི་གི་གོ་སྐབས་ཅིག་རག་པ་ཡིན་ན་ངས་གི་ཐབས་ཤེས་གཉིས་བྱེད་ཀྱི་ཡིན་ལགས། གཅིག་ད་ལྟ་བོད་འདི་དངོས་གནས་ད་རྒྱ་གར་གྱི་ཕྱི་སྲིད་ཀྱི་ད་ད་ལྟ་སྲིད་བྱུས་ནང་ལ་ཅིག་གནས་ཚུལ་གལ་ཆེན་པོ་ཅིག་བརྩི་གི་ཡོད་པ་ཞིག་ཅིག་ད་ངས་བརྩི་དགོས་རེད་བསམ་གྱི་འདུག་ཡིན་ནའི་ཏིས་མ་ཅིག་ཡིན་ང་ཡ་ཐོག་ནས་གསུང་ཐུབ་པ་ཡིན་ན་ད་ག་ཅིག་ང་ཚོར་ཕན་གྱི་རེད་བ། ང་ཚོར་རྒྱབ་སྐྱོར་རྣམ་པ་ཅིག་གཉིས་པ་དེ་ད་ལྟ་ང་ཚོ་ཨ་རི་ནང་དུ་ཡོད་པ་ད་དེང་སང་ཊྲམ་སྲིད་གཞུང་གི་ད་དེ་ས་མིག་དེ་འདི་གཉིས་ཀྱི་འདི་ལས་བྱེད་དེ་ཁྱུག་ནས་ད་གསར་པ་ཅིག་བསྐོས་མ་སོང་། དམིགས་བསལ་འབྲེལ་གཏུག་པ་Special Coordinator for Tibetan Issues། ད་མིང་བཏགས་ན་བཏགས་མ་བཏགས་ཁྱད་པར་མི་འདུག་རེད་བ། ཕྱི་གི་རྣམ་པ་དེ་གལ་ཆུང་མི་འདུག་ནང་གི་དོན་དག་དེ་གལ་ཆེ་གི་རེད་བ། དེ་འདྲའི་འདྲ་པོ་ཅིག་ཡང་རྒྱ་གར་གྱི་ད་ང་ཚོ་འབྲེལ་བ་དཔེ་མང་པོ་ཡོད་རེད་བ། གཞིས་ཆགས་ནང་འབྲེལ་བ་ཡོད་རེད། ད་ལྟ་ཤེས་རིག་ནང་ལ་རྒྱ་གར་གྱི་དཔེ་མང་པོ་ཡོད་རོགས་རམ་གནང་གི་ཡོད་རེད་རེད་བ། ཨ་ནི་ཐད་ཀར་བཀའ་ཤག་ཡིན་པའི་འབྲེལ་བ་ཡོད་རེད། དེ་འདྲ་ཡང་ནང་ལོགས་ལ་རྒྱ་གར་གྱི་སྲིད་བྱུས་ཀྱི་དེ་འདྲ་ཡང་འབྲེལ་གཏུག་པ་བཟོ་འདྲ་ཅིག་ད་Special Coordinator་མིང་བཏགས་ཀྱི་ཡོད་ནས་ག་རེ་བཏགས་ཀྱི་ཡོད་ནས་དེ་འདྲ་ཅིག་རྒྱ་གར་གཞུང་གི་བཀོད་བདེ་པོ་འདུག་ན་རེད་བ། དེ་འདྲ་ཅིག་ང་ཚོས་ཀྱི་ཡང་དེ་བ་དེ་འདྲ་ཡར་མར་ཅིག་ཞུ་ཡ་མེད་འགྲོ་བསམ་གྱི་འདུག་ལགས། དེ་འདྲ་ཅིག་ལགས་རྒྱ་གར་ལ་དེ་འདྲ་ཅིག་ཞུ་བྱས་ན། གོང་སྐད་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟ་དེ་བའི་གནས་ཚུལ་ཞིག་གྲོས་ཚོགས་དང་མང་ཚོགས་ཁྲོད་དུ་ཤུགས་ཆེ་ཤོས་ཅིག་ཡོད་པ་མཁྱེན་གསལ་ལགས་ན། དང་པོ་ཐོག་མར་མགྲོན་པོར་ཞིབ་འཇུག་ཁང་ལ་འབྲེལ་ལམ་ཇི་ལྟར་བྱུང་ཡིན་པ། གཉིས་པ། ཞིབ་འཇུག་གི་སྙན་ཐོའི་ཆེད་དུ་2021བར་དུ་འགྲོ་གྲོན་ག་ཚོད་གཏོང་ཡོད་མེད་དང་། འགྲོ་གྲོན་དེ་ཉིད་གཏོང་ཆེད་དུ་དངུལ་གང་ནས་ཡིན་མིན་གྱི་གསལ་བཤད་ཞིག་དང་། གསུམ་པ་དེ། འགྲོ་སོང་གཏོང་པ་དེ་ཉིད་ལ་བརྟེན་ནས་ཕྱིས་སུ་ཨ་རི་ནས་རོགས་དངུལ་ག་ཚོད་ཐོབ་ཡོད་མེད་དང་། བཞི་པ་ད་ལྟའི་ཆར། བཞི་པ་ད་ལྟའི་ཆར་དངུལ་དེ་གང་དུ་ཡོད་མེད། ལྔ་པ་ད་ཆ་དངུལ་དེར་མ་སྐྱེད་བསྡོམས་ག་ཚོད་ཙམ་ཡོད་མེད་གསུང་རོགས་གནང་། དྲུག་པ་དེ་དངུལ་དེ་བས་བཙན་བྱོལ་སྒྲིག་འཛུགས་ལ་ཕན་ག་ཚོད་བྱུང་ཡོད་མེད་བཅས་ལ་གསལ་བཤད་ལན་འདེབས་གནང་རོགས་བྱེད། དེ་དྲ་རྒྱ་བརྒྱུད་ནས་རེད་ཤག་བགྲོ་གླེང་མང་པོ་བྱུང་བ་རེད། འདི་ང་ཆ་ཚང་གི་རྒྱབ་ལྗོངས་ཀྱི་རྣམ་པ་ཚོ་ལ་ད་རེས་དེ་ཞུ་ཡག་གི་དུས་ཚོད་མི་འདུག་རེད་པ། ཡིན་ནའི་ད་ལྟ་དེ་དྲ་རྒྱ་བརྒྱུད་ནས་བཀའ་འདྲི་གནང་ཡོད་ཞིག་འདུག་བ་ལོ། ད་ལྟ་Dalberg་ཟེར་ཞིག་འདུག་བ། Dalberg་དེ་ཁེ་ཡོད་ཀྱི་ད་ལྟ་ཁོང་ཚོ་ད་ལུང་པ་མང་པོ་ན་ཡན་ལག་ཡོད་རེད། ཨིན་ཇི་ནང་འདི་ཟེར་གྱི་རེད་བ། International Consulting Firm་རེད། འདི་ད་ལྟ་ག་འདྲས་འདི་ནང་ལ་ང་ཚོའི་གི་ད་ལྟ་དེ་དྲི་བ་ནང་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། བཀའ་ཤག་སྐབས་ད་ལྟ་15གི་ད་འདིའི་ཐོག་ལ་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ད་དངུལ་ཁང་ཅིག་དངུལ་ཁང་ལྟ་བུ་ཅིག་དེ་འདྲས་ཅིག་ཁེ་ཡོད་ཀྱི་ལས་གཞི་ཅིག་བཙུགས་དགོས་འདུག་འདི་བཀའ་ཤག་གོང་མ་བཀའ་ཤག་འདིའི་གི་གོང་མ་རེད་བ། དེ་འདྲའི་གི་ད་འཆར་སྣང་ཞིག་འདུག་བ་ལོ། ཨ་ནི་བཀའ་ཤག་སྐབས་15གི་དངོས་གནས་ད་ མར་འདིའི་ཐོག་ལ་ལག་བསྟར་བྱེད་ཡ་གི་རྦད་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བ་རེད། ང་ཡང་འདིའི་ཐོག་ལ་ཝ་ཤིང་ཊོན་ཌི་སི་ཐེངས་མང་པོ་བཅར་བ་ཡིན། ང་ཚོ་ཕ་གིའི་USAID་དང་ཨ་ནི་ད་ལྟ་ཕ་གིའི་ཕྱི་སྲིད་ལས་ཁུངས་དང་འདིའི་ཐོག་ལ་ད་འདི་ལས་གཞི་དཔེ་གལ་ཆེན་པོ་ཡིན། འདས་པའི་ད་བཙན་བྱོལ་ད་ལྟ་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་དེ་འདྲའི་དངུལ་ཁང་དེ་འདྲ་འདྲ་པོ་དེ་རྩ་ནས་ཡོད་མ་རེད། ཨ་ནི་གལ་ཆེན་པོ་འདུག་ཟེར་བ་ཞུ་གཏུག་བྱས། ཞུ་བ་བརྒྱབ་རེད་བ། ཨ་ནི་འགྲེལ་བཤད་བརྒྱབ། དེ་འདྲའི་ཚོགས་འདུ་མང་པོ་ཚུགས། ཨ་ནི་དེ་ནས་ཨ་རི་གཞུང་འདི་ཡག་པོ་འདུག་ངོས་ལེན་གནང་ཁས་ལེན་གནང་བ་རེད་ལགས། དེ་ནས་ཁོང་ཚོས་ཀྱིས་ད་ང་ཚོ་ཕ་གིའི་འདིའི་སྐབས་ཀྱི་ད་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡིན་ནའི་འདྲ། དཔལ་འབྱོར་ལས་ཁུངས་ཡིན་ནའི་འདྲ། བོད་མིའི་སྒྲིག་འཛུགས་ནང་ལོགས་ལ་དེ་འདྲའི་དངུལ་ཁང་གི་དེ་འདྲའི་ཐོག་ལ་འཆར་གཞི་བཟོ་མཁན་རེད་བ། འདིའི་ཐོག་ལ་ད་ལས་འཆར་སྤེལ་མཁན་ང་ཚོ་ད་དེ་འདྲའི་གལ་དམིགས་བསལ་ནུས་པ་དང་ཉམས་མྱོང་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཨ་རི་གཞུང་ག་རེ་ལབ་རེད་ཟེར་ན། ཁོ་རང་ཚོ་ལས་གཞི་དམིགས་ཡུལ་འདི་དཔེ་ཡག་པོ་འདུག་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན། འདི་ལོ་གཅིག་གཉིས་ཀྱི་ལས་གཞི་རེད་མི་འདུག་འདི་དཔེ་ད་ཕུགས་རྒྱང་རིང་པོ་གི་འདི་རེད་ཤག་ལས་གཞི། ཨ་ནི་དངོས་གནས་ད་ལས་གཞི་འདི་འགྲུབ་པ་ཡིན་ན་དངོས་གནས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅི་རང་ཁ་རང་གསོ་ཟེར་གྱི་རེད་བ། self reliance ཨ་ནི་ sustainability སླེབས་ཀྱི་དངོས་གནས་ད་ང་ཚོ་གི་འདི་ལམ་ཁ་ཡག་པོ་ཞིག་མཐོང་གི་འདུག་ཡིན་ནའི་ད་ཁོང་ཚོས་ཀྱིས་ང་ཚོ་ལ་ག་རེ་འདི་ལམ་སྟོན་གནང་བ་རེད་ཟེར་ན། ང་ཚོ་ཁྱེད་རང་ཚོ་ལ་འདི་ལས་གཞི་དང་པོ་འགོ་ཚུགས་དུས་ག་ནས་དེ་འདྲ་ཚོགས་པ་དེ་འདྲ་ཅིག་འཚོལ་རོགས་བྱེད་དགོས། ཨ་ནི་འདི་སྤྱིར་བཏང་འགྲོ་སྟངས་རེད། ད་རོགས་ཚོགས་དངུལ་འདི་མར་ལས་གཞི་མར་སྤེལ་བའི་སྐབས་ལ་འཆར་གཞི་བཟོ་བའི་སྐབས་ལ་དེ་འདྲའི་འགྲོ་སྟངས་འགྲོ་ལུགས་ཅིག་རེད་ཤག་ཨ་ནི་ཁོང་ཚོས་ཀྱིས་མར་གསལ་བསྒྲགས་གནང་བ་རེད། ད་འདི་ཚང་མ་ཨ་རི་གཞུང་གིས་འདི་འགན་འཁྱེར་བ་རེད། ད་གསལ་བསྒྲགས་གནང་། ཨ་ནི་དེ་འདྲ་དེ་འདྲ་ཅིག་རེད་ཟེར། ལས་གཞི་འདིའི་དམིགས་ཡུལ་འདི་ཨ་ནི་CTA་དང་འབྲེལ་བ་ཡོད་རེད་ཟེར་བ། བཙན་བྱོལ་བོད་མིའི་སྤྱི་ཚོགས་དང་འབྲེལ་བ་ཡོད་རེད། ཨ་ནི་དངུལ་གྲངས་འབོར་ད་ག་ཙམ་གྱིས་ཁོ་རང་ཚོ་ད་འཆར་གཞི་བཟོ་ཡ་དང་ལམ་སྟོན་བྱེད་ཡ་དང་རོགས་བྱེད་དགོས་རེད། CTA་ལ་དམིགས་བསལ་རེད་བ། CTA་ནང་ལོགས་ལ་ད་ད་ལྟ་དཔལ་འབྱོར་ལས་ཁུངས་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ད་འདི་ཡོད་རེད་བ། ག་ས་འགན་འཁྱེར་ཁོང་ཚོ་རེད་བ། CTA་ཕྱོགས་ནས་ཚོ་འགྲོ་སོང་དང་ཆ་ཚང་ཨ་རི་གཞུང་ལྟར་རེད་ད། ད་ལྟ་ཡང་འགྲེལ་བཤད་ཅིག་ག་རེ་གསལ་པོ་ཡོང་གི་མི་འདུག་ཟེར་ན། ང་ཚོའི་གི་གྲོས་ཚོགས་ནང་འདི་བཀའ་མོལ་དེ་སླེབས་པ་ཡིན་ནའི་འདྲ། སྤྱི་ཚོགས་ནང་ལོགས་འདིའི་སྐོར་སྐད་ཆ་སླེབས་པ་ཡིན་ནའི་ཧ་ལམ་ཌལ་བག་ཟེར་ཡ་འདི་བོད་མིའི་སྒྲིག་འཛུགས་རང་གི་ཨ་ནི་གླ་བ་དང་། ཨ་ནི་ད་ལྟ་འགྲོ་སོང་མང་པོ་ཕྱིན་འདུག་བ། དཔེ་བཞག་ན་ཌོ་ལར་འབུམ་ལྔ་ཕྱིན་ཡོད་རེད་ད། ཁོང་ཚོ་གི་གླ་དང་ཁོང་ཚོའི་ཕིས་དཔེ་མཐོ་པོ་རེད་བ། འདི་ཆ་ཚང་ང་ཚོའི་གི་མ་དངུལ་ནས་སླེབས་པ་དང་། ད་ད་རེས་རྣམ་པ་ཚོར་ཞུ་ཡ་ལ། ཌལ་བག་དང་འབྲེལ་བ་ཡོད་པའི་ཐོག་ནས་འགྲོ་སོང་ག་ཚོད་ཕྱིན་ཡོད་རེད། ད་འབུམ་བཞི་ལྔ་ག་ཚོད་ཕྱིན་ཡོད་ནའི་ཨ་ན་ཅིག་རེད་བ། བོད་མིའི་སྒྲིག་འཛུགས་མ་དངུལ་ནས་བཏང་དགོས་ཁེལ་ཡོད་མ་རེད་ལོ། འདི་ཆ་ཚང་འགན་འདི་ཨ་རི་གཞུང་གིས་འཁྱེར་རེད། ཨ་ནི་ཨ་རི་གཞུང་ང་ཚོ་གདམ་ག་ཁས་གནང་ཡོད་མ་རེད་ད། ཁོ་རང་ཚོ་འབུམ་ལྔ་ཞིག་ཡོད། འདི་ཆ་ཚང་ཁོ་རང་ཚོ་དེ་འདྲའི་ཌལ་བག་འདྲ་པོ་ཚོགས་པ་ཡོང་དུ་ལས་ཀ་བྱེད་ཀྱིན་པས། འདི་ཁོ་རང་ཚོར་སྤྲད་དགོས། ཁོ་རང་ཚོ་ག་རེ་ནས་ཅི་འཚལ་ནས་ཁོ་རང་ཚོ་ཐབས་ཤེས་བྱེད་ཀྱིན་པས། འདི་འདྲ་ང་ཚོ་གསུངས་ཡོད་མ་རེད། ཁོ་ཚོ་དཔེ་དེ་དུས་ལམ་སྟོན་དང་ཨ་ནི་བཀའ་ནན་པོ་ཞེ་པོ་ཅིག་ཕེབས་པ་རེད། ང་ཚོ་དེ་འདྲ་ཚོགས་པ་ཅིག་འཚོལ་གྱི་ཡིན། འགྲོ་སོང་བཏང་གི་ཡིན། ཨ་ནི་འདི་ཚོགས་པ་དེ་བདམས་དུས་ག་ནས་ཁོ་རང་ཚོ་འདི་ནང་ཆ་ཤས་ལེན་རོགས་གྱིས། ཨ་ནི་ང་དང་ད་ལྟ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ཟུར་པ། ད་འགན་འཛིན་ལབ་དགོས་རེད་བ། ད་ལྟ་ད་ལས་བྱེད་ཡོད་མ་རེད་བ། ཨ་ནི་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས། ང་གཉིས་འདི་ད་ལྟ་ཨིན་ཊར་བིའུ་ཊིམ་ནང་བསྡད་ཡིན། འཆར་གཞི་དེ་འདི་ཕུལ་མཁན་ཚོགས་པ་ཁག་དྲུག་བདུན་ཅིག་བྱུང་སོང་། རྒྱ་གར་ནས་བྱུང་སོང་། ཨ་རི་ནས་བྱུང་སོང་རེད་བ། དེ་ཚོ་ཚང་མ་ཁོང་ཚོའི་གི་ཞིབ་འཇུག་བྱས། པི་རེ་ཛེན་ཊེ་ཤན་པོ་རོ་པོ་ཟལ་རེ་རེ་བལྟས་ནས་ཌལ་བག་ཟེར་དེ་བདམས་རེད། ཌལ་བག་གིས་ང་ཚོ་ཡོང་དུས་ལོ་གསུམ་ལོ་བཞི་ལས་ཀ་བྱས་རེད། འགྲོ་སོང་ཡང་བཏང་ཡོད་རེད། དེ་ནང་བཞིན་ཁོང་ཚོའི་གི་ལས་ཀ་ཡང་བསྒྲུབས་ཡོད་རེད་ད། མ་གཞི་ཁོང་ཚོ་མེད་ན་ད་རེད་བ། ང་ཚོ་དེ་འདྲའི་དངུལ་ཁང་ལྟ་བུ་དེ་འདྲ་ལས་གཞི་དེ་འདྲ་སྤེལ་ཡ་ལ་འཆར་གཞི་བཟོ་ཡ་དང་འདུག་ཚང་མ་ལས་ཀ་དཔེ་རྒྱ་ཆེན་པོ་རེད་ཤག་འདི་ང་ཚོ་ལ་ནུས་པ་དང་ང་ཚོའི་གི་སྒྲིག་འཛུགས་ནང་ལོགས་ལས་བྱེད་ཀྱི་དེ་འདྲའི་གནང་ཐུབ་ཡ་གི་དེ་འདྲའི་གནས་བབ་དེ་མི་འདུག་དེ་ཅིག་ཞུས་ན་བསམ་ཟེར་བ་ལོ། དེ་འདྲ་ཡིན་ཙང་ང་ཚོ་ཌལ་བག་དེ་འབྲེལ་བ་ཡོད་རེད། དེ་ནས་འགྲོ་སོང་ཐོག་ནས་སྒྲིག་འཛུགས་ལ་གྱོང་གལ་པོ་ཞིག་རག་ཡོད་མ་རེད། ཨ་ནི་ད་ལྟ་འགྲོ་སོང་དང་གལ་པོ་ཕྱིན་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ཌལ་བག་གིས་འདིའི་ཐོག་ལ་རྒྱབ་སྐྱོར་གནང་ནི་ང་ཚོའི་གི་ད་གཞུག་ལ་ཨ་རི་གཞུང་གི་འདུག་བ། ཆ་རྐྱེན་མང་པོ་འདུག་བ། ཨ་རི་གཞུང་ལ་དངུལ་ལེན་དུས་ག་ནས་ལམ་སང་བྷི་ལེང་ཅིག་དེ་གནང་གི་མ་རེད་ད། ཚང་མ་བས་ཟླ་གསུམ་ཟླ་གསུམ་ཟླ་གསུམ་ཡར་འཆར་གཞི་ཕུལ་དགོས་རེད། འདི་ཁོང་ཚོའི་གི་བཀའ་འཁྲོལ་ཡག་པོ་འདུག་ཡག་པོ་འདུག་ཨ་ནི་དངུལ་སྟེར་གྱི་ཡིན། ཅི་བྱེད་ཀྱི་ཡིན། དེ་ཚོ་ཚང་མ་ཡར་བཟོ་ཡ་ལ་ཌལ་བག་གིས་འགན་ཆེན་པོ་ཞིག་བཞེས་པ་རེད། ང་རང་ཡིན་པས་ནི་ཌལ་བག་མཉམ་དུ་བས་ཅིག་ག་ལབ་དགོས་རེད། ཐག་ཉེ་པོ་ཐོག་ནས་ལས་ཀ་བྱེད་གོ་སྐབས་རག་སོང་། སོ་ཌལ་བག་གི་འཆར་གཞི་ད་དེ་གསོལ་བཞེས་འདི་དེ་འདྲ་ཞིག་རེད་ལགས། ཨ་ནི་གཞན་དག་དེ་ཚོ་ད་དངུལ་ཁང་དང་འབྲེལ་བ་ཡོད་རེད། དཔལ་འབྱོར་བྱ་ཡིན་ཟེར། དངུལ་ག་ཚོད་བྱུང་གི་རེད། ག་རེ་རེད་ཟེར། དཔལ་འབྱོར་ཞབས་ཞུ་ཁང་ད་ལྟ་ང་ཚོ་ཡོད་རེད་བ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་ང་ཚོའི་དམིགས་ཡུལ་དཔེ་ཆེན་པོ་ཅིག་ཞིག་ཏུ་ཟིན་པ་རེད་བ་ལོ། ང་ཚོའི་གི་རེ་བ་འདི་མ་འོངས་པ་ད་ཅིག་ཕུགས་ལ་ རྒྱ་གར་ལ་དངུལ་ཁང་འདྲ་བོ་ཞིག་ད་ཨིན་ཇི་ནང་དེ་ཟེར་གྱི་འདུག་བ། Small Finance Bank དེ་འདྲས་ཅིག་བཙུགས་ཐུབ་ན་རེ་བ་བརྒྱབ་པ་རེད་ལ། ཨ་ནི་འདི་གི་དམིགས་ཡུལ་འགྲུབ་པ་ལ་ག་ལ་གང་འཚམ་ཅིག་ང་ཚོ་ཕྱིན་པ་རེད་ད་ནའོ། ཕལ་ཆེར་བསྡོམས་ནས་ལས་གཞི་འདི་བརྒྱུད་ནས་ང་ཚོར་རྡོག་རྡོག་དངུལ་རག་རྒྱུ་རེད་བ། ཨ་རི་གཞུང་གིས་ད་ལྟ་ཌལ་བག་སོགས་ཀྱི་འགྲོ་སོང་བཏང་རྒྱུ་ང་ཚོ་ཚང་མ་ཡར་བསྡོམས་པས་ན་ཕལ་ཆེར་ངས་བསམ་ན་ཨ་སྒོར་ས་ཡ་7་དང་ཕྱེད་ཀ་གི་དངུལ་གྱི་དེ་འདྲའི་གྲངས་འབོར་ཅིག་རེད་ལ། ད་མང་པོ་ཅིག་གིས་ད་ལྟ་ག་རེ་མཁྱེན་གྱི་མེད་འགྲོ་ཞུས་པ་ཡིན་ན། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ག་རེ་ག་བ་བལྟས་པས་ནས་ཉེན་ཁ་རེད་ཤག་རེད་བ། ཨ་ནི་གཡང་མ་ཞིག་མཐོང་མི་འདུག་དེ་འདྲས་ད་འགྲེལ་བཤད་ཞིག་སྐྱོན་གྱི་ཡོད་རེད་བ། ཡིན་ནའི་ལས་གཞི་འདིའི་བརྒྱུད་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་རྡོག་རྡོག་རེད་བ་མ་དངུལ་ནང་ལ་ཨ་སྒོར་ས་ཡ་5་ལྷག་རེད་བ་ནང་ལོགས་སླེབས་རེད་ད། འདི་ད་ནི་དངུལ་འདི་སྐྱེད་ཀ་བསགས་དགོས་པ་རེད། ད་ཕལ་ཆེར་ས་ཡ་6་བར་དུ་ཆགས་ཡོད་འགྲོ། ས་ཡ་5་ཟེར་ན་རྒྱ་གར་སྒོར་མོ་ཕར་བསྒྱུར་ན་ཕོན་ཆེན་པོ་རེད་བ། ཨ་ནི་ལས་གཞི་འདིའི་ཁ་ས་དངུལ་འདི་གི་བཀའ་དྲིན་གྱིས་ད་ལྟ་དགུན་ཚོང་སྐྱོན་མཁན་དང་ད་གིན་དེ་གྲགས་པ་ལགས་ཀྱིས་དེ་མང་པོ་གསུངས་སོང་བ་ལོ། ད་ལྟ་འདི་དགུན་ཚོང་སྐྱོན་མཁན་དང་ཨ་ནི་ད་ལྟ་རྟ་དྲེལ་དང་དེ་ནང་བཞིན་ད་ལྟ་ང་ཚོ་ད་ལྟ་ལམ་ཁ་ཟུར་ལ་ཚོང་ཙག་གི་དེ་འདུག་ད་ཚང་མ་ད་ལྟ་སྐྱེད་ཆུང་གི་བུ་ཡར་ལས་གཞི་ད་ལྟ་གནང་བསྡད་ཀྱི་འདུག་བ། བཀའ་ཤག་གོང་མའི་སྐབས་ལ་འགོ་བཙུགས་པ་རེད། ད་ལྟའི་བཀའ་ཤག་གིས་འདི་མུ་མཐུད་ནས་གནང་གི་ཡོད་རེད། ཡིན་ནའི་དངུལ་གྲངས་འབོར་དེ་མར་ཉུང་བ་ད་འགྲོ་ཡོད་ས་རེད། ཡིན་ནའི་འདི་ཚོ་ཚང་མ་མ་རྩ་དེ་ད་ལྟ་སྔོན་མ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཨ་ནི་ད་ལྟ་དངུལ་བསགས་ནས་ཨ་རི་གཞུང་གི་དངུལ་ནས་རག་ནས་ད་ལྟ་མ་དངུལ་ནང་རྡོག་རྡོག་དཔེ་མ་རྩ་རང་ཅིག་ལྷག་ཡོད་རེད་ད། དེ་ནང་བཞིན་ང་ཚོ་སྔོན་མ་ལས་གཞི་འདི་བྱེད་པའི་སྐབས་ལ་ང་རང་ཡིན་པའི་ནས་ད་ལྟ་ཌོག་ཊར་དཀོན་མཆོག་ལགས་མཉམ་དུ་ཡོ་རོབ་འགྲོ་ཡ་བྱུང་སོང་། དེ་ང་ཚོ་སྤྱི་ཁང་རང་ལ་བཅར་བ་ཡིན། མ་རྩ་བསྡུ་རུབ་བྱེད་ག་ལ། དེ་དུས་དངོས་གནས་དཔེ་ཡག་པོ་རྒྱབ་སྐྱོར་གནང་སོང་ད། ཡོ་རོབ་དང་ཨ་རི་དང་ཁེ་ན་ཌ་ཡར་བསྡོམས་ཡོང་དུས་ག་ནས་མ་རྩ་ཁས་ལེན་བྱེད་མཁན་ཕལ་ཆེར་ཡར་བསྡོམས་དུས་ག་ནས་ས་ཡ་3་མན་སླེབས་སོང་ཨ་སྒོར། ཡིན་ནའི་སྟབས་མ་ལེགས་པ་ཅིག་ལ། དེ་ནས་ཟླ་བ་ཁ་ཤས་ཀྱི་གཞུག་ལ་ཨ་ནི་ཀོ་བིད་ནད་ཡམས་འདི་ཨ་ནི་འཛམ་གླིང་ཆ་ཚང་དེར་འགྱུར་བ་ཕྱིན་སོང་བ་ནོ། ཨ་ནི་མང་པོ་ཅིག་ཁས་ལེན་བྱེད་མང་པོ་ཅིག་ད་དགོངས་དག་ང་ཚོ་ཁས་ལེན་བྱེད་པ་ནང་བཞིན་ད་ལྟ་ཕ་སི་དེ་བྱེད་ཐུབ་ས་མ་རེད། གང་ལྟར་མ་ལྟར་ས་ཡ་1་མན་ད་འབུམ་7་བརྒལ་བཞིན་པ་ཡོད། ད་ག་ང་ཚོ་མ་རྩ་ཅིག་རུག་རུག་བྱེད་ཐུབ་རེད་ནོ། ཨ་རི་ནས་ད་ལྟ་ཨིན་ཝེ་སི་བྱས་པ་རེད། ཡོ་རོབ་ནས་བྱས་པ་རེད། འདི་དངུལ་འདི་ད་ལྟ་ངས་ཀྱི་ཧ་གོ་བ་ཐོག་ནས་ད་ལྟ་དངུལ་འདི་ད་ལྟ་ཕ་གིར་ད་ལྟ་འགྲོ་བསྡད་ཡོད་རེད་ད། བུ་ལོན་བཏང་ད་ལྟ་ཨ་ནི་ཕ་ད་ལྟ་ད་ཁ་ཤས་ཀྱི་ཕལ་ཆེར་ཚུར་ལེན་ཡོད་ན་ངས་ད་ལྟ་ཞུ་ཐུབ་ཀྱི་མི་འདུག་རེད་བ་ནོ། ཡིན་ནའི་དངུལ་དེ་ད་ལྟ་སྐོར་ར་བརྒྱབ་བསྡད་ཡོད་རེད། ཨ་ནི་བུ་ལོན་སྐྱེད་ཆུང་བུ་ཡ་བཅུག་གོ་མ་རེད་ད། ཁ་ཤས་ལ་འབུམ་20་དེ་འདྲ་བཅུག་འབུམ་20་དེ་འདྲ་གཡར་ཡོད་རེད། ཀོ་མར་ཤལ་ལོན་ཟེར་གྱི་རེད་བ། ད་ང་ཚོ་རེ་བ་དེ་ག་རེ་ཟེར་ན་དེ་འདྲའི་བུ་ལོན་གཡར་ནས་ཉམས་མྱོང་བསགས་ནས་ཨ་ནི་Small Finance Bank ཅིག་བཙུགས་ཐུབ་ན་རྒྱ་གར་རང་ལ། ཨ་ནི་ག་ལེ་ག་ལེ་ཡན་ལག་ཡི་དུ་བ་ཡང་ཕྱི་རྒྱལ་ཁག་དུ་བ་ལ་བཙུགས་ཆོག་གི་རེད་བ། ཨ་ནི་ཁྲོམ་ར་དེ་ངས་ཁ་སང་དུ་བ་ཞིག་འགྲེལ་བཤད་རྒྱག་ཡིན། ཁྲོམ་ར་དེ་ང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་གཅིག་པོ་མ་རེད་ད་ལགས། རྐང་འདི་ང་ཚོ་བོད་པའི་གི་བཙན་བྱོལ་དུ་ཕན་ཆེད་དུ་བྱས། ཡིན་ནའི་ང་ཚོའི་གི་ཕ་གིའི་བོད་པའི་གཞིས་ཆགས་ཀྱི་ཉེ་འགྲམ་ནང་ལ་རྒྱ་གར་ཡུལ་མི་དཔེ་མང་པོ་ཡོད་རེད་པ། ཁོང་ཚོ་ལ་ཡིན་པའི་ནས་ད་ལྟ་བར་དུ་ང་ཚོའི་གི་ཕར་ལག་པ་ཟས་བསྡད་རེད་པ། རྒྱ་གར་གཞུང་མང་གཉིས་ཆ་གི་ད་ལྟ་བར་དུ་ང་ཚོ་ཞེ་པོ་ཞིག་གནང་བསྡད་ཡོད་རེད་པ། ད་ང་ཚོ་གི་ཡིན་པའི་ནས་ཕར་ཕན་ཐོགས་ཡག་གི་ལས་གཞི་བྱེད་ཐུབ་པ་ཡིན་ན་གཅིག་ཕན་གཉིས་ཕན་བཟོ་ཞུ་བ་ནོ། ཨ་ནི་རྒྱ་གར་སྐྱོ་བོ་དཔེ་མང་པོ་ཡོད་རེད། ཁོང་ཚོ་ཡིན་པའི་ནས་Access to Finance ལབ་ཀྱི་རེད་པ། ང་ཚོའི་གངས་ལྗོངས་དངུལ་ཁང་གི་བརྒྱུད་ནས་བུ་ལོན་དང་ག་རེ་ཡིན་པའི་ནས་ད་ཅིག་དངུལ་བཅོལ་ཡག་དང་ལེན་ཡག་དང་དེ་འདྲས་ཅིག་ང་ཚོས་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན་ཨ་ནི་དངོས་གནས་དེ་ལས་གཞི་དེ་སི་ཀེལ་བྱེད་ཐུབ་ཀྱི་རེད་བ། སི་ཀེལ་བྱེད་མ་ཐུབ་པ་ཡིན་ན་ཡར་རྒྱ་ཆེར་བཏང་མ་ཐུབ་ན་ཨ་ནི་ང་ཚོ་དངུལ་ཁང་དེ་ཕྱེ་ཐུབ་ཀྱི་མ་རེད་ནོ། ཡིན་ནའི་ད་དམིགས་ཡུལ་རྒྱ་ཆེན་པོ་དེ་འདྲས་ཅིག་འདི་ལ་རྒྱབ་སྐྱོར་རག་ཡོད་མ་རེད། འདི་ནང་ཆབ་སྲིད་སྤྲད་ཡག་འགོ་བཙུགས་པ་རེད་རེད་བ་ནོ། ཨ་ནི་དངོས་གནས་བྱས་ན་ངས་ཀྱི་བསམ་གྱི་འདུག་ག་ས་ལས་གཞི་ཁག་ཁ་ཤས་ཅིག་དངོས་གནས་འདི་ཆབ་སྲིད་དང་རྦད་ལོགས་ཀ་བཞག་དགོས་རེད་བསམ་གྱི་འདུག་བཀའ་ཤག་གཅིག་གིས་འགོ་བཙུགས་ཀྱི་ཡོད་ནའི་བཀའ་ཤག་འདིའི་གཞུག་ལ་ཕན་ཡོན་དེ་གི་མུ་མཐུད་ནས་མར་མཇུག་སྐྱོང་དགོས་རེད་བསམ་གྱི་འདུག་ཡིན་ནའི་འདི་གངས་ལྗོངས་དངུལ་ཁང་སྒང་ལ་འདི་བྱུང་མ་སོང་། ད་འདི་ང་རང་སྒེར་ཐོག་ངོས་ནས་དཔེ་བློ་ཕམ་ཡོད། ཨ་ནི་ངས་ཁ་སང་མི་མང་ལ་ཞུས་ཡིན། གལ་སྲིད་ད་རེས་འགན་ཅིག་ང་ཚོར་གནང་པ་ཡིན་ན་ཞིབ་འཇུག་དཔེ་གཏིང་ཟབ་པོ་བྱེད་ཀྱི་ཡིན། གནས་སྟངས་ག་པར་སླེབས་བསྡད་ཤག་ཨ་ནི་འདི་ལས་གཞི་འདི་ཡར་བསླང་ཡག་གི་རེ་བ་ཞིག་འདུག་ན་རེ་བ་ཆུང་ཆུང་ཡོད་པས་ནས་ཏན་ཏན་བསླང་གི་ཡིན་ལགས། ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟའི་དེ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་དབྱངས་ནས། 2026་གི་སྲིད་སྐྱོང་འོས་མི་ཧོ་ཁ་ཚང་སྐུ་ཟླ་ལགས་ལ་འཚམས་འདྲི་ཞུ་ཡ་དང་། ད་ངའི་དྲི་བ་དེ་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་དྲི་བ་ཞིག་ཆགས་འགྲོ་གི་འདུག་ད་ང་རང་ཚོ་ཨ་རིའི་རོགས་དངུལ་དེ་ཆེད་མཚོན་ཆེད་ད་ང་ཚོ་དཀའ་ངལ་མང་པོ་བཤད་ཀྱི་ཡོད་རེད་བ། ད་དེ་སོ་སོ་གི་མཐོང་སྣང་དེ་དེ་ཨ་རིའི་རོགས་དངུལ་ཆེད་དོན་དེ་སོ་སོ་གི་ཚོར་སྣང་ཅིག་ཞིག་ཉིད་སྤྲོད་ཚུལ་དེ་དྲི་བ་དེ་མཉམ་ཆགས་འགྲོ་གི་འདུག་དཔེ་འདྲ་ཅིག་ཆ་བཞག་ན་ང་ཚོ་སོག་པོ་དང་ཤིན་ཅང་ང་ཚོ་གཅིག་པ་རེད། སྔ་མ་ཡང་ཨ་རི་གཞུང་ད་རོགས་དངུལ་མང་པོ་ཅིག་རག་བསྡད་ཡོད་རེད་བ། ཡིན་ན་ཁོང་ཚོ་གི་ ཁ་གཏད་དེ་དགྲ་བོ་རྒྱ་དམར་རེད། ང་རང་ཚོ་གི་ཁ་གཏད་དེ་དགྲ་བོ་རྒྱ་དམར་རེད། ཨ་ནི་དེ་ཡིན་དུས་ཁོང་ཚོ་གི་ཡོངས་རྫོགས་པ་ཤིན་ཅང་འདྲ་ཡང་ད་ཡུ་གུར་མི་རིགས་ལབ་གི་ར། ཝ་ཆི་རི་ཌི་སི་ལ་ཁོང་ཚོ་ཤིན་ཅང་གཞུང་ཟེར། བོད་གཞུང་ཤིན་ཅང་གཞུང་ཟེར་ཁོ་རང་ཡོད་རེད། སོག་པོ་ཡིན་ན་ད་ག་རང་འདུག་ཨ། ད་ང་རང་ཚོ་ཡིན་ན་གཞུང་ཟེར་མིང་ཁས་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཟེར་བཀའ་མོལ་འདི་གསུང་གི་ཡོད་རེད་བ། ཨ་ནི་དེ་མ་ཚད་ཨ་ནི་ང་རང་ཚོ་དབུ་མའི་ལམ་སྲིད་བྱུས་ཀྱི་ཁོངས་ནས་ཨ་ནི་རྒྱ་མི་འོག་ལ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ཟེར་བཀའ་མོལ་འདི་ཞུ་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དུས། དེའི་ཐོག་ནས་ལྟ་སྟངས་ཀྱི་ཁྱད་པར་ཐོག་ནས་ཨ་རི་གི་ད་ལྟ་གི་སྲིད་ཇུས་ལྷག་པར་དུ་ད་ལྟ་ཌོ་ནལ་ཊམ་གི་སྲིད་ཇུས་འདིའི་འོག་ནས་ལ་ད་དགྲ་བོ་རྒྱ་ནག་དང་ཨ་རི་གཉིས་དེ་མེ་དང་སྤུ་ནང་བཞིན་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་མ་མཐུན་པ་ཅིག་དེ་ཡིན་དུས་ང་རང་ཚོ་གི་དེ་ནས་རང་དབང་རག་དགོས་པ་ཡོད་པ་ཡིན་ན། ཨ་ནི་དེ་ལ་རག་ཡག་གི་ཐབས་ཤེས་ཡག་ཤོས་དེ་ཨ་ནི་ང་ཚོ་བཙན་བྱོལ་གཞུང་དེ་སྲིད་ཇུས་ཀྱི་བསྐྱར་བཅོས་ཀྱི་ཆེད་ནས་འགྱུར་བ་ཅིག་བཏང་ནས། དགྲ་བོ་རྒྱ་དམར་ལ་དངོས་གནས་བཙན་བྱོལ་བོད་གཞུང་ཟེར་ཡིན་ན་མིང་བྱང་དུ་སོང་ཡིན་ན་མིང་དུ་མཚུངས་པ་ཅིག་བོད་གཞུང་སྨན་རྩིས་ཁང་ཟེར་ཡིན་ན་འབྲས་སྤུངས་སྨན་རྩིས་ཁང་མ་ཡིན་པ་བོད་གཞུང་སྨན་རྩིས་ཁང་ཟེར་ལ་ཡ་དེ་བསྐྱར་གསོ་ཅིག་བྱས་ནས་དགྲ་བོ་རྒྱ་དམར་ལ་ཁ་གཏད་ཅིག་བཅག་ནས་མར་བོད་རང་བཙན་གྱི་མགོ་ཅིག་ཁྲིད་འགྲོ་ཐུབ་པ་ཡིན་ན་ཨ་རི་གཞུང་གིས་ང་ཚོ་པེ་ཤ་མི་དགོས་ཟེར་ལ་ང་ཚོ་རང་བཞིན་གྱིས་སྤྲད་ཡ་ཅིག་གི་གནས་སྟངས་ཅིག་ད་ལྟ་དུས་ཚོད་ཅིག་ང་གནས་སྟངས་དེ་འདྲ་ཅིག་མཐོང་གི་འདུག་ཡིན་ན་ད་སྐུ་ངོ་གལ་སྲིད་སྲིད་གཞུང་ཅིག་ལ་ཡར་ཕེབས་ཐུབ་པ་ཡིན་ན་ཨ་ནི་བོད་དོན་གྱི་ཨ་ནི་འཐབ་རྩོད་དེ། ཨ་ནི་མ་འོངས་པ་མུ་མཐུད་ནས་ཨ་ནི་ད་དབུ་མའི་ལམ་སྲིད་བྱུས་རང་བརྒྱུད་ནས་ཅིག་འགྲོ་གི་རེད་དོ། ཨ་ནི་ང་ཚོ་དགྲ་བོ་རྒྱ་དམར་ལ་དངོས་གནས་རྒྱག་གི་འདུག་བོད་ནི་རྒྱ་རྒྱ་ཡུལ་ཞེས་བོད་བོད་ཡུལ་ཞེས་ལབ་པ་ནང་བཞིན་ང་ཚོ་བོད་པ་ཟེར་མཁན་དེ་བཙོག་པ་ཟ་མཁན་ཅིག་རེད། རྒྱ་མི་ཟེར་མཁན་དེ་འབུ་སྲིན་ཟ་མཁན་གྱི་མི་ཅིག་ཡིན་དུས་མཉམ་ལ་འབྲེལ་ཐབས་ཅིག་མེད་དུས། ཨ་ནི་དེ་གཉིས་ཀྱི་དབྱེ་བ་ཕྱེ་ནས་ཕེབས་ཀྱི་རེད་དོ། ཀྲུང་དབྱང་མི་སྤྱི་དང་འགྲོ་ཞོག་ལ་བསྡད་ཡིན་ཟེར་ཕེབས། དེ་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་ད་ལྟ་ད་སྔ་མ་ང་འདི་ཡིན། ང་ཚོ་ཨ་རི་རུ་རོགས་དངུལ་མང་པོ་ཅིག་རག་དུས་ང་ཚོ། ད་ཨ་རི་ནས་ཕར་བཙན་བྱོལ་གཞུང་ལ་ཕར་གཏོང་དུས་སྔ་མ་ཡིན་ན་ཊི་བེཊ་ཕན་ཌི་ལ་ད་བོད་ཀྱི་སྲིད་བྱུས་ལ་ང་ཚོ་གཏོང་གི་འདུག་ད་དེ་ཞུས་ལ་སྔ་མ་སྐུ་ངོ་སྲིད་སྐྱོང་ཡོད་པ་ད་དེ་དུས་སྐུ་ངོ་རྣམ་པ་ཚོ་ག་འོང་ཊི་བེཊ་ཕན་ཌི་བརྒྱུད་མི་དགོས་པ་ཅིག་རོགས་དངུལ་འགྲོ་ཡག་ཁ་ཤས་ཅིག་དེ་ང་གོང་ནས་ཐེངས་མ་ར་སྒོར་མོ་འབུམ་གཅིག་གཉིས་ཅིག་དེ་འདྲ་གཏོང་ནས་ཕར་ལ་སླེབས་འཇོག་ཡག་པ་ག་དེ་འདྲ་ཅིག་སྐད་ཆ་བྱུང་། ད་དེ་ཞུས་ནས་འོང་དེ་པེ་ཤ་དེ་རང་འཇགས་ཊི་བེཊ་ཕན་ཌི་ཚུར་གཏོང་ཡག་འདྲ་ཅིག་བརྒྱ་ཆ་4་འདྲ་5་འདྲ་སྤྲད། ཐེངས་མ་ཅིག་ཡག་པོ་རེད་ཟེར་བརྒྱ་ཆ་90་ཙམ་ཡག་པ་ཅིག་སྤྲད་ཡག་ཅིག་བཟོས་སོང་ཨ། ད་དེ་ཚོ་ང་ཚོ་པེ་ཤ་ཅིག་མང་པོ་དེ་བ་ཚ་ཁ་ལ་འཕྲོ་བརླག་ཕྱིན་འགྲོ་རེད་བ། ད་འཕྲོ་བརླག་འགྲོ་བོར་བརླག་ཕྱིན་འགྲོ་རེད་བ། དེ་སྤྱི་འཐུས་གྲོས་ཚོགས་ཁོ་རང་ནང་ལ་ཨ་ནི་གྲོས་འགོ་དེ་ནས་རྒྱ་གར་སྒོར་མོ་འབུམ་125་ཙམ་ཞིག་གཏོང་ཤག་དེ་ནང་ལ་སྒོར་མོ་བརྒྱ་ཆ་25་མ་གཏོགས་ང་ཚོ་བཙན་བྱོལ་གཞུང་ལ་ལག་པ་རག་མི་འདུག་གཞན་པ་ག་པར་འགྲོ་གི། སྤྱི་འཐུས་གྲོས་ཚོགས་ཁོ་རང་དྲི་བ་མང་པོ་ཅིག་སླེབས་པ་རེད། ད་དེ་བ་ཚ་གི་པེ་ཤ་དེ་ནས་འགྲོ་ཡོད་རེད། ད་དེ་ཚོ་རིགས་ཨ་རི་རང་གི་སྤྱི་འཐུས་ཨ་རི་ག་པར་འགྲོ་ཡོད་ཧ་གོ་གི་རེད་བ། འོ་དེའི་སྐོར་མ་འོངས་པ་ལ་འཆར་གཞི་དམིགས་ཡུལ་ག་རེ་ཡོད་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་སྐུ་ངོ་ལ་དྲ་རྒྱ་གི་དྲི་བ་གཅིག་མཉམ་དུ་བཏང་ཡིན་ན་འགྲིག་ས་རེད་ལ། དྲ་རྒྱ་ནང་ནས་ཚེ་རིང་བཀྲ་ཤིས་ལགས་ཀྱིས་དྲི་བ་གཉིས་ཅིག་འདུག་དྲི་བ་གཉིས་ནང་ནས་དྲི་བ་གཅིག་ཅིག་ད་ནི་ངས་ཕུལ་གི་ཡིན། གསར་འགོད་དེ་མཉམ་དུ་ལན་སྐྱོན་རོགས་གནང་ཞུ་ཡ་ཡིན། དྲི་བ་གཅིག་དེ། འདི་ད་ལྟ་གཏན་ལ་ཕབ་པའི་རེད་བ། གཉིས་སྨན་དབུ་མའི་ལམ་གྱི་རེད་བ་ལོ། འདི་མི་མང་ནང་ནས་མང་མོས་ཐོག་ནས་དུ་རྒྱབ་སྐྱོར་རག་རྒྱུ་སྲིད་བྱུས་ཤིག་རེད། གྲོས་ཚོགས་ནང་ལ་ཨ་ནི་བས་སྤྱི་མོས་རང་ཐོག་ནས་གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད་བ། ང་རང་སྒེར་ཡིན་པའི་ནས་འདིའི་ཐོག་ལ་རྒྱབ་སྐྱོར་ཆ་ཚང་ཡོད། འདིའི་ཐོག་ལ་ཤ་ཉེ་ཅིག་འདི་ཡིན་ལོ། འདི་ཞུས་ན་སོང་དང་པོ། འདི་ང་རྒྱབ་སྐྱོར་ཞུ་དགོས་ཡ་དེ་རྣམ་པ་ཚོ་ལ་ཞུ་ཡ་ལ། འདི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེས་བྱས། རྒྱལ་བ་རིན་པོ་ཆེ་གི་དངོས་གནས་ད་75 74་ཙམ་པ་ལ་ཨ་ནི་དངོས་གནས་ད་ཅིག་དགོངས་པ་གསར་པ་ཅིག་བཞེས་ནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ཨ་ནི་བོད་ནང་གི་གནས་སྟངས་དེ་གཟིགས་ནས་རེད་བ། ཨ་ནི་ང་ཚོ་དཀའ་ངལ་ཅིག་ག་འདྲ་ཡིན་པ་ནི་ངས་ཁ་སང་དུ་བ་ལ་ཞུས་ཡིན། ད་ལྟ་ང་ཚོ་དེ་མི་མང་འཛོམས་འཛོམས་ལ་དཀའ་ངལ་ག་འདྲ་ཅིག་ཡིན་པ་ནས་ཕྱོགས་གཉིས་ཆར་གྱི་ག་རེ་དགོས་འདུག་ནས་རེད་བ། འདི་ལ་བསམ་ཤེས་མ་བྱས་པ་ཡིན་ན་སོ་སོ་རང་གི་དགོས་ཡ་འདི་བས་ཨང་ཀི་དང་ཤོས་བཞག་འདི་ཆ་ཚང་ང་ལ་དགོས་ཡོད། ཨ་ནི་ཁྱེད་རང་གི་འདི་ང་ཚོའི་གི་འདི་བྱེད་ཐུབ་ས་མ་རེད། དེ་འདྲའི་གི་ལངས་ཕྱོགས་ཤིག་ཟིན་པ་ཡིན་ན་རེད་བ། ངས་གི་ཨ་ནི་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ནས་ཆེ་ཡ་ཆུང་ང་རེད་བ། ངས་གི་ཁ་ས་དཀའ་ངལ་སངས་ཐུབ་མ་རེད་བསམ་གི་འདུག་སོ་དེ་འདྲ་ཡིན་ཙང་འདི་སྲིད་བྱུས་འདི་འདི་ལངས་ཕྱོགས་འདི་རྒྱལ་བ་རིན་པོ་ཆེ་གི་རྒྱ་ནག་གཞུང་ལ་རེད་བ་བསམ་ཤེས་བྱེད་རྒྱུ་གི་སྲིད་བྱུས་ཅིག་རེད་བསམ་གི་འདུག་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད་བ། དེ་འདྲ་ཡིན་ཙང་འདི་སྲིད་བྱུས་འདི་ངས་ད་ལྟ་ཁ་ས་ད་ལྟ་ལམ་སང་ང་ཚོའི་གི་འོས་བསྡུ་གཅིག་བརྒྱུད་ནས་འགྱུར་བ་བཏང་ཐུབ་ཡ་ལ་དེ་འདྲའི་གི་གནས་སྟངས་ཡོད་མ་རེད་བསམ་གི་འདུག་རེད་བ་ལོ། ཨ་ནི་ངས་གི་ད་ལྟའི་གི་གནས་སྟངས་ཐོག་ནས་ད་ལྟའི་གི་ཁོར་ཡུག་ཐོག་ནས་སྲིད་བྱུས་འདིའི་བརྒྱུད་ནས། ང་ཚོའི་གི་ད་འབད་བརྩོན་ག་རེ་བྱས་པ་ཡིན་ནའི་འདིའི་ནང་བྱེད་ཐུབ་ཡག་གི་སྲིད་བྱུས་ཤིག་མཐོང་གི་འདུག་ལགས། དཔེ་བཞག་ན་ང་ཚོ་ད་རོགས་དངུལ་སྐོར་ལ་སྐད་ཆ་གླེང་གི་ཡོད་རེད་བ། རོགས་དངུལ་ཡིན་པ་ཡིན་ནའི་ང་ཚོའི་གི་དབུ་མའི་ལམ་དེ་ཕར་བཞག་ནས་ཨ་ནི་རང་བཙན་རང་གི་ད་ ཅིག་ལངས་ཕྱོགས་ཅིག་ཟིན་ནས་རོགས་དངུལ་འཚོལ་ག་ཕྱིན་པ་ཡིན་ན། འདི་ལ་ད་ཅིག་རེ་བ་མང་ང་དང་ཨ་ནི་ཅིག་དབུ་མ་གི་འདི་བརྒྱུད་ནས་ཨ་ནི་ཅིག་ཉུང་བ་སོགས་ངས་ང་རང་ཕྱོགས་ནས་དེ་འདྲ་གང་མཐོང་གི་མི་འདུག་ལགས། དེ་འདྲ་ཡིན་ཙང་རོགས་དངུལ་འདི་ང་ཚོའི་གི་ལངས་ཕྱོགས་དང་ཕལ་ཆེར་ངས་ཞུ་བ་ཞུ་བ་ཐད་ཀར་འབྲེལ་བ་ཟེར་གྱི་ཨ་ཡོད་ན་བསམ་གི་འདུག་ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཛམ་གླིང་ཁོ་ན་འགྱུར་བ་ཤུགས་ཤིག་འགྲོ་གི་ཡོད་རེད། ད་ལྟ་ཝ་ཤིང་ཊོན་ཌི་སི་ནང་ལ་སྲིད་འཛིན་སུ་ཕེབས་ཡོད་རེད་ཟེར་ན་རེད་བ། ཨ་རི་དང་པོ་རང་ཡིན་ད། ང་ཚོ་ག་རེ་བྱས་པ་ཡིན་ནའི། ནང་ཕྱི་ཡི་རེད་བ། ཨ་རི་འདི་ལ་ཁེ་ཕན་འདུག་པས། ལས་གཞི་འདི་སྤེལ་ན་ཨ་རི་ལ་ཕན་ཐོགས་ག་རེ་ཡོང་གི་འདུག་ང་ཚོའི་གི་ད་ཆ་རྐྱེན་དང་མ་སོང་ན་དང་ཤོས་གཉིས་པ་འདི་མ་ཞིག་མེད་ད། གཞན་དག་ཆ་རྐྱེན་རྩ་ནས་མེད། དེ་འདྲའི་ཅིག་ད་ལངས་ཕྱོགས་ག་ལ་བར་ད་མཁྲེགས་པོ་ཞེ་པོ་ཞིག་ཟིན་ནས་ད་ལྟ་དཀའ་ངལ་མང་པོ་ཅིག་དང་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་བ། ད་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ང་ཚོ་བོད་ཀྱི་རྩ་དོན་ཞིག་འདུག་བ་ལོ། དེ་འདི་དང་ཨ་རི་དང་པོ་གི་སྲིད་བྱུས་བར་ལ་ངས་འགལ་ཟླ་ཞེ་དྲག་མཐོང་གི་མི་འདུག་ཨ་རི་དང་རྒྱ་ནག་གི་འབྲེལ་ལམ་འདི་དཔེ་མ་སྲིད་མགོ་རྙོག་པོ་རེད་ལོ། ད་ལྟ་འགྱུར་བ་འགྲོ་སྲིད་ཀྱི་རེད། ད་ལྟ་རེད་བ། ཐེ་ཝན་ཡིན་གྱི་རེད། འདི་སང་ཉིན་འདི་ཚོང་འབྲེལ་ཡིན་གྱི་རེད། འདི་གསུམ་པ་འདི་ཡང་ད་ལྟ་རྒྱ་གར་ད་ལྟ་རྒྱ་གར་ཡིན་སྲིད་ཀྱི་རེད་རེད་བ། ཨ་ནི་ད་ལྟ་ཨིན་ཌོ་པེ་སི་ཕིག་ནང་ལ་ག་རེ་ཡིན་ནའི་རེད་བ། དེ་འདྲའི་ཐོག་ལ། ཨ་ནི་ཡང་གནད་དོན་ག་རེ་བྱས་ནས་ད་རྒྱ་ནག་དང་ཨ་རི་བར་ལ་འབྲེལ་ལམ་འདི་ཅིག་ལྷིང་འཇགས་ཡོང་ཡ་དང་ཞི་བདེ་ཡོང་ཡ་དང་རེད་བ། ཨ་ནི་བརྟན་པོ་ཆགས་ཡ་དེ་ངས་ནམ་ཡང་མཐོང་མི་འདུག་ད་ག་ཅི་ཡིན་ཟེར་ན། རྒྱལ་ཁབ་འདི་གཉིས་གཉིས་ཆ་སྟོབས་ཆེན་རྒྱལ་ཁབ་རེད་བ། ཁ་སང་ཉེ་ཆར་ཕྱི་ཟླ་10པ་11་ནང་ལ་ཨ་རི་གཞུང་གི་སྙན་ཐོ་ཅིག་ནང་ལ་ད་ལྟ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་སྲིད་བྱུས་ཟེར། National Security Strategy། ཤོག་གྲངས་29་བྱེད་རྒྱུ་ཅིག་ཡིག་ཆ་ཅིག་བཏོན་སོང་། ད་ལྟ་ཊྲམ་ད་ལྟ་སྲིད་འཛིན་གྱི་ཕོ་བྲང་དཀར་པོ་གི་འདི་ནང་རྣམ་པ་ཚོ་ལྗགས་ཀློག་གནང་དང་། ད་ལྟ་འདི་དྲ་རྒྱ་ནང་གཟིགས་ཡ་འདུག་འདི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དང་དམངས་གཙོ་ཚིག་གཅིག་མི་འདུག་རེད་བ། ཚང་མ་ཚོང་འབྲེལ་དང་ཨ་ནི་ཅི་ཡོད་རེད་བ། ཕར་ཚུར་དཔལ་འབྱོར་དང་དེ་འདྲ་རྐྱང་རེད་ཤག་ད་ལྟའི་གི་ཨ་རི་གཞུང་གིས་རྒྱ་ནག་ག་འདྲས་ལྟ་གི་ཡོད་རེད་ཟེར་ན། ཁ་ཐུག་འདི་གི་ཐ་སྙད་ཅིག་བེད་སྤྱོད་བཏང་པ་ཡིན་ན། Near Peer Status། ག་རེ་ཟེར་དགོས་རེད་ཟེར་ན་རེད་བ། རྒྱ་ནག་འདི་ཨ་རི་དང་ད་དཔལ་འབྱོར་ཐོག་ནས། ཆབ་སྲིད་ཐོག་ནས་རེད་བ། ཨ་ནི་ཅིག་དམག་ཐོག་ནས་འདྲ་མཉམ་བཟོ་འདྲ་ཅིག་མཐོང་གི་འདུག་ཟེར་ཅིག་འདི་ཨ་རི་གཞུང་རང་གིས་ངོས་ལེན་བྱེད་ཀྱི་ཡོད་རེད་ད། དེ་འདྲ་ཡིན་ཙང་འདི་གཉིས་རྒྱལ་ཁབ་ཀྱི་བར་ལ་ཅིག་གནས་སྟངས་བརྟན་པོ་ཆགས་ད་ཡོང་མ་སྲིད་ཡ་རེད་བསམ་གྱི་འདུག་ད་ང་ཚོའི་གི་ལས་འགན་ག་རེ་ཆགས་ཡོད་རེད་ཟེར་ན་རེད་བ། ད་ལྟའི་གི་སྲིད་གཞུང་ནང་ལ་ལས་ཀ་བྱེད་མཁན། ད་ལྟ་སྲིད་འཛིན་དང་སྲིད་འཛིན་གྱི་ད་གནད་ཡོད་མི་སྣ་དང་འབྲེལ་བ་ཡོད་མཁན། ཁོ་ཚོས་ད་འབྲེལ་བ་བཟོས་དགོས་རེད་ད། འབྲེལ་བ་བཟོས་ནས་རེད་བ། བོད་དོན་ཐོག་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཆབ་སྲིད་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ནའི་འདྲ། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ནའི་འདྲ། འདི་ཨ་རི་དང་པོ་དང་སྲིད་བྱུས་དང་འགལ་ཟླ་འགྲོ་གི་མ་རེད། འདི་དང་འབྲེལ་བ་ཡོད་རེད། ཨ་ལའིན་མེན་ཊི་ཡོད་རེད་ཟེར་བ། འདི་འགྲེལ་བཤད་དེ་ང་ཚོ་རྒྱག་དགོས་རེད་བསམ་གྱི་འདུག་ག་འདི་བྱས་ནས་དེ་འདྲའི་ནེ་རེ་ཊིབ་ཅིག་ཟིན་ནས་ཌི་སི་ལ་དུས་ཚོད་མང་ཙམ་བཏང་དགོས་རེད་ད། ག་ཅི་ཟེར་ན་ཕ་གིའི་ནང་ལོགས་ལ་ཐག་གཅོད་དེ་ག་འདྲས་བྱེད་ཀྱི་ཡོད་མེད་མཚམས་མཚམས་གསལ་པོ་མི་འདུག་བ། སྔོན་མ་ནང་བཞིན་ཡོད་མ་རེད་ད། སྔོན་མ་རེད་བ་དཔེ་གཙང་མ་ཡོད་རེད། ད་ལྟ་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ཐ་སྙད་ཞིག་འདུག་བ། ཇ་ཕུ་ནུའི་གི་སྒྲིག་འཛུགས་ཟེར་ཞིག་འདུག་བ། དེ་ད་ལྟའི་ཊྲམ་སྲིད་བྱུས་ཇ་ཕུ་ནུའི་སྒྲིག་འཛུགས་མ་རེད་ལོ། འདིའི་ནང་ལོགས་ལ་ད་ཇ་མང་པོ་ཡོད་རེད་ད། ད་ཇ་ཆུ་ཆེ་ཡ་སུ་ཡིན་ན་ཆུང་ང་སུ་ཡིན་ན་འབྲིང་ང་སུ་ཡིན་ན་ད་མཚམས་མཚམས་སོ་སོ་ཡོད་རེད་བ། བེད་ཅིག་ངོ་མ་ཤེས་ཡ་དེ་འདྲས་ཁག་པོ་ཡོད་རེད་ད། དུས་ཚོད་ངོ་ཤེས་ཡ་དུས་ཚོད་བཏང་དགོས་རེད་བ་ལོ། མང་ང་ནང་རང་དུ་བཞུགས། ཨ་ནི་ཅིག་ང་ཚོ་དེ་འདྲའི་གཞིས་ཆགས་དང་བོད་པ་ཡོད་ས་རྐྱང་ལ་སྐོར་ར་བསྐྱོན་ནས་བཞུགས་པ་ཡིན་ན། ཨ་ནི་ད་ག་སེ་གི་ཌི་སི་གི་འདིའི་ཐོག་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་འབྲེལ་བ་བཟོ་ཡ་དེ་གོ་སྐབས་དེ་བརླག་འགྲོ་གི་རེད། ད་ངས་ག་རེ་ཞུ་དགོས་ཟེར་ན། ཨ་རི་ཕར་སི་དང་ཊི་བེཊ་ཨི་ཤུ་འདི་ཀོན་ཊྲ་ཌིག་ཤན་ཡོད་མ་རེད། འགལ་ཟླ་ཡོད་མ་རེད། ང་ཚོ་རྒྱབ་སྐྱོར་གནང་བ་ཡིན་ན་ཨ་རི་ལ་ཕན་གྱི་རེད། ག་ཅི་ཡིན་ཟེར་ན་ང་ཚོ་རྒྱ་ནག་གཞུང་ཁ་གཏད་བྱེད་དགོས་རེད། དགྲ་བོ་རྒྱ་ནག་ཁ་གཏད་བྱེད་དགོས་རེད། རྒྱ་ནག་འདི་ཚིག་ག་རེ་བེད་སྤྱོད་བཏང་ནས་མ་བཏང་ནས། ཨ་རི་གི་ཁ་གཏད་རེད། ཨ་རི་གི་དགྲ་རེད། སོ་འདི་ད་ལྟ་ངའི་གི་ད་ལྟ་ལངས་ཕྱོགས་ཐོག་ནས་ཨ་ནི་རོགས་དངུལ་ཐོག་ནས་ང་རང་གི་ལྟ་སྟངས་ཅིག་ཡོད་རེད་བ། ངའི་གི་འདུག་ད་ལྟ་བསམ་ཚུལ་འདི་དེ་འདྲ་རེད་ཤག་ང་ཚོ་ཏན་ཏན་རེ་བ་འདུག་ལངས་ཕྱོགས་ཡིན་མིན་ཅིག་བྱེད་པ་རྒྱག་དགོས་མི་འདུག་རོགས་དངུལ་ཐོབ་པ་རག་ཡ་ལ་རེད་བ། རོགས་དངུལ་ཡར་འཁྱེར་སོ་བྱས་ལ། ད་ལྟ་ལངས་ཕྱོགས་སྒྲིག་འཛུགས་ལངས་ཕྱོགས་ཡོད་པ་ད་རང་གནས་ནས་ང་ཚོ་གི་ཏན་ཏན་ཌི་སི་ནང་ལ་ད་ལྟ་ལས་ལྷག་བྱེད་ཡ་འདུག་ཞུ་ཡིན་རེད་བ། ད་དེ་ནས་རྒྱལ་བ་ཀརྨ་པ་དངོས་གནས་དེའི་གནད་དོན་དེ་ད་དཔེ་མ་སྲིད་ང་རང་ཡིན་པས་ནས་དངོས་གནས་གཏིང་ནས་དེ་བློ་ཕམ་ཡོང་གི་འདུག་ ན་ནིང་ན་ནིང་མ་རེད། དགོངས་དག 2024སྤྱི་ཟླ་8པའི་ཕལ་ཆེར་ཚེས་25ཡིན་པ་ཡོད་ལ། ཕལ་ཆེར་25ཡིན་པ་ཡོད། ང་དུས་ཚོད་སུད་སི་ལ་ཡོད། ཨ་ནི་ང་དུ་བ་ཉེ་འགྲམ་ལ་ད་མེད་རེད་བ། ད་དེང་སང་ང་ཚོ་མི་དཀྱུས་མ་ཞིག་བསྡད་ཡོད་རེད་བ། ཡིན་ནའི་དེ་དུས་ལོ་7གཞུག་ལ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་མཇལ་འཕྲད་བྱུང་སོང་བ། རྣམ་པ་ཚོ་ཡི་ཕལ་ཆེར་ད་ལྟ་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་ནང་སྐུ་པར་མཇལ་ཡོད་པ་རེད། ཨ་ནི་སོ་སོ་ཡིན་ནའི་འདི་ན་ཀརྨ་པ་རིན་པོ་ཆེ་གི་དཔེ་དེ་ན་ལ་ཅིག་དངོས་གནས་སེམས་ནང་སྐྱོ་སྣང་ཡོང་དགོས་པ་ཡི་དེ་འདྲས་ཅིག་མ། བོད་ཡིག་དང་ཨིན་ཇི་གཉིས་ཐོག་ལ་མར་ཅིག་བྲིས་གནང་འདུག་སོ་སོ་གི་ཚོར་བ་དང་བསམ་ཚུལ་དང་རྒྱལ་བ་རིན་པོ་ཆེ་ཕ་གིར་ལོ་7རྗེས་ལ་མཇལ་བ་དེ། ད་ང་རང་གི་རེ་བ་དང་ང་རང་གི་འདོད་པ་དང་ཨ་ནི་གོ་སྐབས་དེ་རག་པ་ཡིན་ན། རྒྱལ་བ་ཀརྨ་པ་རིན་པོ་ཆེ་རྒྱ་གར་ལ་ཕེབས་ཐུབ་ཡ་གི་ང་རང་ཕྱོགས་ནས་ཤུགས་རྒྱག་གི་ཡིན་རེད་བ། ག་རེ་ཟེར་ན། དངོས་གནས་སློབ་མ་ཁྲི་ཕྲག་མང་པོ་ཡོད་རེད་བ་རྒྱ་གར་ལ། རྒྱ་གར་ས་ཕྱོགས་ཚང་མ་ཡོད་རེད་བ་ལོ། ད་ལྟ་ཀརྨ་པ་རིན་པོ་ཆེ་མཇལ་སྙིང་བྲོ། མཇལ་མ་ཐུབ། ཨ་ནི་དྲ་རྒྱ་ནས་ཡོད་རེད་བ། ད་ལྟ་འདུག་འདོད་པ་ཁེངས་ནས་ད་བསྡད་དགོས་པ་ཡིན་ན་དང་ཆགས་རེད་བ་ལོ། དེ་ཡིན་ཙང་རྒྱ་གར་ད་ག་བ་ལྷན་ཁང་ག་བ་དང་འབྲེལ་བ་ཆགས་ཀྱི་ཡོད་ནི་རེད་བ་ལོ། འདིའི་གནད་དོན་དུ་གལ་ཆེན་པོ་བརྩིས་ནས་ཨ་ནི་ཅིག་གང་མགྱོགས་མགྱོགས་རེད་བ། ཨ་ནི་ཕྱོགས་གཉིས་ཆ་གི་ད་ག་རེ་གནད་དོན་ག་རེ་ང་ཚོ་གི་འདི་འགྲིག་ཐུབ་པ་ཞིག་བཟོ་ཐུབ་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ག་ས་རྒྱལ་བ་ཀརྨ་པ་རིན་པོ་ཆེ་ཕར་ཨ་ནི་ཡང་བསྐྱར་བཞུགས་སྒར་རྡ་རམ་ས་ལ་རེད་བ་ལོ། རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་ཕ་གིའི་བཞུགས་སྒར་རང་ལ་ཨ་ནི་ཅིག་ཡོང་ཐུབ་ཡ་དང་ཨ་ནི་རྒྱ་གར་ག་བ་ཕེབས་ཡ་གི་རྒྱལ་བ་ཀརྨ་པ་ད་ཅིག་ཀརྨ་པ་རིན་པོ་ཆེ་གི་དགོངས་བཞེད་ག་རེ་ཡོད་པ་དེ་སྒྲུབ་ཐུབ་ཡ་གི་སྨོན་ལམ་གཅིག་པོ་མིན་ད་དེའི་ཐོག་ལ་དངོས་གནས་སྒྲུབ་ཐུབ་ཡ་གི་ཤུགས་རྒྱབ་ཀྱི་ཡིན་ཞུ་བ་ཡིན་ནོ། ཧ་ལོ། སྐུ་ངོ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་དམག་མི་ཟུར་པ་ཅིག་ཡིན། དམག་མི་ཟུར་པ་ཅིག་ཡིན་དུས་ངས་དམག་སྒར་ཐོག་ལ་ཏོག་ཙམ་བཤད་ན་དྲན་སོང་། དེ་ཡིན་དུས་ད་དངོས་གནས་དྲང་གནས་ཁྱེད་ཀྱི་ཡབ་འདས་པ་ཟེར་ནི་མི་འདུག་ད། དཔེ་མི་སྲིད་པའི་དཀའ་ལས་རྒྱབ་ཚར་མཁན་དེ་འདྲ་ཅིག་རེད་འདོད་རེད། དེ་ང་ཚོའི་དམག་སྒར་ཆ་བཞག་ན་དཔེ་མི་སྲིད་པའི་རི་ཀོཌ་ཡག་པོ་རེད། ཁྱེད་ཀྱིས་ད་ལྟ་རྒྱ་གར་ལ་འབྲེལ་བ་བྱས་ན་ཨ་ནི་ལས་ཀ་ཅིག་ལས་ཀྱི་ཡིན་ཟེར་སོང་། ད་དཔེ་མི་སྲིད་པའི་དགའ་བོ་བྱུང་། ང་ཚོའི་དམག་སྒར་དེ་གི་ལས་ཀ་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་གི་གནམ་གྲུ་ནང་མཆོངས་ན་ཨང་དང་པོ། མེ་སྒྱོགས་ཚ་ཁ་བཏང་ན་ཨང་དང་པོ། ཨ་ནི་དེ་ཁྱེད་ཚོའི་གི་ཇུ་སྒམ་ཚ་ཁ་བཏང་ན་ཨང་དང་པོ། དམག་རྒྱབ་ས་ནི་ཨང་དང་པོ། ཨང་དང་པོ་མང་པོ་ཅིག་ལེན་ཡོད་རེད། དེ་ཚ་ཅིག་དངོས་གནས་དྲང་གནས་ཀྱི་དེ་ཚོ་གི་བེད་སྤྱོད་བྱས་ན་དེ་སྔ་བར་དུ་ལ་བཀའ་ཤག་ཏུ་བེད་སྤྱོད་བྱེད་ཀྱི་མི་འདུག་དེ་ཚོ་གི་བེད་སྤྱོད་བྱས་ད་ནི་རྒྱ་གར་སྐྱོང་ནང་གཅིག་ཞུ་ཡོད་ན་ཏན་ཏན་འབྲས་བུ་ཐོན་གི་རེད་དྲན་གི་འདུག་དེ་ཁྱེད་དགོངས་པ་ལ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ངས་ཞུ་ཡ་མང་པོ་ཅིག་འདུག་དེ་ཁྱེད་ཀྱི་བློ་འདུག་ད་གང་ག་ཟ་རྒྱུ་སོང་ཚར་སོང་། དེ་བཀའ་དྲིན་ཆེ་ཞུ་ཡ་ཡིན། གཉིས་པ་དེ་ལ་ད་རྒྱལ་བ་ཀརྨ་པ་འདི་སྐུ་ཐོག་གོང་མ་ནས་དཀའ་ངལ་ག་འདྲ་འཕྲད་སོང་། ད་ལྟ་སྐུ་ཐོག་དེ་དཀའ་ངལ་བོད་ནས་དེ་འདྲ་ཅིག་དཀའ་ལས་རྒྱབ་རྒྱ་གར་ལ་ཡོང་། རྒྱ་གར་ནས་ད་ཕྱི་རྒྱལ་ལ་མ་གཏོགས་ཕར་བོད་རྒྱ་གར་ལ་ཕེབས་མ་ཐུབ་པ། རིམ་སྟེང་ལ་ཕེབས་མ་ཐུབ་པ་དཀའ་ངལ་རབ་དང་རིམ་པ་དེ་འདྲ་བྱུང་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་ཁྱེད་ཐུགས་ལ་བཞག་རོགས་བྱེད་ཟེར། ངས་ད་ཅི་ད་ལྟ་དྲ་རྒྱ་ནང་ཁྱེད་རྣམ་པ་ལ་དྲི་བ་བཀག་སོང་སྟེ་ང་རང་དེ་ག་རང་མོས་པ་དེ་ག་རང་ཡིན། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་སྟེ་དེ་དངོས་གནས་དྲང་གནས་ཀྱི་བྱེད་རོགས་བྱེད་ཟེར། དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ། དྲི་བ་གསུམ་པ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་ལ་དྲ་རྒྱ་ལ་བེད་སྤྱོད་བཏང་བསྡད་ན། ང་རང་ཚོ་གི་ཡོད་ནས་མེད་ན་ག་རེ་ཡིན་ཟེར་ན། ཆོས་ལུགས་ཁག་ལྔ་དེ་རེད། ཆོས་ལུགས་ཁག་ལྔ་དེ་ནང་དེ་ནས་ད་དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ་ལ་སྨད་ར་མ་བྱེད། ལྷ་མོ་གནས་བསམ་གི་རེད་ཟེར་ན་ནག་ཉེས་ཆེན་པོ་ཅིག་བསྐོར་རྒྱག་ན། དཔེ་འདྲ་མིན་ཅིག་ཁྱོད་རང་རོང་ཆེན་ཨ་གྲགས་ཀྱི་ཚ་བོ་ཡོད་ནི་མེད་ན་ཨ་འབྲུག་ཚེ་བརྟན་དང་འབྲེལ་འདུག་རེད། དེ་ཚོ་གང་ག་དེ་དེ་རིང་ཁ་སང་ནག་ཉེས་ཅིག་མགོ་ལ་བཙུགས་ནས་འདི་འདྲ་ཅིག་བཞག་སོང་བ། དེ་དཔེ་མི་སྲིད་པའི་སེམས་ཕམ་ཆེན་པོ་འདུག་དེ་འདྲ་མ་རེད་པ་ཅིག་གི་ག་རེ་བྱེད་དགོས་དགོས་ན། ང་རང་ཚོ་གི་བཙན་བྱོལ་གི་སེམས་ཤུགས་བཙན་བྱོལ་གི་གཅིག་ཡོད་པ་དེ་ང་ཚོ་ལྟོ་གྲོད་ཁོག་གང་མ་རག་ན་རྒྱ་གར་ལ་བཙལ་བ་མིན་ཕྱི་རྒྱལ་ལ་བཙལ་བསྡད་ལེ་དེ་མ་རེད། ང་ཚོ་བོད་ཀྱི་བདེན་མཐའ་ཅིག་སེལ་དགོས་དགོས་རེད་བ། བོད་ཀྱི་བདེན་མཐའ་དེ་སེལ་དགོས་དུས་ད་ང་རང་ཚོ་ག་རེ་བྱེད་དགོས་དེ་མི་མང་གང་ག་ཡར་ལངས་དགོས་དགོས་རེད། མི་མང་གིས་བསམ་བློ་གཏོང་དགོས་པ་རེད། དེ་མ་བྱས་པ་དེ་ཡོང་གི་མ་རེད། ང་ཁ་སང་ལོ་2སྔོན་དེ་ནས་ཝ་ཤིང་ཊོན་ཌི་སི་ལ་སྐད་འབོད་ཅིག་རྒྱག་ག་འགྲོ་ཡིན། སྐད་འབོད་ཟེར་ན་མི་ཞུ་གཏུག་བྱེད་ག་འགྲོ་ཡིན། དེ་དུས་ངས་དཔོན་པོ་དེ་ཚོ་ལ་ག་རེ་བཤད་ཡིན་ཟེར་ན། ང་ཚོ་བོད་པ་གི་བོད་མི་ས་ཡ་6ཡོད་རེད། ས་ཡ་6ནང་ནས་ས་ཡ་1དང་འབུམ་40ས་ཞིག་ཤི་ཡོད་རེད་ཟེར། གྲི་ཤི་མུ་ཤི་དུར་ཤི་དེ་འདྲ་རེད་ཡོད་རེད། ང་ཚོའི་འགྲོ་སོང་གཏོང་དགོས་ཡིན། ཡོན་ཏན་གྱི་བརླག་གི་མ་རེད། དཔལ་འབྱོར་གྱི་བརླག་གི་མ་རེད། ང་ཚོ་རང་བཙན་ཤོར་སོང་ཟེར། ཁྱེད་རྣམ་པ་གིས་དངོས་གནས་རོགས་རམ་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། ང་ངོས་ནས་བཤད། ངའི་སྐད་སྒྱུར་དེ་ཨ་མདོ་ད་ལྟ་ཟུར་པ་ མཐུན་ཚོགས་ལ་ཡོད། སྐད་སྒྱུར་དཔེ་མི་སྲིད་ཡག་པོ་ཡོད། ང་ཚོ་མི་ལྔ། ང་གཅིག་པོ་མ་རེད། ད་མི་ལྔ་ཡོད། དེ་འདྲ་ཅིག་བྱེད་ཐུབ་མཁན་ཨ་རི་ལ་དེ་སྐད་ཆ་དེ་བཤད་ན་འགྲིག་གི་འདུག་བསམ་གི་འདུག་ང་ཚོས་ལས་ཀ་བྱས་མེད་པ་དེ་ག་སེ་ང་ཚོ་གི་ཁ་བཙུམ་པ་ཁྱེད་རྣམ་པ་ལ་བྱེད་ཐུབ་མཁན་མེད། ང་ཚོ་དཀའ་ལས་བརྒྱབ་ཡིན། དཀའ་ལས་ཀྱི་འབྲས་བུ་སྨིན་མ་སོང་ཟེར། མར་ནག་ཉུང་གི་བསྟན་མ་སོང་ཟེར། འོ་ད་དེ་འདྲ་ཅིག་བྱེད་དུས་དེ་ཚོ་དངོས་གནས་དྲང་གནས་ཁྱེད་ཚོའི་ཐོག་ལ་རྒྱག་རོགས་བྱེད་ཟེར། ད་ཨ་རི་ལ་དེ་གི་སྐད་ཆ་བཤད་ན་ངས་མ་འགྲིག་པ་མི་འདུག་བསམ་གི་འདུག་དེ་ང་རང་གི་བསམ་འཆར་རེད། རེད་བ། དེ་ཚ་དངོས་གནས་དྲང་གནས་ཀྱི་ད་ལྟ་ཆུ་ཆུའི་ཁ་ལ་ཁ་དང་ང་རང་ཚོ་ད་ལྟ་བར་དུ་ལ་ལས་ཀ་ལས་རྐང་བཙུགས་དེ་ནི་ལོ་15 20 30 སློབ་སྦྱོང་བྱས་དེ་ནི་ཆོས་ལུགས་ཁག་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་རེད། དགོན་པ་ཁག་དེ་ཡར་རྒྱས་འགྲོ་བསྡད་རེད། དེ་སྐུ་དྲག་རིང་ལུགས་ཀྱི་ཁོག་ལ་མེད་པ་ཅིག་གིས་ཁོ་རང་ཚོ་ཡར་རྒྱས་འགྲོ་དུས་དེ་རིང་རེ་རེ་བཞིན་དུ་མར་ནས་སྤུ་བཏོན་པ་ནང་བཞིན་འདི་འདྲ་བཏོན་འོང་དུས་ཏིག་ཏིག་བྱེད་དུས་འདི་འཆར་གཞི་ཅིག་ལྡན་པ་ནི་ཁོ་ཚོས་བཟོས་ཀྱང་འདུག་མ་གཏོགས་ཆ་གི་དེ་ལྷག་གི་ལུང་བསྟན་རེད་ངས་དྲན་གི་མི་འདུག་འདི་ཁྲོམ་ཁྲོ་རེད་དྲན་གི་འདུག་རེད་བ། རྫོགས་སོང་པ་ལགས། ཐུགས་རྗེ། ད་དུས་ཚོད་རྫོགས་སོང་པ་ལགས། ཐུགས་རྗེ། དུས་ཚོད་རྫོགས་སོང་པ་ལགས། ཐུགས་རྗེ། ཨོ་ཡ། ད་དུང་མི་ཅི་ད་དུང་བྱེད་ཡག་བལྟས་སུ་འདུག་དེ་ད་དུས་ཚོད་མེད་དུས་ནི་ཡག་ཤོས་རེད་བ། ཐུགས་རྗེ། ལགས་སེ། ནི་ཤུགས་རྒྱག་གི་ཡིན། ཨ་ནི་ཐུགས་ཁྲལ་མ་གནང་རོགས་གནང་ཞུ་ཡ་ཡིན། སྐུ་ངོ་ལགས། ད་ལྟ་འདི་དྲ་རྒྱ་ཐོག་ལ་ཡང་ད་ལྟ་འདི་བསྟན་འཛིན་དོན་གྲུབ་ཀྱིས་ད་ལྟ་འདི་པཱ་ལགས་ཀྱིས་གསུངས་པ་འདི་གཅིག་པ་གཅིག་གསལ་གྱི་དྲི་བ་ཡིན་ལས་འདི་ཡིན་གཅིག་མིན་གཅིག་དྲི་བ་བཏང་དགོས་ཟེར་དྲ་རྒྱ་ཐོག་ཡི་གེ་སླེབས་ཡོང་གི་འདུག་དེ་ལན་འདེབས་ཞུ་བཞག་གི་ཡིན། ཨ་ནི་ད་དྲི་བ་འདི་མཐའ་མ་ཡིན་ཞུ་ཡིན། ད་འདི་གཅིག་འདུག་ཁོང་དྲི་བ་ཡིན་གཅིག་མིན་གཅིག་གོ་སྐབས་དགོས་གསུངས་འདུག་དེ་ཞུ་སྐོར་ལ་དྲི་བ་མཚམས་བཞག་ཡིན་ཞུ་ཡ་ཡིན། ད་ལྟ་དྲ་རྒྱ་ཐོག་ནས་དྲི་བ་དེ་འདི་རེད་བཞག་རྒྱ་གར་གྱི་དམག་ཁང་ནང་དུ་བོད་རིགས་དམག་མི་ཚོས་ཞལ་འདེབས་ལོ་མང་ནས་ཞུས་ཡོད་ཀྱང་བོད་པའི་དམག་མི་འགའ་ཤས་རྒན་པ་ལ་རྒས་ཕོགས་ཆ་ཚང་རག་གི་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། གནད་དོན་དེ་རྒྱ་གར་གྱི་ཁྲིམས་ཁང་ནང་འགྲོ་བཞིན་པ་རེད་འདུག་ཡིན་ནའང་བོད་མིའི་སྒྲིག་འཛུགས་ནས་གནད་དོན་དེ་བའི་ཐོག་ལ་རོགས་སྐྱོར་མེད་པའི་གནས་ཚུལ་འདུག་ཁྱེད་རང་གི་ཕ་དམ་པ་སྐུ་ངོ་བྱམས་པ་སྐལ་ལྡན་ལགས་དམག་ཁང་ཨང་22ཀྱི་སྡེ་དཔོན་དང་པོ་དང་། ཁྱེད་རང་སྐྱེས་ས་ཡང་དམག་ཁང་ནང་ལ་སྐྱེས་ཡོད་པར། དམག་ཁང་ཨང་22དང་བོད་པའི་དམག་མི་ལྷན་འབྲེལ་བ་ཆེན་པོ་ཡོད་སྟབས། བོད་པའི་དམག་མི་ཚོར་དཀའ་ངལ་སེལ་ཐབས་རོགས་རམ་བྱེད་ཐུབ་པ་གང་དང་གང་ཡོད་ཅེས་འོ་ཐུགས་སུ་རེ་བྱ། ཨ་ནི་དེ་པཱ་ལགས་དང་དེ་གཉིས་དྲི་བ་མཉམ་དུ་གནང་རོགས་གནང་ཞུ་བ་ཡིན། སང་ཉིན་འདི་ང་རང་སྒེར་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ནང་མི་བརྒྱུད་ནས་ཕ་དམ་པའི་བརྒྱུད་ནས། ང་རང་སྒེར་ཐོག་ནས་འདིའི་ཐོག་ལ་ཅིག་ལྟ་སྟངས་ཤོར་བ་འདི་ང་ཚོའི་གི་སྒྲིག་འཛུགས་རླབས་ཆེན་ཅིག་ངོས་འཛིན་གྱི་ཡོད། འདི་དངོས་གནས་ང་ཚོ་མ་རྩ་ད་ལྟ་ཡོད་པ་འདི་ང་ཚོའི་གི་འདི་གི་ནུས་པ་ཆ་ཚང་འདི་ཆ་ཚང་ཅིག་ང་ཚོའི་གི་སྟོན་ཐུབ་ཀྱི་མི་འདུག་བསམ་གྱི་འདུག་ད་ལྟ་རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་ན་མེད་ན། ད་ལྟ་རྒྱ་གར་ནང་ལ་ད་ཡིག་ཆ་དང་དེ་འདྲའི་དཀའ་ངལ་མེད་པ་ཡིན་ན་རེད་བ། དམག་ཁང་ནང་ལ་འཛུལ་འདོད་ཡོད་པ་ཡིན་ན། དེང་སང་རེད་བ། དང་པོ་རང་ནས་ཕོགས་ཚང་མ་ཡར་བསྡོམས་པ་ཡིན་ན་བེ་སིག་པེ་དང་ད་ག་ས་དངུལ་དེ་འདྲའི་ད་ལྟ་ཕོགས་ཀྱི་ད་ལྟ་དེ་རྩིས་འགོ་ཁ་ཁ་ཤས་ཤིག་འདུག་བ། ད་ལྟ་འདི་རེད། ད་དམག་མི་ཡར་གསར་པ་གསར་རྐྱང་ཡར་འཛུལ་བ་ཡིན་ནའི་ཟླ་བ་ལ་ཁྲི་ལྔ་ཙམ་རག་གི་འདུག་བ། དཔེ་ཡག་པོ་རེད་བ། རྒྱ་གར་དམག་མི་ད་ཧ་ལམ་ད་འདྲ་པོ་འདྲ་པོ་འདྲ་མཉམ་འདྲ་མཉམ་བཟོས་ཡོད་རེད། ད་རྒྱ་གར་གཞུང་ང་ཚོ་བཀའ་དྲིན་ཆེན་པོ་རེད་བ། དེ་ནང་བཞིན་སྔོན་མ་སྐར་མ་གཉིས་ཡོད་རྒྱུ་ཀམ་པ་ནི་ལི་ཌར་རེད་བ། ཨ་ནི་པོ་ལི་ཊི་ཀལ་ལི་ཌར། ཨ་ནི་ཌེ་པུ་ཊི་ལི་ཌར། དེ་ཚོ་ལོ་15 20རེད་བ། དེ་འདྲའི་ལས་མང་བ་ཞབས་ལོ་ཡོད་ན་དེང་སང་བགྲེས་པོ་དཔེ་ཡག་པོ་རེད་གོ་རེད། བགྲེས་པོ་དངོས་ཡག་པོ་རེད་གོ་རེད། ད་འདི་ད་ག་སྐད་ང་ཚོ་སྒྲིག་འཛུགས་ལ་ད་ཁོ་ཚོ་རེད་གོ་མ་རེད་བ། རྙེད་གོ་མ་རེད་བ། ཡིན་ན་ཡང་ད་ལྟ་དེ་དྲ་རྒྱ་ནང་ལ་བཀའ་འདྲི་གནང་ཡས་ད་རང་འདི་འདོན་པ་རེད། ཁག་ཅིག་ལ་ཞབས་ལོ་གི་ཐོག་ནས་མ་བཏང་ནས་འདི་ན་ངའི་ཕ་དམ་པ་ཡི་འདི་ན་ཚུད་ཡོད་རེད། ངའི་པཱ་ལགས་སོར་བྱིན་པས་ན། འདི་དམག་སྒར་གྱི་ཞབས་ལོ་འདི་ལོ་14མ་ཞིག་བཞུགས་ཡོད་མ་རེད་ནོ། ལོ་གཅིག་ཐོལ་པ་བསྡད་ཡོད་ན་དངོས་གནས་བྱས་ན་བགྲེས་པོ་ཡག་པོ་རག་གི་ཡོད་ས་རེད། ད་ད་ལྟ་ང་ཚོ་ལ་པཱ་ལགས་ལ་ད་འདི་རེད། ད་ཅིག་ག་ལོག་རེད། ཅིག་ཟླ་བ་རེ་ལ་སྒོར་མོ་3000 3000ཚོ་རེ་ཅིག་ཁོང་ཚོའི་གི་འདི་རེད་ཤག་ད་ཅིག་ཊོ་ཀན་ཚོ་རེ་ཞིག་གནང་གི་འདུག་རེད་བ། ཡིན་ནའི་ང་ཚོ་དེ་འདྲའི་ཡང་དེ་འདྲའི་ཁྱེད་ཞུ་དེ་འདྲའི་འགྲིག་གི་མི་འདུག་ཟེར་འདྲའི་ཁྱེད་ཞུས་མེད། ཡིན་ནའི་ཁ་ཤས་ལ་དངོས་གནས་འདི་དགོས་རེད་ད། ལོ་15བཞུགས་མེད་པ་ཡིན་ནའི་རེད་བ། ཞབས་ལོ་ཐོག་ནས་ད་ལྟ་བགྲེས་པོ་དང་ཐོབ་ཐང་འདི་ཐོབ་ཀྱི་མེད་པ་འདི་ངའི་གི་དངོས་ཡོད་གནས་ཚུལ་རེད་བསམ་འདུག་འདི་ལ་ང་རང་ཕྱོགས་ནས་ད་རེས་གོ་སྐབས་དེ་འདྲ་ཞིག་རག་པ་ཡིན་ན། ཁོང་རྣམ་པ་ཚོ་གི་ད་སྐུ་ཚབ་ཡིན་ནའི་ཨ་ནི་ཁོང་རྣམ་པ་ཚོ་ཐད་ཀར་ཐུག་དགོས་འདུག་ནས་ཐུག་ནས་རེད་བ་ལོ། ཨ་ནི་རྒྱ་གར་གཞུང་དང་ཁོང་རྣམ་པ་ཚོ་བར་དུ་ལ་ང་ཚོས་གི་ཡང་ཅིག་ད་ཅིག་ག་ལོག་རེད། འབྲེལ་མཐུད་ཟེར་ནས་འགྲིག་གི་མི་འདུག་རེད་བ་ནོ། ང་ཚོས་ཀྱི་ཡང་རོགས་བྱེད་ཐུབ་ཡ་འདུག་ན་ཏན་ཏན་བྱེད་ཀྱི་ཡིན། ག་རེ་ཟེར་ན་ང་ཚོ་དམག་སྒར་དེ་མ་ཚད་གལ་ཆེན་པོ་རེད་ཤག་དམག་སྒར་དེ་པར་ཅིག་ལ་སྒྲིག་འཛུགས་ཀྱི་ཏིས་རྒྱང་རིང་སོ་ར་བཞུགས་པ་གི་དེ་འདྲས་ཅིག་ཡང་ཅིག་ཁ་ཤས་འགྲེལ་བཤད་སྐྱོན་གྱི་འདུག་རེད་བ་ནོ། དེ་ངས་ནོར་རེད་བསམ་གྱི་འདུག་རྒྱ་གར་གཞུང་ཕྱོགས་ནས་བོད་མི་སྒྲིག་འཛུགས་ཀྱི་དམག་སྒར་མཉམ་དུ་འབྲེལ་བ་བྱེད་དཀའ་ངལ་གང་ཡང་མེད་པ་ཡིན་ན་ང་ཚོ་ག་རེ་དཀའ་ངལ་འཕྲད་སྲིད་ཀྱི་རེད། ང་ཚོ་ཁོ་ཚོ་དགོས་རེད་བ། སོ་དེ་འདྲ་ཡིན་ཙང་དམག་སྒར་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཕྱོགས་ནས་དེའི་ཐོག་ལ་ཏན་ཏན་གང་ཐུབ་ཐུབ་བྱེད་ཀྱི་ཡིན་ལགས། ཧ་ལོ་ཧ་ལོ། དམིགས་བསལ་2026ལོ་སྲིད་སྐྱོང་ལངས་པ་དེ། ད་ལྟ་སྲིད་སྐྱོང་ཡང་ལངས་པ་དེ་ངས་དངོས་གནས་དྲང་གནས་ཀྱི་ང་རང་སྔས་མ་ནས་ཁྱེད་རང་གི་ཕེ་སི་བུག་ངོ་དེ་གི་ར། དེ་ཡིན་ན་སྐུ་ངོ་གི་གསལ་བསྒྲགས་ཅིག་བྱས་པ་ཡིན་ད་སྲིད་སྐྱོང་ལངས་གི་ཡིན་ཟེར་ནས། ནས་ཏོག་ཙམ་ཅིག་ག་ལོ་སེམས་ཁྲལ་འདྲ་བོ་བྱུང་། ད་ལོ་དངོས་གནས་སྲིད་སྐྱོང་འདྲ་བོ་ཞེ་དྲག་མི་འདུག་ཨ་འདྲ་བོ་བསམ་སོང་། སྐྱིད་སྡུག་ཁག་ཡོད་རྒྱུ་མ་རེད་བསམ། ད་ལྟ་གང་ཡིན་ཟེར་ན་ཚང་མ་ཉག་ཆག་འདྲ་བོ་འགྲོ་ཚར་འདུག་མེད་དུས་ཚོད་འདྲ་བོ་རེད་འདུག་ཨ་ནི་ཚང་མ་ལངས་ཡང་ཁག་པོ་འདྲ་བོ་ཡོད་ར། ཡིན་དན་ལ་སྲིད་སྐྱོང་ལངས་སོང་ཨ། དེ་གི་ངས་ག་ལ་བསམ་ན་ད་སྐྱབས་མགོན་རིན་པོ་ཆེ་ཡིན་ན་དྲི་བ་ཅིག་དྲིས་རོགས། ཨ་ནི་ད་ཁོ་རང་ཁྲིད་དུ་ཞུ་མཁན་དེ་ཚོ་ལ་ད་ལོ་སྲིད་སྐྱོང་སུ་འདུག་ལབ་པ་ཡིན་ན། ད་ལུག་རྫི་འདུག་ལུག་རྫི་ནི་ཕུད་སོང་ལབ་ར། ད་དེ་ནས་དངོས་གནས་ན་དགེ་རྒན་ཅིག་འདུག་ཨ་ནི་ད་ལྟའི་སྲིད་སྐྱོང་མི་འདུག་ལབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕམ་གི་ར། དེ་འདྲ་སོང་ཙང་ད་ལྟ་སྐུ་ངོ་སྐལ་རྡོར་ལ་ཡར་བཞེངས་པ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་གནང་ཡོད་རེད་བསམ་གི་འདུག་ཐུགས་རྗེ་ཆེ་ལབ་ཡ་ཡིན། ངའི་དྲི་བ་དང་པོ་དེ་དེ་ཡིན། ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་བོད་དོན་གྱི་ག་ལ་བར་ད་རྒྱབ་སྐྱོར་རེད། ད་ནང་བཞིན་མཐུན་སྒྲིལ། ད་ནང་བཞིན་སྒྲིག་འཛུགས་ཀྱི་ཨ་ནི་ད་དེ་འདྲའི་སྐོར་ལ་ད་ལྟ་མང་པོ་གསུངས་སོང་ར། ཨ་ནི་ང་ནམ་རྒྱུན་དྲ་རྒྱ་མང་པོ་སྔོག་ཡོད་ར། དེ་ནི་ཉེ་ལམ་གཅིག་ལ་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་མོན་གྷོ་ལ་ཕེབས་སོང་། སྐབས་དེ་དུས་སྐབས་སུ་རྡ་རམ་ས་ནས་ད་ལྟ་མར་ལྡི་ལིར་ཕེབས་དུས་སྐབས་སུ་གནམ་གྲུ་དེའི་ནང་ལོགས་ལ་བརྙན་ཐུང་དེ་དྲ་རྒྱ་ནང་སླེབས་སོང་། སྐབས་དེ་དུས་སྐབས་སུ་ངས་རང་གི་དེ་ནང་དྲ་རྒྱ་ནང་ལ་ཡན་ཆོད་ཀོ་མེན་ཊི་མང་ཆེ་བ་ཅིག་ཀློག་ཡོད། བོད་པ་དེ་ཚོ་ཕྱི་རྒྱལ་སྡོད་མཁན་དེ་ཚོ་ཚང་མ་ལབ་ཀྱི་འདུག་དངོས་གནས་འདི་འདྲའི་འགྲོ་སོང་གཏོང་མ་ཐུབ་ན་ང་ཚོ་པེ་ཤ་ཞལ་འདེབས་ནང་བླང་གི་འདུག་ག་ཚད་དགོས་ན་སྤྲད་ཐུབ་མཁན་ཟེར་མཁན་མང་པོ་འདུག་དེ་འདྲ་སོང་ཙང་ད་གཞི་མ་དཔལ་འབྱོར་སྒང་ལ་ད་སྐུ་ངོ་ལ་དངོས་གནས་དཀའ་ངལ་མེད་ཟེར་གྱི་འདུག་ག་བ་ཡིན་ན་ཐབས་ཤེས་བཏང་ཐུབ་ཡོད་ཟེར་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་16ནས་ད་ལྟ་བར་དུ་དངོས་གནས་དྲང་གནས་བོད་མི་མང་ཆེད་དུ་དཀའ་ལས་ཞེ་པོ་རྒྱག་སླེབས་ཚར་རོ། ད་དངོས་གནས་ད་ལྟ་རང་གི་དགུང་ལོ་92སླེབས་དུས་སྐབས་སུ་དངོས་གནས་དཀའ་ལས་ཆེན་པོ་འདི་འདྲས་ཀྱི་སྐུ་གཟུགས་ཡིན་ན་རེད། དེ་ནས་ག་རེ་གང་ཅིའི་ཐད་པ་ཡིན་ན་རེད། ད་དབང་པོ་ཉམས་བསྡད་ར་ཞེ་ས་དེ་མ་ཞུ་ན། དེ་འདྲ་སོང་ཙང་ད་གལ་སྲིད་དགའ་ལྡན་ཕོ་བྲང་ཡིན་ན་རེད། ད་ལྟ་གདན་འདྲེན་ཞུ་མཁན་གྱི་རྒན་པ་ཁག་ཡིན་ན་རེད། གལ་སྲིད་ཁོ་ཚོ་གི་འགྲོ་སོང་ཡག་པོ་ཅིག་གཏོང་མ་ཐུབ་ན་སྐུ་ངོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་འགྲོ་སོང་ག་ཚད་ཅིག་གཏོང་དགོས་ཞུ་ན་གཏོང་ཐུབ་ཡག་གི་དུས་ཚོད་ཡོད་དམ་མེད་ཟེར། ངའི་དྲི་བ་དང་པོ་དེ་དེ་ཡིན་རོ། ངའི་དྲི་བ་གཉིས་པ་དེ་ག་ཡིན་ཟེར་ན། ད་ལྟ་ངས་དངོས་གནས་ད་ལྟ་འདི་བསྡད་ནས་ང་རང་གྲུབ་སོང་ཞིག་དང་ཡིན་ན་མི་རྒན་པ་ཁ་ཤས་ཅིག་ལངས་ནས་འགྲོ་སོང་ར། དྲི་བ་གཉིས་པ་དེ་ད་ལྟ་ཡང་ཉེ་ཆར་ང་ཚོ་དྲ་རྒྱ་ནང་ལོགས་ལ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་གི་ཆེད་དུ་རེད། ཨ་ནི་དྲ་རྒྱ་ནང་ལོགས་ད་ལྟ་གསུང་འཕྲིན་ཅིག་ཕེབས་རེད། དངོས་གནས་ཁོ་ཨ་རིར་བསྡད་པའི་གཞུག་གུ་ལ་སྐྱིད་པོ་གང་ཡང་མི་འདུག་ཡིན་ན་ཁོ་དུས་ཚོད་ཅིག་ཞུས་ན་ཕར་ཕེབས་ཡ་ཅིག་གོ་སྐབས་ཅིག་སྤྲད་པ་ཡིན་ན་ཕེབས་ཀྱི་ཡིན་སོང་། ད་ལྟ་ཐུག་ས་དེ་ག་འདྲ་སྤྱི་འཐུས་གྲོས་ཚོགས་ནང་ལ་ད་ལྟ་སྤྱི་འཐུས་གོ་བློ་བཟང་ཕན་བདེ་གིས་དྲིས་སོང་ར། ཡིན་ན་དེ་དུས་སྐབས་སུ་ལན་གཙང་མ་ཅིག་མི་འདུག་ག་འདྲ་ཀརྨ་པ་དང་དེ་གཉིས་ཀྱི་ཀརྨ་པ་གི་མགྲིན་ཚབ་དང་བོད་གཞུང་གཉིས་ཀྱིས་ཕར་ཚུར་མཉམ་དུ་བྱུང་ཡ་ཅིག་ཡི་ག་ན་བྱེད་ཀྱི་ཡིན། ཡིན་ད་ད་ལྟ་ཀརྨ་པ་གི་གསུང་འཕྲིན་དེ་ནི་ཐུག་ས་གཙོ་བོ་དེ་ག་རེ་རེད་འདུག་ལབ་ན། ཀརྨ་པ་གི་ཌོ་མི་ནི་ཀ་རི་པབ་ལིག་གི་ཁ་ཤས་ཀྱི་ད་ལྟ་པཱ་སི་པོར་ཊི་དེ་ཀརྨ་པ་ལ་ཡོད་ས་རེད་ར། ཨ་ནི་ཀརྨ་པ་གི་ད་ལྟ་རྒྱ་གར་གི་ཨའི་སི་དེ་ཡར་སྤྲད་ཡོད་ས་ར། དེ་གི་གཞུང་འཛིན་དེ་རག་ཡོད་ས་མ་རེད། གང་ལྟར་ཀརྨ་པ་འདི་ནས་ཨ་རི་ནས་རྒྱ་གར་ལ་ཕར་ཕེབས་དགོས་པ་ཡིན་ན་ཀརྨ་པ་གི་ད་ལྟ་ལག་འཁྱེར་འཁྱེར་རྒྱུ་གི་Republic of Dominica གི་པཱ་སི་པོར་ཊི་དེ་འཁྱེར་ནས་ཕེབས་ཆོག་ཡ་དེ་ལ་ཀརྨ་པ་ལ་ད་ཕེབས་ཐུབ་ཡ་ལ་སྐུ་ངོ་གི་ཡིན་གཅིག་མིན་གཅིག་དེ་ལ་རོགས་པ་བྱེད་ཐུབ་རེད་ཟེར། ད་ངའི་དྲི་བ་གཙོ་བོ་དེ་ཡིན། ཐུགས་རྗེ་ཆེ་སྐུ་ངོ་ལགས། ཡིན་ལོ། ཨ་ནི་ངས་ད་རེས་དངོས་གནས་གསལ་པོ་ཞུ་གི་ཡིན། ད་ང་ཕ་གིར་ད་རེས་འདུག་ལངས་དགོས་ཡ་ད་མི་མང་གོ་སྐབས་སྤྲད་པ་ཡིན་ན་ང་ཕ་གིར་རྡ་རམ་ས་ལ་ལ་འགན་ཅིག་འཁྱེར་བའི་ཐོག་ནས་འདུག་ཞབས་ཞུ་ཞུ་ཡ་རག་པ་ཡིན་ན་ང་ཅིག་རྐུབ་བཀྱག་ཚ་པོ་བཟོ་ཡ་དང་ཨ་ནི་ཅིག་གོ་གནས་དང་ཅིག་མིང་ཅིག་རག་གི་རེད་བསམ་ནས་རྩ་ནས་མེད། དེ་འདྲའི་དམིགས་ཡུལ་དེ་ཁོ་རང་རྩ་ནས་མེད། ལོ་ལྔའི་རིང་ང་ལ་དངོས་གནས་ལས་ཀ་ཧུར་ཐག་པ་ཐག་བྱེད་ཀྱིན་རེད་བ། ཨ་ནི་ལོ་ལྔའི་ནང་ལོགས་ལ་རྣམ་པ་ཚོ་ཐག་བཅད་རེད་བ་ལོ། ཨ་ནི་འགྲིག་པ་དང་འགྲིག་པ་རེད། མ་འགྲིག་པ་ན་ཨ་ནི་མི་གསར་པ་ཡོང་ཡ་ལ་ལམ་ཁ་བཟོ་གིན། ད་ལྟ་དེ་ཁོ་རང་གིས་གསུངས་སོང་ཨ། ཅི་བྱས་ན་འདོན་པ་ཡིན་འགྲོ། དེ་འདྲ་ལངས་དགོས་བསམ་ནས་ཕྱོགས་ག་པར་བལྟས་པ་ཡིན་ནའི་རེད་བ། དཀའ་ངལ་དང་དཀའ་ངལ་ཡིན་ནའི་ང་རང་གཏིང་ནས་ནམ་རྒྱུན་ལྟ་སྟངས་འདི་དཀའ་ངལ་ཡོད་སར་གོ་སྐབས་མཐོང་མཁན་ཅིག་ཡིན་རེད་བ་ལོ། ཨ་ནི་ལོ། དེ་འདྲ་ཡིན་ཙང་ནི་ངས་ཀྱི་ ཅིག་ག་རེ་ཡིན་ནའི་ད་ལྟ་ལ་ད་དཀའ་ངལ་ག་རེ་ཡོད་པ་དེ་དེའི་ཐོག་ལ་ངས་ཀྱི་ཡར་རྒྱས་བཏང་ཡ་དང་མ་འོངས་པ་དངོས་གནས་ང་རང་གི་རེ་བ་དེ་རེད། ད་འོས་མི་རེད་བ། ང་ལས་འཇོན་པ་ང་ལས་ཤེས་ཡོན་ཡག་ག་རེད་བ། ངས་ག་ས་དེ་འདྲའི་ནུས་པ་ཡག་ག་དེ་འདྲ་ཡོང་ཐུབ་ཡས་དེ་མང་པོ་ཅིག་ཕེབས་ཡ་གི་ང་རང་ཕྱོགས་ནས་ལམ་ཁ་བཟོ་ཐུབ་ཡ་དེ་བཟོ་གི་ཡིན། བྱུང་ན་རེད་བ། རབ་ཏུ་བྱུང་ན་བུད་མེད་དེ་འདྲ་ད་མང་ཙམ་ཕེབས་དགོས་འདུག་བ། ང་ཚོ་ད་དུས་རབས་21ནས་ཡོད་རེད། 2026རེད། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་པས་ནས་ད་བུད་མེད་ཅིག་སྒང་ལ་བཞུགས་ནས་ཨ་ནི་འགོ་ཁྲིད་ཐུབ་ན་དཔེ་ཡག་པོ་རེད་བ་ནོ། དེ་འདྲས་ད་ད་ལྟ་རྐྱེན་ག་རེ་ཡིན་ན་དེ་འདྲས་ཡོང་མ་ཐུབ་ཡ་གི་རེད་བ་ནོ། ཡིན་ནས་ད་ལོ་ལྔའི་རིང་ལ་ཨ་ནི་ངས་འདུག་སེ་ལྟ་གི་ཡོད། དངོས་གནས་ཅིག་ག་ལོག་རེད། སོ་སོ་རང་གི་ཨ་ནི་སྒང་ནས་དམིགས་པ་བཟང་པོ་ཅིག་བཟོས། ཨ་ནི་འོག་ནས་ལྟ་མཁན་ཡིན་པས་ན་ཨ་ལས་ད་དེ་ག་ས་ཅིག་སེམས་ཤུགས་སྐྱེ་དགོས་ཡ་དང་ཨ་ནི་ཅིག་ང་རང་ཡིན་པས་ན་འདི་ནང་ལ་ལངས་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ཡ་ཅིག་དེ་འདྲས་ཅིག་ང་ཚོ་ཁོར་ཡུག་བཟོས་ཐུབ་པ་ཡིན་ན་ཨ་ནི་སྤྱི་འཐུས་ཡིན་པས་ན་སྲིད་སྐྱོང་ཡིན་པས་ན་མ་འོངས་པ་2031ནང་ལ་ད་ལྟ་ལས་མང་ལངས་ཐུབ་ཡ་ང་རང་རེ་བ་ཞུ་གི་ཡོད་ལགས། མཐའ་མ་གི་དྲི་བ་དེ་ཨ་ཅག་བཟང་མོ་ལགས་ཀྱིས་གནང་རོགས་གནང་། ད་ལྟ་ཡ་སྲིད་སྐྱོང་གི་དེ་ལ་ཡ་འོས་གཞི་དེ་ལ་སྐུ་བཞེངས་གནང་ནས་འགན་ལེན་ཅིག་བཞེས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ལ་ང་སེམས་པའི་དོགས་འཆར་ཅིག་ཞུས་ན་འགྲིག་གི་རེད། ད་ང་རང་ང་ཚོ་གཅིག་ནས་དམངས་གཙོ་ཡང་དག་པ་ཅིག་ཡིན་བཀའ་གནང་དགོས་རེད་བ། ང་རང་བསམ་བློ་ག་ཚད་བཏང་ནས་མར་བཏང་ནས་ཡར་ལངས་ནས་བསམ་བློ་བཏང་དུས་ཁྱེད་ཚ་ང་ཚོ་འདི་ལ་ཡ་དབུ་ཁྲིད་ཟེར་བདམས་དུས་རྒྱལ་དར་འདི་དང་སྐུ་མདུན་གྱི་སྐུ་པར་འདི་ང་ཚོས་ད་ངོམ་ཡས་དེ་ཡོད་ན་མ་ད་ག་རང་རེད། ད་འདི་བཞག་མ་ཆོག་པའི་ཅིག་དམངས་གཙོ་ཡག་ཐག་པ་ཅིག་ག་འདྲས་ཡིན་ན། ང་ཚོ་དབུ་ཁྲིད་ལུང་པ་ག་འདྲས་ཅིག་གི་དབུ་ཁྲིད་ལ་བཞེངས་ཀྱི་ཡོད་ན་རྒྱལ་དར་འདི་བཞག་ཆོག་གི་མི་འདུག་སྐུ་མདུན་སྐུ་པར་འདི་བཀྲམ་ཆོག་གི་མི་འདུག་འདི་ནི་རྒྱ་མི་ལ་ན་ང་ཚོ་ངོམ་ཡས་ཡོད་ན་མེད་ན་ཞིག་འདི་རེད་བ། འདི་གང་ཡིན་ན་སེམས་པའི་ནང་ལ་དཔེ་ནང་ལ་ཡ་བློ་བདེ་པོ་ཅང་མི་འདུག་འདི་ལ་མཇུག་མ་ག་འདྲས་ཅིག་ཡིན་ན་ལས་ར། ཨ་ནི་དེ་གཅིག་དེ་གཉིས་འདི། ད་ང་ཚོ་དམངས་གཙོ་ཡང་དག་པ་ཡིན་གསུང་གི་འདུག་ཨང་། གསུང་དོན་དབུ་ཁྲིད་ཚོ་བཞེངས་གནང་གི་འདུག་ཨང་། དབུ་ཁྲིད་ཚོའི་བར་དུ་དེ་ལ་ཡ་དེ་མི་འདུག་ལ་བགྲོ་གླེང་མེད་ན། ང་ཚོ་དབུ་ཁྲིད་ཁོང་རྣམ་པའི་ཞལ་ནས་གསུངས་པ་ཙམ་གྱིས་བགྲོ་གླེང་ཅིག་བཏང་ཡ་མེད་ན་ག་འདྲས་ག་འདྲས་གདམ་དགོས་རེད་ཐེ་ཚོམ་ཅིག་སླེབས་ཀྱི་འདུག་ཨང་། དེ་སོང་ཙང་འདི་ལ་བྱུང་ན་བགྲོ་གླེང་གི་ཏན་ཏན་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་གཅིག་ནས་ང་ཚོ་མི་མང་དང་སྐྱབས་བཅོལ་ཆ་ནས་རོ་འགའ་ཤས་ལ་སློབ་སྦྱོང་ཡོད་ཀྱི་རེད། འགའ་ཤས་ལ་མེད་ཀྱི་རེད། ཡང་བགྲོ་གླེང་དེ་ག་ཉེན་ཁ་ཡོང་བ་ཡིན་ནའི་ལས་སློབ་གསོ་ཅིག་སླེབས་ཀྱི་འདུག་ཨ། འདི་ང་རེ་ད་རྨོངས་འཆར་རེ་ཅིག་ཡིན། དེ་ལས་ཅིག་མ་འོངས་པ་ལ་དགོངས་པ་ཅིག་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ད་ལྟའི་དྲི་བ་མང་ཆེ་ལ་བལྟས་པ་ཡིན་ན་ད་སྐྱབས་བཅོལ་ཅིག་ཡིན་པའི་ངང་ནས་རེད་བ། ལུགས་སྲོལ་ཟེར་ན་ད་ང་ཚོའི་སྤོབས་པ་ཅིག་ཞུ་ཡས་ཀྱི་ཧ་ལམ་མ་སོང་ན་ང་ཚོ་གི་བཙན་བྱོལ་གཞུང་ནང་དེ་གྲ་སྒྲིག་གནང་ནས་ཧ་ལམ་ལུང་པ་ཡོད་པའི་བཟོ་འདྲ་ཅིག་ང་ཚོ་ཚང་མ་འདུག་ཡིན་ནའི་ད་ང་ཚོ་ག་རེ་ཡིན་ཟེར་བ་རེད། བོད་ནས་མར་ཚུར་སླེབས་པའི་རྗེས་ལ་ང་ཚོ་འདི་ཡིན་ཟེར་བ་འཐུས་མི་ཅིག་ཡིན་གསུང་གི་རེད་བ། ད་ང་རས་དེང་སང་འདུག་སེ་ལྟ་དུས་ང་ནིའུ་ཡོག་ལ་སླེབས་ནས་ཧ་ལམ་ལོ་23འགྲོ་གི་འདུག་བསམ་བློ་འདུག་སེ་ལྟ་ང་ཚོའི་ཆ་རྐྱེན་ང་ཚོ་འདི་གལ་ཆེན་པོ་ཞིག་དགོངས་དག་ང་ཚོའི་ཆབ་སྲིད་ཀྱི་འདི་ར་དཔེ་མ་དེ་ཅིག་མ་ཞུ་ཆགས་བསྡད་ཤག་འདི་ལ་ཡ་ད་སྐུ་ངོ་གི་ད་འདི་ཡ་གི་གལ་སྲིད་2026གི་སྲིད་སྐྱོང་གི་ཆགས་གནང་པ་ཡིན་ན་དམིགས་བསལ་གྱི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཙམ་ལ་ཡ་ད་ཨོ་ངས་མ་བྱས་ན་འགྲིག་མ་སོང་། ང་འཐུས་མི་ཡིན་ཡ། ངས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་སྐུལ་སློང་དམིགས་བསལ་ཅིག་ག་རེ་ཡོད་ན་གང་ཟེར་ན་མྱང་ཡས་དེ་བོད་མི་ལ་མྱང་ང་ཚོ་འགྲིག་ཡོད་རེད། འཚོ་བ་ཡག་ཐག་ཆོད་འདུག་ག་རེ་ན་འགྲིག་ནི་འགྲིག་བཞག་ར། ད་ཡིན་ནའི་ཆབ་སྲིད་དེ་ལ་དཔེ་བསམ་བློ་བཏང་ནས་འཐུས་ཤོར་ཞིག་ཤོར་བཞག་སེམས་པ་སྐྱོ་བོ་འདུག་དགོན་པ་ནང་ཆོས་ཅིག་བྱས་ས་ནས་ཚོགས་ཁང་གང་ག་ཁེངས་བསྡད་ཀྱི་འདུག་བསྡད་ས་རག་གི་མི་འདུག་ཕྱི་ལོགས་ལ་ཆོས་དང་རིག་གཞུང་གི་རིག་གཞུང་བདག་པོ་སྐྱོན་ནི་པག་ལ་མི་ཁེངས་ཀྱི་འདུག་འདི་ལ་ཁེངས་ཀྱི་འདུག་རྒྱ་མིའི་མདུན་ལ་སྐད་འབོད་རྒྱབ་མཁན་མི་མི་འདུག་འདི་འགྲིག་གི་མི་འདུག་རྒྱུ་ནི་ཁོ་རང་བློ་ཕམ་ཆེ་པོ་རེད་ཤག་ང་ཚོ་འཐུས་མི་ཅིག་ཡིན་གསུང་གི་རེད་བ། ང་ཚོ་དུས་ཚོད་དེ་དུས་ཚོད་མི་འདུག་དེ་ལ་དམིགས་བསལ་གྱི་ཐུགས་རྗེ། ས་ག་ནས་ཡོང་པ་ར་དེ་སོ་ཤལ་ལོ་སར་ཟེར་བའི་སྐབས་སུ་ལ་ཡ་བོད་མི་སྒྲིག་འཛུགས་དང་ཁ་ཐུག་རག་ཡ་ཅིག་ཆགས་བྱས་ད་ད་ལྟའི་ཆ་ལ་ཚུད་ཨ་ནི་དེ། བདག་དབང་ཡོད་མ་རེད། སྒྲོམ་གཞི་ཁོ་ན་འདི་འདྲ་རེད་འདུག་བ། ཨ་རིའི་གཞུང་གིས་ད་ད་ལྟ་མ་འོངས་པ་ག་རེ་ཆགས་འགྲོ་ཡོད་ད་ལྟ་ད་ཞུ་ཐུབ་ཀྱི་མ་རེད་བ། ག་ཅི་ཟེར་ན་རོགས་ཚོགས་སྡེ་ཚན་མང་པོ་ཞིག་སྒོ་བརྒྱབ་རེད། ལས་བྱེད་ཚང་མ་འགྱུར་བ་ཕྱིན་པ་རེད། ཡིན་ནའི་ལོ་གཅིག་གི་སྔོན་ལ་བར་དུ་གནས་སྟངས་དེ་འདི་འདྲ་རེད་ལ། གཞུང་གིས་རོགས་དངུལ་ག་རེ་གནང་བས་ནས་ཁ་ཐུག་གནང་ཡ་དེ་དཔེ་ཁག་པོ་འདུག་བ། དཔེ་ཝ་ཤིང་ཊོན་ཌི་སི་ནང་ཚོགས་པ་མང་དྲགས་ནས་འདི་དཀྱིལ་ནང་འཛུལ་མཁན་མང་དྲགས་ནས་རེད་བ། ང་ཚོ་དཀའ་ངལ་མང་པོ་འཕྲད་སོང་། རབ་དང་རིམ་པ་དཀའ་ངལ་མང་པོ་འཕྲད་པ་རེད། ཡིན་ནའི་དཀའ་ངལ་ཚོ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་བྱས་ཨ་ནི་ང་ཚོ་ཕ་གིའི་ཨ་རིའི་གཞུང་ལ་ཡ་ཁ་ཐུག་སྤྲད་ཐུབ་པ་ཡིན་ན་འགྲོ་སོང་ཡང་ཉུང་ང་རེད་བ། ཨ་ནི་ལས་བྱེད་ཀྱི་ནུས་པ་ཡིན་ནའི་ཏིས་ཤུགས་ཆེར་བཏང་ཡའི་གོ་སྐབས། ཨ་ནི་ད་ལྟ་དངུལ་གྱི་གྲངས་འབོར་དེ་ཡིན་པས་ནའི་ལས་འཆར་རྒྱ་ཆེ་ཡ་དང་ཨ་ནི་ཅི་ཤུགས་ཆེ་ཡ་བྱེད་ཐུབ་ཡ་གི་འགྲེལ་བཤད་མང་པོ་བརྒྱབ་རེད། འདི་ག་ལེ་ག་ལེ་ཨ་རིའི་གཞུང་གིས་ཨ་ནི་འདིའི་ཐོག་ལ་ཞལ་བཞེས་གནང་ནས་ཁ་ཐུག་རག་ཡ་འགོ་བཙུགས་པ་རེད་ལོ། འདི་སྒྲོམ་གཞི་དེ་བཏིང་ཚར་བ་རེད་ལོ། ད་མ་འོངས་པ་ང་ཚོ་རོགས་དངུལ་ཡང་བསྐྱར་བསྐྱར་གསོ་བྱས་ནས་ རག་ཡ་འགོ་ཚུགས་དུས་ག་ནས་ཏན་ཏན་རེད་བ་ལོ། 100% ཚང་མ་ད་ས་ཡ་14ཁ་ཐུག་ང་ཚོ་སྒྲིག་འཛུགས་རག་གི་ཡོད་མེད་གང་ཤེས། ཡིན་ནའི་མང་ང་འདི་ཁ་ཐུག་རག་ཡ་གི་ཏན་ཏན་ང་ཚོས་ཀྱི་གཉིད་མ་ལམ་ཁ་ཞིག་བཟོས་ཚར་བ། ད་རང་ང་ཚོས་ཀྱི་ད་ཅི་ཡང་བསྐྱར་ལས་ཀ་གསར་པ་བྱེད་དགོས་མ་རེད་བསམ་གྱི་འདུག་ལགས། ཐུགས་རྗེ་ཆེ། ཨ་ནི་ཉེ་དྲུང་སྲིད་སྐྱོང་འོས་མི་སྐུ་ངོ་སྐལ་རྡོར་མཆོག་ལ་ཡ། ཨ་ནི་ལྷན་པ་རྣམ་པ་ལྷན་རྒྱས་ཚང་མ་གིས་ཡ་ཨ་ནི་དགའ་བསུ་ཞུ་རོགས་གནང་། ཐུགས་རྗེ་ཆེ་ཞུ་རོགས་གནང་། ད་ལྟ་དེ་རྣམ་པ་ཚོ་གི་མདུན་ལ་ཡ་ད་ལྟ་སྐུ་ངོ་སྐལ་རྡོར་གྱི་ཨ་ནི་པར་ཡོད་འཇོག་གི་ཨ་ནི་བོད་ཡིག་དང་དབྱིན་ཇི་གཉིས་ཀྱི་གཅིག་བྲིས་ཡོད་རེད། ཨ་ནི་དེ་རྣམ་པ་ཚོ་གིས་ཨ་ནི་གཞུག་མ་འོས་བསྡུའི་སྐབས་སུ་ལ་ཨ་ནི་དེ་བསྣམས་ཕེབས་རོགས་གནང་ཞུ་ཡ་ཡིན། གང་ཕྱིར་ཞུས་པ་ཡིན་ན། ད་ལོ་གི་འོས་བསྡུ་སྒྲིག་གཞི་ནང་ལ་ཡ་ཨ་ནི་འོས་བླུག་པའི་སྐབས་སུ་ལ་ཨ་ནི་ཁ་པར་འཁྱེར་ཆོག་གི་ཡོད་མ་རེད། ཁ་པར་འཁྱེར་མ་ཆོག་དུས་ཤོག་གུ་དེ་རྣམ་པ་ཚོ་གིས་ཨ་ནི་པར་བརྒྱབ་ནས་ཨ་ནི་ཇོ་ལ་ནང་བླུག་འཁྱེར་ནས་ཨ་ནི་དེ་ལས་བོད་ཡིག་དང་། སྐུ་ངོ་སྐལ་རྡོར་དབུ་བཞུགས་ཐོག་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ལྟ་ང་ཚོ་ཨ་ནི་སྐོར་ལ་ཨ་ནི་གསུང་བཤད་གནང་མཁན་རེད། འདི་ཕེབས་མཁན་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཨོ་ཐུགས་རྗེ་ཆེ། དེ་ནས་ང་ཚོ་དངོས་གནས་ང་འདྲ་བ་བྱས་ན་ད་དེ་རྩིས་ཁྲ་ལོ་ཡ་རེད། ཡིན་ན་དེ་ངས་ཚིག་གཅིག་ཞུ་ཆོག་པ་བྱས། ད་ང་ཚོ་དངོས་གནས་ཀྱི་ད་ལོ་མི་ཚང་མས་སྒུག་བསྡད་ཡོད་རེད། དངོས་གནས་ཀྱི་ཤ་ཁུ་ཡི་རྣག་ཆུ་སྒུག་སྒུག་བཟོ་ནས་སྲིད་སྐྱོང་ལོ་ངའི་དངོས་གནས་ཀྱི་ཡག་པོ་ཞིག་བྱུང་ན་དྲན་ནས་ང་ཚོ་སྒུག་བསྡད་དུས་ཙམ་པ་ལ། ཨ་ནི་ད་ཁོང་སྐལ་རྡོར་གྱི་ངོ་དེབ་རྟག་པར་ཞིག་ཉི་མ་རེ་ཐེངས་མ་གསུམ་བཞི་བཞི་བཞི་བལྟས་ནས་བསྡད་པ་རེད། རྗེས་སུ་དངོས་གནས་ཀྱི་ཁོང་གི་གསལ་བསྒྲགས་དེ་བལྟས་དུས་ཙམ་པ་ལ་ཧ་ཅང་གི་དགའ་པོ་བྱུང་། དེ་ལ་རྣམ་པ་ཚོ་གིས་ཚ་ཐག་ཆོད་ཅིག་གཏོང་རོགས་གནང་ཟེར་བཤད་ཡིན། ཨ་ནི་དུས་ཐོག་ཨ་ནི་ཆ་ལ་ཨ་ནི་ད་ང་ཚོ་གི་དེ་རིང་གི་དོ་སྣང་ཚོགས་ཆུང་གི་ཨ་ནི་ད་དོ་སྣང་བྱས་ནས་ལོང་གི་སྐྱོན་སྐྱོན་རེད། ཚང་མ་དེ་མགོ་ནས་མར་གཅིག་བྱེད་རོགས་བྱེད་ཟེར་མཁན་སུ་གཅིག་ཡོད་མ་རེད། ང་ཚོ་དོ་སྣང་མགོ་ནས་གི་ཨ་ནི་ལས་འགུལ་སྤེལ་མི་མང་ཚོ་གི་དོ་སྣང་གི་ཞལ་འདེབས་སྤྲད་པ་རེད། ཞལ་འདེབས་དེ་ཨ་ནི་ང་ཚོ་ཊེ་ལི་གྷི་རམ་གི་ཚོགས་པ་ནང་ལོགས་ལ་ཨ་ནི་སྤྲད་མཁན་ཚང་མ་གི་སྒོར་མོ་5884བྱུང་ཤག་དེ་རིང་ཚོགས་ཁང་ནང་ལ་སྒོར་མོ་1056བྱུང་ཤག་བསྡོམས་པས་6140ཐམ་པ་བྱུང་ཤག་རྣམ་པ་ཚོ་གི་ཤ་ཚ་ཐག་ཆོད་ཅིག་གཏོང་རོགས་གནང་། ཨ་ནི་དེ་རིང་གི་ཐད་གཏོང་བཏང་མཁན་མང་པོ་ཡོད་རེད། ཞལ་འདེབས་ཕུལ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སོང་དེ་རེད། སོང་དེ་ད་ང་ཚོ་གསོལ་ཇ་དང་ཨ་ནི་ཐུག་པ་ཆུ་སོགས་ལ་སྒོར་1013ཐམ་པ་བྱུང་ཤག་འགྲོ་ཤག་ཚོགས་འཁོར་དང་ཐོག་ཚོགས་གཉིས་ལ་སྒོར་3360ཐམ་པ་འགྲོ་ཤག་ཨ་ནི་འཕྲེད་དར་དང་ང་ཚོ་དེ་བེ་ནར་ཨ་ནི་བི་རྒྱ་སེ་ཡ་དུ་བ་ལ་རྒྱ་ཡོད་རེད། དེ་ནི་ད་ལྟ་དེ་ཆུང་ཆུང་སྤྲོ་དེ་ཡ་དེ་ཚོ་ཚང་མ་ལ་826འགྲོ་ཤག་ཨ་ནི་མོ་ཊ་དང་ད་གྲོ་དང་པ་ཀེ་དེ་ཚོ་ལ་སོགས་པའི་སྒོར་མོ་65ཅིག་འགྲོ་ཤག་བསྡོམས་པས་5264འགྲོ་ཤག་ཨ་ནི་ད་འགྲོ་སོང་ཁ་བསྡོམས་པའི་ལྷག་མ་དེ་ལ་སྒོར་མོ་867ལྷག་ཤག་ཨ་ནི་དེ་རྣམ་པ་ཚོ་གིས་ཤ་ཚ་པོ་ཞིག་བཏང་རོགས་གནང་། ད་ང་ཚོ་དོ་སྣང་སྐྱོན་སྐྱོན་ཡིན་དུས་ཙམ་པ་ལ་ང་ཚོ་ལྷག་མ་སྒོར་མོ་876དེ་ང་ཚོ་ད་ལྟ་དངོས་གཞིར་འགྲོ་དགོས་རེད་བ། དངོས་གཞིར་འགྲོ་དུས་ཙམ་པ་ལ་འགྲོ་སོང་གཏོང་དགོས་ཡིན་དུས་ང་ཚོ་དངོས་གཞིར་འགྲོ་སོང་གཏོང་ཡ་ལ་བཞག་ཡ་ཡིན། ཨ་ནི་ཡོངས་ཁྱབ་བསྐྱར་དུ་རྣམ་པ་ཡི་ལྷན་རྒྱས་ཚང་མ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐོག་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་དང་། ད་ལྟ་དེ་ངས་ཐུགས་རྗེ་ཆེ་ཞུ་དགོས་པ་ཡིན་པ་སོང་ཙང་། ཐོག་མ་སྐུ་ངོ་སྐལ་བཟང་རྡོ་རྗེ་དབུ་དཀར་ཚང་2026གི་སྲིད་སྐྱོང་ལ་སྲིད་སྐྱོང་འོས་མི་ལ་བཞག་པ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡིན། ད་རེས་སྐུ་ངོ་ལ་དངོས་གནས་སྲིད་སྐྱོང་འོས་མི་བཞེངས་པ་དེ་དངོས་གནས་ང་ཚོ་གི་བོད་ཀྱི་ད་ང་ཚོ་དམངས་གཙོ་སྲ་བརྟན་དང་དམངས་གཙོ་མདོ་ལུགས་ད་ག་ནང་བཞིན་གྱི་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ད་རེས་ལས་ཀྱི་མིང་ཞེ་དྲག་ཕན་ཡ་རེད་དྲན་འདུག་རྒྱུ་མཚན་གང་ཡིན་ཞེ་ན། གལ་སྲིད་སྐུ་ངོ་སྲིད་སྐྱོང་ད་སྐལ་རྡོར་ལ་མ་བཞེངས་པ་ཡིན་ན། དེ་སྔོན་མ་ང་གནས་ཚུལ་བྱུང་བ་ཚང་མ་མཁྱེན་གྱི་རེད་བ། ཐེངས་གཅིག་ལ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་གཉིས་པ་ལ་བཞེངས་པའི་སྐབས་སུ་ལ། ཁོ་ལ་འབྲེལ་གཏུག་བྱེད་ས་ཡོད་མ་རེད། འབྲེལ་གཏུག་བྱེད་ས་མེད་པ་སོང་ཙང་། ད་དབུས་འོས་བསྡུ་ལྷན་ཚོགས་ཀྱིས་དེ་ནི་སྐུ་ངོ་ད་སྐུ་ངོ་འཇུ་ཆེན་དོན་དུ་བཞག་རོགས་གྱིས། དེ་མ་བཞེངས་པ་ཡིན་ན། ཁོ་འབྲེལ་གཏུག་གཏོང་ས་མེད་པ་སོང་ཙང་དེ་འགྲིག་གི་ཡོད་མ་རེད། དེ་ནས་སོང་ཙང་ད་སྐུ་ངོ་འཇུ་ཆེན་དོན་དུ་ལ་བཞེངས། ད་ནི་སྐུ་ངོ་འཇུ་ཆེན་དོན་དུ་ལགས་དང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་འོས་ཤོག་འགོ་ཡོད་དུས་ཙམ་པ་ད་འོས་ཤོག་བླུག་ག་འགྲོ་བ་རེད་ང་ཚོ། ད་ ད་ནིའུ་ཡོག་དང་ནིའུ་ཇར་སི་འདི་ལ་ང་ཚོ་བོད་མི་10000་ཡོད་ཟེར་གི་རོ། དེ་དུས་འོས་ཤོག་བླུག་མཁན་ག་ཚོད་བྱུང་རེད། མི་280་ལ་མི་280། མི་10000་ནང་གི་མི་280་མ་གཏོགས་འོས་ཤོག་བླུགས་ཡོད་མ་རེད། ད་རིང་འདྲ་བོ་ཆ་བཞག་ན་སྐུ་ངོ་སྐལ་རྡོར་བཞེངས་མེད་པ་ཡིན་ན། ཕལ་ཆེར་འདི་ནང་ཚོགས་ཁང་ཕྱེད་ཀ་དེ་ཕལ་ཆེར་འོས་ཤོག་བླུག་གི་འགྲོ་གི་མ་རེད། བྱས་ཙང་སྐུ་ངོ་སྐལ་རྡོར་ལགས་བཞེངས་པ་དེ་གི་ང་ཚོ་གི་ག་ཟེར་གི་རེད། དམངས་གཙོ་སྲ་བརྟན་ཆགས་ཡས་གི་ལམ་ཁ་ཡག་པོ་ཞིག་བཟོ་སོང་ཞུ་ཡིན། མ་ཚད་གལ་སྲིད་སྐུ་ངོ་སྐལ་རྡོར་ལགས་མ་བཞེངས་པའི་སྐུ་ངོ་སྐལ་རྡོར་ལགས་བཞེངས་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་ཚོ་ཉུང་མཐའ་ལ་མི་ཁྲི་གཉིས་གསུམ་ད་རེས་སྐུ་ངོ་སྐལ་རྡོར་ལགས་ཀྱི་འོས་ཤོག་ནང་ལ་ཆ་ཤས་ལེན་མཁན་གྱི་གོ་སྐབས་བཟོ་ཐུབ་ཡོད་རེད་ཞུ་ཡིན། རེད། ད་ད་ཅིག་གི་སྐུ་ངོ་སྐལ་རྡོར་ལགས་པཱ་ལགས་སྐོར་དེ་ཕ་དམ་པ་ཕ་དམ་པ་མང་པོ་ཞིག་གསུངས་བསྡད་སོང་། ཨ་ནི་ང་ཚོ་ཚང་མ་ལ་ཕ་མ་ཡོད་རེད་བ། ཚང་མའི་ཕ་དེ་ཕ་དམ་པ་རྐྱང་རྐྱང་རེད་བ། ཡིན་ན་སྐུ་ངོ་སྐལ་རྡོར་ལགས་ཀྱི་ཕ་དེ་ཕ་དམ་པ་དང་མ་འདྲ་ཞིག་ག་རེ་ཡོད་ཞུས་ན། སྔོན་མ་དམག་སྒར་22ཀྱི་སྐོར་དམག་སྤྱི་ཆེན་པོ་རེད། སྔོན་མ་ང་ཚོ་ད་གཞོན་པ་ཚོ་གི་ཕལ་ཆེར་ཤེས་ཀྱི་ཡོད་མ་རེད། རྒན་པ་ཚོ་གི་མང་ཆེ་ཤེས་ཀྱི། དམིགས་བསལ་པཱ་ལགས་དེ་ཀྲུའུ་ཀྲོའུ་དམག་མི་ཟེར་བ་ཏན་ཏན་ཤེས་ཀྱི་རེད། གང་ཡིན་ཞུས་པ་ཡིན་ན། སྔོན་མ་རྒྱ་གར་སྤྱི་ལོ་1971ལོ་རྒྱ་གར་དང་བང་ལ་དེ་ཤི་དམག་ཤོར་བ་རེད། དམག་ཤོར་བའི་སྐབས་སུ་ལ། ད་ང་ཚོ་གི་གཏམ་དཔེ་ཡོད། འབུ་དུག་སྦྲུལ་འོ་མའི་སོ་ཡ་དེ་དགྲ་ཁྱི་སེང་ངོ་ལ་རྒྱག་ཡས་ཟེར་བ། ད་ཕ་གི་བང་ལ་དེ་ཤི་དམག་རྒྱག་དུས་ཙམ་པ་ད་དམག་དང་པོ་འགྲོ་གི་སུ་རེད། བོད་པ་འགྲོ་གི་རེད། ཨེ་རེད་པཱ་ལགས། རེད་བ། གཉིས་པ་སུ་འགྲོ། གོར་ཁ་འགྲོ་གི་རེད། རེད་བ། གསུམ་པ་རྒྱ་གར་ཁོ་རང་ཚོ་ཕེབས་ཀྱི་རེད། ད་ཕྱི་ན་ང་ཚོ་དང་བོད་པ་དང་པོ་ཤི་དགོས་ད། ཡིན་ན་ཡང་། སྐལ་རྡོར་ལགས་ཀྱི་པཱ་ལགས་ལ་ག་རེ་མ་འདྲ་ཞིག་ཡོད་ཟེར་ན། ཁོ་གོ་སྐབས་བཟུང་ཐུབ་མཁན། གོ་སྐབས་དེ་བེད་སྤྱོད་གཏོང་ཐུབ་མཁན། གོ་སྐབས་དེ་ཆུད་ཟོས་མ་གཏོང་མཁན་པཱ་ལགས་ཤིག་སྐབས་དེ་དུས་ག་རེ་བྱས་ཟེར་ན། སྐབས་དེ་དུས་ག་རེ་བྱས་ཟེར་ན། ཨ་ནི། ཁོའི་པཱ་ལགས་ཀྱིས་ག་རེ་བྱས་ཟེར། རྒྱ་གར་གཞུང་ལ་བྱས་ན། རེད། ང་ཚོ་དམག་རྒྱག་གར་འགྲོ་ཡིན་ཟེར། འཛིང་གི་ཡིན་ཟེར། ཡིན་ན་ང་ཚོ་ཆ་རྐྱེན་གཅིག་ཡོད་ཟེར། ཆོག་མཆན་གཅིག་ཡོད་ཟེར། ཆ་རྐྱེན་གཅིག་ཡོད་ཟེར། ཆ་རྐྱེན་དེ་ག་རེ་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་མ་འོངས་པ་ལ་འཛམ་གླིང་ག་པར་ཕེབས་ན་ཕེབས་བཅུག་དགོས་ཡོད་ཟེར། དེ་ཕེབས་བཅུག་ན་ང་ཚོ་འཛིང་ག་འགྲོ་གི་ཡིན་ཟེར། དེ་ཕེབས་མ་བཅུག་ན་ང་ཚོ་འཛིང་གི་མེད་ཟེར་ཡོད། ད་ཅིག་གཟིགས་དང་། ད་ཡིན་ན། དེ་སྐལ་རྡོར་ལགས་ཀྱི་པཱ་ལགས་གཅིག་པོ་ཡིན་གྱི་མ་རེད། དེ་ནས་གནད་ཡོད་ཀྱི་ཅི་ཟེར་གི་མི་སྣ་དང་ད་ག་ནང་བཞིན་གྱི་གནད་ཡོད་ཀྱི་ཅི་ཟེར་གི་འབྲེལ་ཡོད་ཀྱི་ལས་ཁུངས་ནང་དུ་རྒྱབ་སྐྱོར་དུ་ཏན་ཏན་བྱས་ཡོད་རེད་དྲན་གྱི་འདུག་ད་ཡ། སྐལ་རྡོར་ལགས་པཱ་ལགས་གཅིག་པོ་རེད་དྲན་གྱི་མི་འདུག་ཡིན་ན་དེ་གི་ཐུགས་རྗེ་བཀའ་དྲིན་དེ་ནས་ག་རེ་བྱུང་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་སྤྱི་ལོ་1959ང་ཚོ་བཙན་བྱོལ་སླེབས་པ་རེད། བཙན་བྱོལ་སླེབས་ནས་71བར་དུ་ལོ་13ཕྱིན་པ་རེད་བ། ལོ་13ནང་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་ཀྱི་རེད། ཐེངས་མ་གཅིག་ཙམ་མ་གཏོགས་ཕྱི་རྒྱལ་ཕེབས་ཀྱི་རེད་མ། དེ་རྗེས་ལ་ཕེབས་བཅུག་གི་ཡོད་མ་རེད། བྱས་ཙང་སྐུ་ངོ་སྐལ་རྡོར་ལགས་ཀྱི་པཱ་ལགས་ཀྱི་དེ་གོ་སྐབས་བཟང་པོ་དེ་བཟུང་བའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་དེ་འཛམ་གླིང་ག་ས་ག་ལ་ཕེབས་ཐུབ་བྱུང་བ་རེད་བ། དེ་ཚོ་ཡང་ཕ་དམ་པ་དེ་དམ་པ་མ་འདྲ་ཞིག་ཡིན་པ་ཚང་མས་སེམས་ལ་བཞག་རོགས་ཞུ་ཞུ་བ་ཡིན། རེད། དམིགས་བསལ་སྐུ་ངོ་སྐལ་རྡོར་ལགས་དེ་མ་འདྲ་ཡི་ག་ཟེར་ན་ཁོ་ལ་སེམས་ཤུགས་འདུག་བློ་ཁོག་འདུག་ཁོ་ཞེད་སྣང་བྱེད་གི་མི་འདུག་ཨོ་དེང་སང་ཨ་ནི་པེ་ཤག་ཉུང་ཤག་ད་ང་བྱེད་གི་མེད་ཚུལ་བསྡད་ན་མ་གཏོགས་མགོ་ལ་རྡོ་རྗེ་ཆེན་པོ་རག་ས་དེ་འདྲས་དྲན་གི་མི་འདུག་གང་ཡིན་ཞེ་ན་དེང་སང་གནས་སྟངས་རེད་འདུག་དཀའ་ངལ་འདུག་བ། ཚང་མ་ཤེས་འདུག་རེད་བ། རྒྱ་ནག་ལ་རྒྱ་ནག་དཔལ་འབྱོར་གྱི་ཡར་རྒྱས། འཕྲུལ་ཆས་ཀྱི་ཡར་རྒྱས། ཤུགས་ཆེན་པོ་བྱུང་འགྲོ་ར། ང་ཚོ་ལ་ཁ་ས་མ་ཡི་དྲན་དྲན་མང་པོ་སེམས་ཤུགས་ཆག་འགྲོ་གི་ད། དེ་ནས་མ་ད་ང་ཚོ་གོ་སྐབས་ག་དུས་ནས་ཡོད་ད། གོ་སྐབས་སོ་སོ་འཚོལ་དུ་མི་ཟེར། གོ་སྐབས་དེ་སོ་སོ་གི་བདག་འཛིན་བྱེད་དུ་མི་འགྱུར་ད། བདག་འཛིན་བྱེད་ན་གོ་སྐབས་ག་དུས་ནས་ཡོད་ད། ཡིན་ན་ང་ཚོ་གོ་སྐབས་དེ་འཚོལ་ཤེས་ནི་ཡོད་མ་རེད། རྡ་རམ་ས་ལ་གཅིག་པོ་བསྡད་དེ་ནས་གོ་སྐབས་མཐོང་མཐོང་མ་རེད། ཁྲོམ་པའི་བེའུ་ཁྲོམ་པ་ནང་བསྡད་དེ་ནས་རྒྱ་མཚོ་མཐོང་མ་རེད་བ་དེ། དེ་དུས་དེ་བཞིན་ཨ་རི་འདྲ་བོ་ཆ་བཞག་ན་ཞེ་པོ་ཡར་རྒྱས་འགྲོ་ཤག་རེད། ཨ་རི་འདྲ་བོ་ཆ་བཞག་ན་དཔེ་དེ་ཆབ་སྲིད་དང་དཔལ་འབྱོར་དང་ཚང་མ་ད་སྔོན་མ་ཨ་རི་དང་དེང་སང་ཨ་རི་ཁ་ཁ་རེད་ད། ཉི་མ་ཉི་མ་འགྱུར་བ་ཐེབས་རེད། ཡིན་ན་ཨ་རིའི་གཞུང་ང་ཚོ་བོད་པ་ལ་རོགས་པ་བྱེད་དུ་མི་བྱེད་ཟེར་སེམས་ཁྲལ་ཁོ་ན་དགོས་ཡོད་མ་རེད། དཔེར་ན་ང་ཚོ་གི་ཨ་རི་གི་ང་ཚོ་གི་བོད་པའི་ཁྲིམས་འཆར་ཡིག་ཆ་ཡོད། དེ་ཡི་གེ་འབྲི་མཁན་སུ་རེད། ཚིག་ཐོ་རྒྱག་མཁན་སུ་རེད། མར་ཀོ་རུ་བི་རེད་བ། དེར་སའིན་རྒྱག་མཁན་སུ་རེད། སྲིད་འཛིན་ཁྲོམ་རེད་བ། ཁོ་ཚོ་གཉིས་ཆ་དེང་སང་ད་ཡི་གེ་གཅིག་སྲིད་འཛིན་ཆགས་དང་གཅིག་ཕྱི་སྲིད་བློན་ཆེན་ཆགས་རེད། ད་ང་ཚོས་གི་གལ་སྲིད་རོགས་པ་བྱེད་རོགས་གྱིས་ཟེར་ན། རོགས་པ་ཅིག་དཔལ་འབྱོར་མ་རེད་ཆབ་སྲིད་ངོས་ནས་རོགས་པ་བྱེད་རོགས་གྱིས་ཟེར་ན། ང་ཚོ་ག་དུས་ཡིན་ན་ལམ་ཁ་ཡོད་ད། མ་ཚད་ཡང་ངས་ད་ཅི་འགྲོ་མི་འགྲོ་ཅིག་སྒྲུང་ཆུང་དུས་བཤད་གི་དྲན་སོང་། འགྲོ་ཐུབ་འདུག་ག་དུས་ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་མི་ལས་ཀ་ཡག་པོ་བྱེད་མཁན་དེ་ག་དུས་ནས་རྗེས་སུ་མ་ལ་སྡུག་ཅག་བཤད་དེ་ངས་དེ་ན་འདུག་དཔེར་ན་སྔ་མ་ང་ཐེངས་གཅིག་ལ་ཕར་སན་ཧྥ་རན་སི་ཀོ་ཕྱིན་པ། སན་ཧྥ་རན་སི་ཀོ་ཕྱིན་དེ་ང་ད་སྤུན་ཀྱག་ཞིག་གི་ཁོ་སྐྱེས་སྐར་བཏང་གི་འདུག་སྐྱེས་སྐར་བཏང་ཡིན་སྐབས་སུ་ཨ་ནི་ཁོ་ཚོ་གི་མི་མང་པོ་སྐད་བཏང་སོང་། སྐད་བཏང་དུས་ཨ་ནི་ཟེར་ག་རེ་བྱས་ཟེར་ག་རེ་བྱས་ནས་རེད་ལབ་ཡིན་པ། ད་ཚོགས་ཁང་ཉོས་རེད་ཟེར། ཚོགས་ཁང་ཉོས་རེད། ཚོགས་ཁང་དེ་ལ་གྲྭ་ཚང་མི་འདུག་ཅིག་ཚོགས་ཁང་དེ་ལ་ཅིག་ག་རེ་ཅིག་ཚོགས་ཁང་ཅིག་ཟེར་ཞུ་ལབ་ཀྱི་འདུག་ཨ་ལས་ལ་ཡིན། ཨ་ནི་ངས་ཁོ་སྐད་ཆ་དྲིས་པ། ཨ་ནི་ཁྱོད་ཚོ་ད་ཚོགས་ཁང་ཉོས་ནས་ལོ་ག་ཚོད་འགྲོ་ཟེར་ན་ལོ་18་ཙམ་འགྲོ་ཚར་འདུག་ཟེར། ཨ་ནི་ཡ་ཡ་ད་ལོ་18་ཙམ་དུ་རྒྱུན་ལས་སྐབས་དགུ་འགྲོ་ཚར་བ་ལ། སྐལ་རྡོར་ཚོགས་གཙོ་བྱས་པའི་སྐབས་སུ་ལ་ཚོགས་ཁང་ཉོས་རེད་བ་ཟེར། རེད་ཟེར། དེ་མ་ཚད་སྐལ་རྡོར་སྐད་ཆ་གོ་ཚུལ་ལྟར་དེ་ཙམ་པ་ད་Best Golden Foundation ཟེར་མཁན་དེ་ནས་ལོ་རེར་སྒོར་མོ་ཁྲི་དྲུག་དྲུག་རག་གི་ཟེར་དེ་རེད་བ་ཟེར་དེ་རེད་ཟེར། ཨ་ནི་ཝི་ལིང་ཕ་ལོ་དེ་ཀ་ཕའུན་ཌེ་ཤན་ཟེར་མཁན་དེ་ནས་གཟའ་མཇུག་གི་སློབ་གྲྭ་ལ་ཡ་ཟླ་བ་ལོ་རེར་སྒོར་མོ་ཁྲི་དྲུག་རག་གི་ཟེར་དེ་རེད་བས་ཟེར་དེ་རེད་ཟེར། དེ་ཡིན་ན་དེ་ལོ་གཅིག་ལ་120,000་ཁྱེད་རང་ཚོ་དེ་རག་གི་འདུག་བ། དེ་ཡག་པོ་མ་རེད་བས་ཟེར། མ་རེད་མ་རེད་ཟེར། ག་རེ་བྱས་ནས་རེད་ཟེར། ཁོ་ལ་ལྟར་སྤྲད་ཡོད་མ་རེད་ཟེར། སྐལ་རྡོར་ལ་ལྟར་སྤྲད་ཡོད་མ་ང་ཚོ་བོད་པ་ལ་ལྟར་སྤྲད་ཡོད་རེད་ཟེར། ད་ག་ཞིག་འཛོམས་ཚོ་སྐད་ཆ་ཁ་ཤས་བཤད་ན་བོད་ལ་ད་ཡ་ཁུ་ར་མི་འདུག་ཡོད་རེད་བ། ཨ་ནི་ན་རེད་ཟེར། ཡིན་ན་ཡང་ཡིན་ན་ཡང་ང་ཚོ་ག་དུས་ཡིན་ན་ལམ་ཁ་ག་དུས་ནས་ཡོད་དེ་ད་ལས་ཀ་བྱེད་མི་བྱེད་ད། དཔེ་འདྲ་བོ་ཆགས་བྱས་ད། ང་ནི་འཛམ་གླིང་རྒྱལ་སྤྱི་ཟེར་དུས་ཙམ་པ་སྤྱི་ལོ་1945བཙུགས་རྒྱུ་རོ། མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྤྱི་ལོ་1945བཙུགས་རྒྱུ་རོ། ད་ང་ཚོ་བོད་པ་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་རྗེས་ལུས་ཐེབས་རེད་ཟེར་གི་རེད། མཉམ་འབྲེལ་རྒྱལ་ཚོགས་སྙན་ཞུ་དེ་ཆ་ཚང་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཞུ་དེ་ག་འདྲ་རྒྱབ་སྐྱོར་རོགས་ཡོད་མ་རེད། ད་ག་འདྲ་ཅིག་འདུག་ཅིག་བསྡད་བཞག་རེད། ད་ད་བར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ད་བར་དུ་སྤྱི་ལོ་1945ནས་2025ཟེར་ན་ལོ་80འགྲོ་ཚར་བ། ལོ་80ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ག་ཚོད་འགྱུར་བ་ཐེབས་ཤག་ད་ད། ལོ་80ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་80ཐམ་པ་གསར་པ་བྱུང་ད། ལུང་པ་100ཐམ་པ་གསར་པ་བྱུང་ད། ལོ་80ནང་རྒྱལ་ཁབ་80གསར་པ་ཟེར་དུས་ཕལ་ཆེར་ལོ་རེར་རྒྱལ་ཁབ་གསར་པ་རེ་སླེབས་འདུག་ཆགས་ཀྱི་འདུག་ཡིན་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཞུ་ཕུལ་ལོ་80རྗེས་ད་དུང་ང་ད་གཅིག་ཕུལ་ཚར་རེད། ད་དེ་འདྲའི་རེ་བ་ཡོད་མ་ཟེར་བསྡད་བཞག་རེད་བ། ད་དེ་འགྲིག་གི་ཡོད་མ་ང་ཚོ། གང་ལྟར་ཅིག་མུ་མཐུད་ནས་འབད་བརྩོན་བྱེད་དགོས། མུ་མཐུད་ནས་དཀའ་ལས་རྒྱག་དགོས་རེད། དཔེར་ན་ད་ང་རང་ཚོ་གི་དེ་ཅི་ཟེར་གི་རེད། ལས་ཀ་ག་རེ་བྱས་ན་ད་སྐྱབས་མགོན་རིན་པོ་ཆེས་གསུངས་དོ། ཁོ་རང་ངོས་ནས་འབྲེལ་བ་དེ་སྐུལ་ཞུ་གི་ལ་མུ་མཐུད་ནས་ཕྱག་ལས་གནང་མཁན་དགོས་ཀྱི་འདུག་ཟེར། དེ་འདྲ་དེ་རེད་ད། དེ་རྗེས་ལ་སྔོན་མ་ལ་ད་རྒན་པ་ཚོ་སྙིང་རྗེ་ཕ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་ག་ཕྱིན་པ་རེད་དེ། དེ་རྗེས་ལ་ཞུ་རྒྱུ་དེ་སྐུལ། ཆ་ཤས་ལེན་རོགས་གནང་ཞུ་ཡ་ཡིན། ད་བྱུང་བ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཡར་རྒྱས་གོང་འཕེལ་གཏོང་དགོས་ཡོད་པ་ཡིན་ན། ཨ་ནི་སྐུ་ངོ་སྐལ་རྡོར་ལགས་ལ་འོས་བསྡུ་འཕེན་དགོས་ཀྱི་རེད། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་དེ་ཆོས་ཆབ་སྲིད་དཔལ་འབྱོར་གང་ས་ཅི་ས་ལ་ཐོག་ནས་ཉམས་ཆག་ཕྱིན་འདུག་པ་དེ་ཚོ་ཡོང་བ་ཡིན་ན་ཁོང་ཚོ་ཨ་ནི་འོང་བ་ཡིན་ན་རོགས་ཆགས་ཡོད་རེད། ཁོང་ཚོ་ཚོ་ད་ལྟ་དེ་ཀེམ་ར་མེན་ལ་རོགས་པ་བྱེད་མཁན་གྱི་ད་ལྟ་སྤྱི་འཐུས་ཁ་ཤས་ལ་སྟོང་ཕྲག་ཁ་ཤས་འདུག་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་ཡ་ཡིན། ཡོང་གི་རེད་ག་ལ།